ད་ང་ཚོ་ལྷོད་ལྷོད་བྱས་སྡོད་ཤོག་ཨ། ཁ་སང་ཁ་ཉིན་ང་ཚོ་ཟེར་ཡ་དེ་གཅིག་པ་ཤེས་ཡ་འདྲ་ཡིན། རྒན་གོག་ཚོ་སྒྲིག་འཛུགས་ཞེ་པོ་མཁྱེན་མོ། ལྷོད་ལྷོད་བྱས་མར་བསྡད་ཤག་འགྲིག་པ། གཙོ་བོ་འདི་ཨམ་ཅོག་ཡག་པོ་ཞིག་ཉན་ཤོག་ཨ། ད་འདིར་གཟིགས་ཤོག་ཨ། དཔེ་ཆ་འདི་དེར་སླེབས་ཤག་ཤོག་གུ་བཞི་པའི་ནང་དེ་འདུག་འོ་ཡ། ད་ད་ག་འདི་དེབ་འདི་གི་འདུག་དེ་ལྟོས་ཤོག་ཤོག་གུ་བཞི་པའི་འོག་ནས་ཡང་བརྩིས་པའི་ཡིག་ཕྲེང་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ། ཉམ་ཆུང་སྲིན་འབུ་འདྲ་བ་མི་རུ་བྱས། དམ་ཆོས་སྒྲུབ་པའི་དལ་འབྱོར་རྟེན་བཟང་བྱིན། མཚན་ལྡན་བླ་མ་དམ་པའི་དྲུང་དུ་སྐྱེ། ཕན་བདེའི་འབྱུང་གནས་བསྟན་པའི་སྒོ་རུ་བཅུག་ཞེས་ནས་འོ་ད་དེ་འདྲ་གསུངས་འདུག་ཨ། ད་དང་པོ་ང་ཚོ་ཨ་མའི་ཁོག་པ་ནང་ནས་མར་སྐྱེས་ཡོང་བའི་ཁ་ཐུག་དེ་དངོས་གནས་འབུ་སོར་ཅིག་ཏོབ་ཙི་ཞིག་མ་གཏོགས་ག་གེ་གཅིག་ཡོད་མ་རེད། ད་དེ་དུས་ལྟོ་ཟ་ཤེས་ཀྱི་མ་རེད། གོས་ལོག་གོན་ཤེས་ཀྱི་མ་རེད། སྐད་ཆ་བཤད་ཤེས་ཀྱི་མ་རེད། ཐ་ན་སོ་སོ་ཁའི་ནང་ལ་ཡང་ཟ་རིགས་པ་ག་རེ་ཡིན་མིན་ཟ་མི་རིགས་པ་ག་རེ་ཡིན་མིན་ག་གེ་ཅིག་ཧ་གོ་གི་མ་རེད། ཨ་ནི་ང་ཚོ་གྲོང་གསེབ་སྤུ་གུ་དེ་ནས་ཁ་ཅིག་ཨ་མས་ཞིང་ཁ་དེ་དེ་ལ་མར་ཁྲིད་འགྲོ་བའི་ཁ་ཐུག་ལ་ཡང་ཨ་མ་ཞིང་ཁའི་སྒང་ལ་ལས་ཀ་ལ་མགོ་འཁོར། ཨ་ནི་སྤུ་གུ་ཡི་གེ་ཁོ་ར་ཁོ་ར་སྒོ་ར་ཅིག་འཁོར་བྱས། ཨ་ནི་སྤུ་གུ་ཁོ་རས་མར་བཏང་ཞིག་ཡོད་གི་བཙོག་པ་དེ་ཁོ་རས་འབུ་འཛིན་ལས་བྱས་ཁ་ལ་ཡར་ཟ་ཡས་བྱས་སྡོད་ཀྱི་དེ་འདྲ་ཡོང་བསྡད་ཀྱི་རེད། གདོང་དེ་ག་ས་ག་ལ་དཔེ་བྱུག་བྱས་སྡོད་མཁན་དེ་འདྲ། ད་ང་ཚོ་ཆུང་ཆུང་སྒང་ལ་ཡང་ག་ཚད་ཀྱི་གཅིག་གི་འཇོན་པོ་དང་ག་ཚད་ཀྱི་དགོས་པ་ཡོད་ཟེར་ན་ལས་འོ་རྡོག་རྒྱ་དེ་འདྲ་ཞིག་མ་གཏོགས་རྩ་བ་ཉིད་ནས་ཡོད་མ་རེད་ད། ཨ་ནི་གཞན་དག་ཕར་བཞག་ནས་གཅིག་དཔེ་ཆའི་དོན་དག་དང་སྐད་ཆ་སྙན་པོ་དང་ལེན་པོ་དང་དེ་འདྲ་དེ་ཤོད་ཐུབ་ཡ་ཕར་ཞོག་ཨ། ཨ་ལས་ཨ་མ་ཟེར་ཡག་གི་ཚིག་དེ་དང་པ་ཕ་ཟེར་ཡག་གི་ཚིག་དེ་ད་ང་ཚོ་ལབ་ཐུབ་ཀྱི་ཡོད་མ་རེད། ག་གེ་ཅིག་ད་ང་ད་མི་རེད་པས་ཟེར་ནས་མི་རེད་དེ། ད་ཁོའི་འཇོན་ཐང་གི་འགྲོ་སྟངས་རེད། ཤེས་ཚད་རེད། ག་གེ་ཅིག་ན་བསམ་བློ་བཏང་སོང་ན་ད་འབུ་སོར་ཞིག་མ་གཏོགས་ཅིག་ད་ག་གེ་ཅིག་ཡོད་མ་རེད། སྲིན་འབུ་དེ་འདྲ་ཆུང་ཆུང་དེ་འདྲ་གི་སོར་ཞིག་མ་གཏོགས་ཅིག་ག་གེ་ཅིག་ཡོད་མ། འབུ་འབུ་རྐྱང་སོ་ཞིག་ག་གེ་ཅིག་ཡོད་མ་རེད། གོམ་པ་ནི་རྒྱག་ཤེས་ཀྱི་མ་རེད། ལྟོ་ནི་ཟ་ཤེས་ཀྱི་མ་རེད། སྐད་ཆ་ནི་བཤད་ཤེས་ཀྱི་མ་རེད། ཨ་ནི་སོ་སོ་ན་དུ་ཡོད་ན་ནི་ན་གི་ཡོད་ཤེས་ན་ནི་ལབ་ཤེས་ཀྱི་མ་རེད། ད་ག་གེ་ཅིག་མ་ཤེས་མཁན་གྱི་སོ་ཞིག་བསྡད་ཤོར་བ། ད་འདི་འདྲས་ཅིག་ཁ་ཐུག་དེ་སླེབས་ཡོང་དུས་དངོས་གནས་ཅིག་སྐྱབས་ས་ཟེར་ན་ཡང་འདྲ། རེ་ས་ཟེར་ན་ཡང་འདྲ། སེམས་བཞག་ས་ཟེར་ན་ཡང་འདྲ། དགའ་ས་ཟེར་ན་ཡང་འདྲ། ངུ་ས་ཟེར་ན་ཡང་འདྲ། དེ་ཐམས་ཅད་ལོག་གང་ག་གར་བཞག་འདུག་ཟེར་ན་པ་ཕ་དེ་རེད། ཨ་མ་དེ་རེད། དེའི་ནང་ནས་ཀྱང་གར་བཞག་འདུག་ཟེར་ན་ཨ་མ་རེད་ད། གང་ལྟར་དེ་དུས་ཧ་ལམ་ཅིག་སོ་སོའི་མིག་གི་ནང་ལ་ཡང་ཉེ་ཤོས་ཟེར་ན་ཡང་འདྲ། མིག་གི་ནང་ལ་ངོ་ཤེས་ཡག་ཟེར་ན་ཡང་འདྲ། དེ་ག་རེ་ཆགས་འདུག་ཟེར་ན་ཨ་མ་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་གཅིག་གི་སེམས་ནང་ལ་ཡང་གཅིག་མ་སྐྱིད་པ་ཅིག་ཕྲན་བུ་བྱུང་བསྡད་པའི་ཁ་ཐུག་ལ། ཕ་གིའི་སྡུག་སྐད་དུ་མ་སོང་ནས་རྒྱབ་སྡོད་ས་གཅིག་དང་། ངུ་སྡོད་ས་དེ་ཨ་མ་ཆགས་བསྡད་ཀྱི་ཡོད་རེད་ལ། ཕྲུ་གུ་ཆུང་ཆུང་སྒང་ལ་གད་མོ་དང་པོ་དེ་བགད་ས་དེ་སུ་ཆགས་བསྡད་ཀྱི་ཡོད་ཟེར་ན་ཨ་མ་ཆགས་བསྡད། དེ་སོང་ད་ང་ཚོ་དང་པོ་མར་སྐྱེས་བསྡད་པའི་ཁ་ཐུག་ལ་ཉམ་ཆུང་སྲིན་འབུ་འདྲ་བ་ཞེས་ནས་གུང་ཐང་རིན་པོ་ཆེ་འདྲས་གསུངས་སོང་བ། ད་འབུ་དེ་འདྲས་ཀྱི་སོ་ཞིག་མ་གཏོགས་ད་ག་གེ་ཅིག་ཡོད་མ། ཨ་ནི། གོས་ལོག་བྱས་ན་ནི་ཡོད་མ་རེད། མར་དོན་ཡོང་འདོད་འདུག་བ། གོས་ལོག་དང་གོས་ཐུང་ཐུང་ཐུང་དང་ཧང་གོག་སོང་ནས་ག་གེ་མེད་པ་བྱས་བྱས། དམར་རང་གི་བྱས་བྱས་མར་ཤ་དམར་པོ་བྱས་བྱས་མར་དོན་ཡོང་གི་རེད་བ། ད་ད་ལྟ་ང་ཚོ་གོས་ཐུང་རེ་ཅིག་གོན་སྟོད་ཐུང་རེ་ཅིག་གོན་བྱས་ཞེ་པོ་བྱས་བསྡད་ཤོར་ནས་མ་གཏོགས་གཅིག་གིས། ད་དང་པོ་མར་དོན་དུ་དང་དངོས་གནས་དཔེ་འབུ་མར་སྐྱེས་དེ་ལས་སོ་ཞིག་མ་གཏོགས་རྩིས་ཕྲུག་གི་སོ་ཞིག་ད་དམར་པོ་དམར་པོ་ཅིག་དཔེ། སྤུ་གཅིག་སེར་པོའི་སོ་འདྲ་ཨ་ལ་པ་ལ་ཞིག་བལྟས་ཞིག་ཡོད་དེ་མགྱོགས་སོ་ཞིག་མ་གཏོགས་གཅིག་ཨ་ནི་གཞན་དག་ག་གེ་ཅིག་ཡོད་མ་རེད་ད། བྱས་ཙང་ང་ཚོས་མི་ལུས་ཟེར་ཡག་ཟེར་གྱི་ཡོད་རེད་དེ། ཨ་མ་དྲིན་ཆེན་དེ་བདག་སྐྱོང་དང་། ཨ་མ་དྲིན་ཆེན་དེ་གཅེས་སྐྱོང་གི་འོག་ལ་ཡང་། ང་ཚོ་ད་ལྟའི་ཅིག་གཟུགས་པོ་ཆེན་པོ་དེ་དང་། ད་ལྟའི་སྐད་ཆ་ཤོད་ཡག་ཡོད་དེ་ཡོད། ལས་ཀ་བྱེད་ཡག་ཡོད་དེ་ཡོད། མིའི་དཀྱིལ་ལ་དཔེ་རང་དང་རང་མཉམ་བྱས་ནས་འགྲོ་ཡག་ཡོད་དེ་ཡོད་རེད་དེ། སུའི་བཀའ་དྲིན་ལ་བརྟེན་ནས་བྱུང་དེ་ཡོད་རེད་ཟེར་དུས་ཨ་མ་ཟེར་གཅིག་འདུག་ག་དེའི་བཀའ་དྲིན་ལ་བརྟེན་ནས་བྱུང་དེ་ཡོད་ཡིན་པ། གསལ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཧ་ལས་པའི་གསལ་པོ་རེད་གསུངས་པ་ལྟར། བྱས་ཙང་དེ་གུང་ཐང་རིན་པོ་ཆེ་གིས། ཉམ་ཆུང་སྲིན་འབུ་འདྲ་བ་མི་རུ་བྱས་བྱས། ད་དང་པོ་ང་ཚོ་མི་མ་རེད་ད། ང་ཚོ་མི་ཞེས་ནས་ལབ་ཡོང་དུས་དང་། རྐང་པ་གཉིས་བཙུགས་བྱས་འགྲོ་མཁན་ཅིག་ལ་ཡང་མི་ཟེར་གྱི་རེད་བྱས་ནས་དེ་ང་ཚོ་ལབ་ཤེས་ཀྱི་མ་རེད། རྐང་པ་གཉིས་བཙུགས་བྱས་འགྲོ་མཁན་གྱི་དུད་འགྲོ་མང་པོ་ཡོད་རེད། ད་ང་ཚོ་མི་ཟེར་དུས་ག་རེ་ཟེར་དུས་དང་སྨྲ་ཤེས་དོན་གོ་བ་ཅིག་ལ་ཡང་མི་ཟེར་གྱི་རེད་པ། སྐད་ཆ་མ་ཤོད་ཤེས་མཁན། སྐད་ཆ་བཤད་ཤེས་པ་དང་ཆབས་ཅིག་ལ་ཡང་མིའི་ཚུལ་གཅིག་བཟང་དང་ངན་དང་། བདེ་དང་སྡུག་དང་ཡག་དང་ཉེས་ཀྱི་དེ་འདྲ་གི་གནས་ཚུལ་བཤད་ཡིན་པའི་ཁ་ཐུག་ལ་ཡ། ཁོ་རྩད་གཅོད་བཏང་ཐུབ་མཁན་གཅིག་དང་། ཀླད་པའི་ནང་ལ་ཡང་འདི་འདི་རེད་འདི་འདི་རེད་བཤད་ནས། ཁ་ཐུག་དྲན་ཐུབ་མཁན་གཅིག་ལ་ཡང་མི་བྱས་ནས་ང་ཚོ་ནམ་རྒྱུན་ཐུགས་སུ་ལབ་བསྡད་ཀྱི་ཡོད་རེད་པ། ད་སྨྲ་ཤེས་མཁན་གཅིག་དང་དོན་གོ་མཁན་གཅིག་ལ་ཡང་མི་ཟེར་གྱི་རེད་ད་ཟེར་བྱས་ཐུགས་སུ་རེད་པ། ད་ད་ལྟ་ང་ཚོ་ཨ་མའི་ཁོག་པ་ནང་ནས་མར་སྐྱེས་ཡིན་པའི་ཁ་ཐུག་ལ་ཡང་སྨྲ་ཤེས་ཀྱི་མ་རེད། དོན་དག་གོ་གི་མ་རེད། ག་གེ་ཅིག་གོ་གི་མ་རེད། དཔེར་ན་མདུན་དེ་ཡོད་དེ་འཇོག་གི། རྩ་ཏོག་རེད་དོ། ཟ་ཡག་རེད་དོ། ག་རེ་རེད་དོ། ང་ཚོས་རྩ་བ་ཉིད་ནས་ཧ་གོ་གི་མ་རེད། ད་ལྟ་ལག་པ་ནང་ལ་སླེབས་ཚར་སོང་ན། ཨ་ནི་ལམ་སང་སོ་བརྒྱབ་བྱས་ཟ་རྐྱང་མ་གཏོགས་གཅིག་གི། ཨ་འདི་ཟས་ན་འགྲིག་གི་རེད་ད། ཟས་ན་འགྲིག་གི་མ་རེད་ད། འདི་ཟ་ཆོག་གི་རེད་ད། འདི་ཟ་ཆོག་གི་མ་རེད་ད། འདི་ཟ་ཡག་ཡིན་དང་མེད་དང་དེ་འདྲ་གི་ཐོག་ནས་ང་ཚོས་དབྱེ་འབྱེད་འདི་རྩ་བ་ཉིད་ནས་བཏང་ཤེས་ཀྱི་ཡོད་མ་རེད། ད་དང་པོ་དང་པོ་ཡིན་ནའི་མ་དབྱེ་འབྱེད་དེ་མ་སོང་ནས་བཏང་སྟངས་བསླབ་མཁན་ཞིག་དང་སྐད་ཆ་དེ་མ་སོང་ནས་ཤོད་སྟངས་བསླབ་མཁན་དེ་སུ་ཆགས་སོང་ཟེར་ན་ཨ་མ་དེ་ཆགས་སོང་ང་། ཨ་མས་ཨ་མ་ཨ་མ་ཟེར་ནས་ལབ། པ་ཕ་པ་ཕ་ཟེར་ནས་ལབ། རེ་རེ་བཞིན་ནས་ཚིག་རེ་རེ་བཞིན་ནས་ཕར་བསླབ་བྱས་དེ་འདྲ་བྱས་བྱས། ཨ་ནི་གང་འཚམ་ཅིག་ནས་ཨ་ནི་ཁོ་རེ་ཁོ་རེ་མི་སྐད་རེ་རྒྱག་ཤེས་བྱས། ད་ད་ལྟའི་གནས་སྐབས་ལ་བསམ་བློ་བཏང་དུས་དང་། མི་སྐད་རྒྱག་ཤེས་ཀྱི་ཡོད་རེད། ཨ་ནི་མི་གོས་གོན་ཤེས་ཀྱི་ཡོད་རེད། མི་སྐད་རྒྱབ་མི་དགོས་གོམ་པ་ཙམ་དུ་མ་ཟད་པ་ང་ཚོ་ཁྱིམ་ཚང་ནང་གི་དོན་དག་བཟོ་འདྲ་ད། པེ་ཤག་བཙལ་ག་འགྲོ་ཡག་བཟོ་འདྲ་ད། ལས་ཁུངས་ལས་ཀ་འགངས་ཆེན་པོ་དེ་འདྲ་ད། མི་མང་པོ་སྤྱི་པའི་དོན་དག་བཟོ་འདྲ་རླབས་ཆེན་པོ་དེ་འདྲ་ཡིན་པ་ཆ་མཚོན་ན་ལས། དེ་རིང་ཁ་སང་ང་ཚོས་བྱེད་ཐུབ་ཀྱི་ཡོད་རེད། ད་དེ་བྱེད་ཐུབ་ཡག་གི་དང་པོ་དང་པོའི་ལུས་རྟེན་ཞིག་དང་། དང་པོ་དང་པོའི་འབྱུང་རྩའི་རྒྱུ་རྐྱེན་དེ་སུས་སྒྲུབ་འདུག་ཟེར་ན། ཨ་མས་སྒྲུབ་བཞིན་ཡོད་བཟོ་ཅིག་ཆགས་བསྡད་ཀྱི་ཡོད་ད། ཨ་མས་སྐད་ཆ་ལབ། གོམ་པ་རྒྱག་སྟངས་ལབ། ལྟོ་ཆས་ཟ་སྟངས་ལབ། དེ་འདྲས་མ་བྱས་ན་ང་ཚོས་རྩ་བ་ཉིད་ནས་ཤེས་ཀྱི་ཁུར་ཡོད་མ་རེད། ཨ་ལས་གཞན་དག་ཕར་བཤད་ནས་ང་ཚོ་དགོངས་པ་ཡག་པོ་བཞེས་ཨ། ཆུང་ཆུང་སྒང་ལ་ཡང་། དཔེ་ཆ་བཤད་རྗེས་གཅིག་དེ་འདྲས་ཀྱི་ནང་དོན་དང་གཅིག་རྒྱ་ཡིག་བོད་ཡིག་དང་ཨང་རྩིས་དང་དེ་འདྲས་ཀྱི་འགྲོ་སྟངས་དེ་ཤེས་རྒྱུ་ཕར་བཞག་ཨ་ལས་སོ་སོའི་ཁ་ལ་མར་བླུགས་བཞིན་ཡོད་ཀྱི་ལྟོ་དེ་སོ་སོས་དེ་རྒྱབ་ཐུབ་ཀྱི་མེད་པ། ཨ་ལས་སྔོན་ལ་ཨ་མས་ཡང་ཁ་ལ་ཡར་ཟས་དེ་རྒྱབ། འདིའི་ཨོམ་ལེ་ཊི་བཟོ་བྱས་ང་ཚོ་ཁ་ལ་མར་བླུགས་བྱས། མིག་བདེ་པོ་ཞིག་དང་དེ་རྒྱག་མི་དགོས་ཞིག་བཟོས་བྱས། སྟབས་བདེ་པོ་ཞིག་གི་ཐོག་ནས་མར་ཨ་མས་འདུག་གསོས་བསྡད་ཡག་ཅིག་ཆགས་ཀྱི་ཡོད་རེད་པ། དེ་སོང་ད་ག་ན་དང་པོ་མར་སྐྱེས་ཡིན་པའི་ཁུ་ཐུག་ལ་མི་ལུས་ཟེར་གང་བྱེད་ཀྱི་ཡོད་དེ་མི་ལུས་ཀྱི་སོ་སོ་ཡོད་མ་རེད། སྲིན་འབུ་རང་ཆགས་བསྡད་ཀྱི་ཡོད་རེད་གསུངས་པ་རེད། ཉམ་ཆུང་སྲིན་འབུ་འདྲ་བ་མི་རུ་བྱས། ད་ད་ལྟ་མིའི་བཟོ་ལྟ་དེ་ཚུར་ཐོན་བྱས། མི་དེ་མིའི་དཀྱིལ་ལ་རང་མཉམ་དུ་གཅིག་བསྟེན་ནས་འགྲོ་ཐུབ་མཁན་དེ་སུས་བཟོས་འདུག་ཟེར་ན། ཕ་མ་གཉིས་ཀྱིས་བཟོས་ཤག་ཆགས་བསྡད་ཀྱི་ཡོད་རེད་ད། ང་ཚོ་དགོངས་པ་བཞེས་ཨ། ང་རང་ཚོ་ཨ་ཅག་ཡོད་རེད། ཅི་ཅོག་ཡོད་རེད། གྲོགས་པོ་འདྲ་མ་འདྲ་མང་པོ་ཞེ་དྲག་ཡོད་རེད། ངོ་ཤེས་པ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད་དེ། ང་ཚོ་གསོ་ཡག་རེད། མི་སྐད་བསླབ་ཡག་རེད། མི་སྐད་གོ་མཁན་རེད། མི་ཟས་ཟ་མཁན་དང་ཐ་ན་གཞན་མ་ཕར་བཞག་ན་ཧང་གོག་གི་གཡས་གཡོན་བྱས་ནས་བྱས། རྐང་པ་དེ་གོང་རྐྱོང་དང་དེ་འདུག་གོང་གོང་དང་འདི་གཡས་པར་དང་འདི་གཡོན་མར་དང་བྱས་ན། དེ་འདྲས་ཀྱི་བསླབ་ཡོད་མཁན་དེ། ཨ་ཅག་གིས་བྱས་མི་འདུག་ཅི་ཅོག་གིས་བྱས་མི་འདུག་གྲོགས་པོ་གྲོགས་མོས་བྱས་མི་འདུག་ག་དེ་སུ་རེད་འོ་ཟེར་ང་ཡོང་འདོད་འདུག་ང་ཚོའི་དྲིན་ཆེན་ཨ་མ་ཟེར་ད་ད་ག་རང་གིས་བྱས་ཡོང་གི་འདུག་ག་ད་ག་རང་གིས་བྱས་ཤོག་གི་འབྲས་བུ་ཆགས་བསྡད་ཀྱི་རེད། དེ་སོང་ཉམ་ཆུང་སྲིན་འབུ་འདྲ་བ་མི་རུ་བྱས་བྱས། ད་ཨ་ལས་ཆུང་ཆུང་སྒང་ལ་ཡང་། འབུ་སོགས་བྱས་བྱས་ག་གེ་མ་ཤེས་མཁན་ག་གེ་མ་འཇོན་མཁན། ཐ་ན་གཞན་པ་ཕར་བཞག་ན་སོ་སོའི་སྐྱག་གཅིན་དང་སོ་སོའི་ཁ་ལུ་སྣ་ལུ་ཡང་སོ་སོས་ཅི་ཤེས་ཀྱི་ཡོད་མ་རེད། འོ་དེ་འདྲས་ཀྱི་གཅིག་གི་ཐབས་ཟད་འུ་སྡུག་ད་འབུ་སོགས་ཤིག་ད་ཁ་ཁས་མེད་རྒྱུ་འབུ་འབུ་རྐྱང་སོགས་ཤིག་ཕར་ཚུར་འགྲོ་བ་ཤེས་ཀྱི་མ་ད་ག་མ་ཉན་ཤེས་དུས་ཨ་ནི་རྐང་པ་ལག་པ་གཡུག་བྱས་སྡོད་རྒྱུ་སོགས་ཤིག་མ་གཏོགས་ཅིག་ག་གེ་གོམ་པ་རྒྱག་ད་འདི་འདྲས་ཅིག་ཁུ་ཐུག་དེ་ང་ཚོ་དགོངས་པ་བཞེས་ཨ། གལ་སྲིད་ཨ་མས་བདག་པོ་བརྒྱབ་ནས་གཅེས་སྐྱོང་བྱས་མེད་ན། ད་ལྟའི་འདི་འདྲས་ཀྱི་གཅིག་བཀྲ་ཤིས་པོ་གཅིག་དང་བདེ་ལེགས་པོ་གཅིག་དང་། ཕུན་སུམ་ཚོགས་པ་དེ་ཡོང་རྒྱུ་ཕར་བཞག་བྱས། ད་ཧ་ལམ་ང་ཚོ་གསོན་པོ་བསྡད་ཤོག་མ་རེད། ཧ་ལམ་ཨ་མས་བདག་པོ་མ་བརྒྱབ་བྱས་ཉི་མ་གཅིག་བཞག་པ་ཡིན་ན་ཡང་། ད་ཕལ་ཆེར་ང་ཚོ་ལ་བརྒྱབ་ཚར་རེད། ཡང་མེད་ན་ང་ཚོ་ལྟོགས་ཤི་ཐེབས་རེད། ཡང་མེད་ན་ང་ཚོ་ཁྱིས་ཟ་གི་རེད། ཡང་མེད་ན་དུ་བ་བྱིབ་བྱིབ་སོང་ནས་བྱ་དེ་དང་དུ་བ་ཕོ་རོག་སོང་ནས་འགྲམ་མ་འདྲེས་ཐོབ་ཐོབ་རྒྱབ་འདི་བྱས་བྱས་ང་ཚོ་དེ་བསད་ཤིག་རེད། ཡང་མེད་ན་བ་ཕྱུགས་དང་འདྲ་གི་རྡོག་རྫིས་བཏང་བྱས་བཞག་བྱས། ད་གལ་མེད་པ་བཟོས་ཤོག་རེད་ད། ད་དང་པོ་ནས་ད་ལྟ་ནང་བཞིན་གྱི་གཅིག་གཟུགས་པོ་ཆེན་པོ་ཡོད་དེ་མགྱོགས། ཨ་ནི་གཅིག་དུའང་གཅིག་ཉེན་ཁ་དང་བཅས་པ་གང་ག་རྫ་ཚོད་ཉིན། ཨ་ནི་གནས་ཚུལ་འདི་འདྲ་ཞིག་ཕྱིན་པ་ཡིན་ན་ཡག་པོ་ཡོད་མ་འདི་འདྲ་ཞིག་ཕྱིན་པ་ཡིན་ན་ཡག་པོ་ཡོད་བསམ་བསམ་གྱི་གཅིག་སྤང་བླང་གི་གནས་ཚུལ་དང་། ལེགས་ཉེས་ཀྱི་གནས་ཚུལ་དེ་ད་ལྟ་ནང་བཞིན་བྱས་ནས་ཀླད་པ་གཡུག་ཡག་ཡོད་དེ་མགྱོགས་བསམ་བློ་གཏོང་ཡག་ཡོད་དེ་མགྱོགས་ཀྱི། དེ་འདྲས་ཀྱི་གཅིག་གཟུགས་པོ་དང་བཅས་པ་འཇོན་ཐང་དང་བཅས་པ། གང་སར་ཅི་བདེར་གཅིག་ནས་ད་ལྟ་ནང་བཞིན་ཞིག་ཡོད་རོགས་བྱས་ན་ད། ཨ་མ་བཀའ་དྲིན་ཆེ་དགོས་ཟེར་མཁན་མི་འདུག་ག་དང་པོ་དང་པོ་ང་ཚོ་མར་སླེབས་བསྡད་པའི་ཁུ་ཐུག་སླེབས་དུས་དང་འབུ་སུར་ཆུ་ཆུ་ཆུ་ཤ་ཏོག་ཅིག་ཧེབ་ཙི་ཞིག་མ་གཏོགས་ག་གེ་གཅིག་ཡོད་མ་རེད་ད། ཨ་ནི་ང་ཚོ་རྒྱ་མ་མར་བཀྱག་ཡོང་པའི་ཁུ་ཐུག་ལས་ད་ལྟ་ང་ཚོ་རྒྱ་མ་བཀྱག་ཡོང་དུས་ད་ཕལ་ཆེར། རྒྱ་མ་100་ལྷག་ཙམ་ཅིག་འདུག 130་འདུག 140་འདུག་ཨ་ནི་རྒྱགས་པ་དེ་འདྲའི་ཁང་ཅིག་ལ་200་འདུག་ཟེར་འདྲ་ཡོད་རེད་པ་ད། དེ་འདྲ་བཤད་ཆོག་གི་རེད་པ། ཡིན་ནའི་དང་པོ་དང་པོ་ང་ཚོ་མར་སྐྱེས་ཡོང་པའི་ཁུ་ཐུག་སླེབས་དུས་ད་རྒྱ་མ་4་རྒྱ་མ་5། ད་ལྔ་དེ་ཆག་གི་གྲངས་ཅིག་རེད། ཨ་ནི་མང་ཆེ་རྒྱ་མ་3་དང་4། དེའི་གཡས་གཡོན་དེ་རེད། ད་ག་ན་ལག་པས་འདྲ་བཀྱག་ཅིག་མ་གཏོགས་ཁ་སྐད་གཅིག་ཡོད་མ་རེད། ཁ་སྐད་གཅིག་ཡོད་མ་རེད། བྱས་ཙང་ང་ཚོ་དགོངས་པ་བཞེས་ཤོག་ད་འདི་གའི་གང་ག་ཨ་མའི་བཀའ་དྲིན་ལ་བརྟེན་ནས་བྱུང་རྒྱུ་རེད་ཟེར་གྱི་ཡོད་རེད་ད། ཉམ་ཆུང་སྲིན་འབུ་འདྲ་བ་མི་རུ་བྱས་བྱས། དམ་ཆོས་སྒྲུབ་པའི་དལ་འབྱོར་རྟེན་བཟང་བྱིན། ད་ང་ཚོ་ཡ་མཚན་ཅིག་ཡ་ཚང་ཡིན་པའི་ཁུ་ཐུག་ལ་ཡང་། དཔེར་ན་ལོ་ལྔ་དྲུག་དྲུག་བདུན། དེ་འདྲའི་ཁུ་ཐུག་ལ་སླེབས་ཡིན་པའི་ཁུ་ཐུག་ལ་ཡང་ད། ང་ཚོ་སྤྱི་ཚོགས་སྒང་གི་སོ་ཞིག་ཆ་མཚོན་པ་ཡིན་ན་ནི་ཨ་ནི་པ་ཕ་ཨ་མས་སྤུ་གུ་དེ་ལ་ཡང་ཡོན་ཏན་ཅིག་སྦྱང་རོགས་བྱས་ན་བསམ་བསམ། ཨ་ནི་མ་འོངས་པ་ན་འཚོ་བ་སྐྱེལ་ཡིན་དུས་དང་མིའི་དཀྱིལ་ལ་ཡང་གཅིག་པའི། རང་དང་རང་མཉམ་དུ་ཅིག་དང་མིའི་དཀྱིལ་ལ་འདྲ་འདྲའི་དཀྱིལ་ནས་མ་འདྲ་ཅིག་ཡོང་ཡག་གི་ཐབས་ཤེས་ལ་ཡ། ཨ་ནི་ཕ་མས། ཨ་ལེ་ཅིག་སློབ་གྲྭ་ལ་བསྐྱལ་ཅིག་ད་སློབ་གྲྭ་ནང་ནས་བྱས་ན་དང་པོ་དང་པོ་དེ་ང་ཚོ་བུ་ཆུང་སྒང་ལ་བསྐྱལ་བ་རེད། ཨ་ནི་དེ་ནས་བུ་ཆུང་སྒང་གི་གཅིག་གི་རིམ་པར་དེ་སློབ་གསོའི་རིམ་པར་དེ་གའི་ཆ་ཚང་ཚང་ཚང་སོང་ན། ཨ་ནི་ང་ཚོ་སློབ་ཆུང་ལོ་རིམ་དང་པོ་ལ་ཡར་བསྐྱལ་བྱས། ད་ང་རང་ཕ་མས། སློབ་གྲྭ་བཏང་བྱས་ཞོག་ཡག་གི་གནས་སྟངས་སོགས་ཅིག་གི་ཐོག་ནས། དུ་བ་སློབ་གྲྭ་བཏང་སོང་ང་། ཨ་ནི་སློབ་གྲྭ་མིན་པ་ཡིན་ན་ནི་ང་ཚོ་གཅིག་གི་གྲྭ་པ་ཨ་ནི་སུ་འདྲ་ཡིན་ན་ནི་ཡང་སོ་སོའི་གཟུགས་པོ་རེད་གང་ས་གང་ནས་ག་ལ་གང་ས་རུ་ཅིག་ཡང་ཚང་ཡིན་པའི་ཁུ་ཐུག་དེ། ཨ་ནི་ཡང་ཕ་མས་ག་པར་བསྐྱལ་བ་ཟེར་ན། གྲྭ་ས་ལ་བསྐྱལ་བ་རེད་དཔེ་ཆ་ལྟ་ས། དེ་ནི་གི་བླ་མ་དཔེ་བསམ་གྱིས་མི་ཁྱབ་པའི་ཞེ་པོ་ཅིག་སྐུ་མདུན་ལ་ཡང་བསྐྱལ་བྱས། ཨ་ནི་ཚེ་འདིའི་དོན་དག་ཙམ་ཞིག་མ་ཡིན་པ། འཇིག་རྟེན་ཕྱི་མ་ཕན་ཆད་ཀྱི་དོན་དག་སྒྲུབ་ཡག་གི་ཆེད་དུ། ད་གྲྭ་ས་ལ་ཡང་བསྐྱལ་བྱས་དཔེ་ཆ་ལྟ་བཅུག་བྱས། དངོས་གནས་བྱས་ན། ང་ཚོ་སྤུ་གུ་ལོ་17་18་ཆགས་བསྡད་པའི་ཁུ་ཐུག་ལ་ཡང་། སློབ་གྲྭ་མ་བཏང་བ་བྱས་གྲྭ་ས་ལ་མ་བསྐྱལ་བ་བྱས་བྱས་དགོན་པ་ལ་མ་བསྐྱལ་བ་བྱས་དཔེ་ཆ་ལྟ་མ་བཅུག་པ་བྱས། སློབ་གྲྭ་མ་བཏང་བ་བྱས་བྱས་སློབ་སྦྱོང་བྱེད་མ་ཐུབ་པ་བྱས་བྱས། པ་ཕ་ཨ་མ་ཁོ་རང་གི་མདུན་ལ་ཡང་ཉར་བྱས་བསྡད། ཨ་ནི་དོ་ཨ་ཕོ་ཡིན་ན་ཡང་འདྲ་ཟ་ཁང་གཡོག་པོ་ཅིག་ལ་མེད་ནའི་འདྲ་ག་བ་ཡིན་ན་ལ་ཅིག་བཏང་མཁན་ཡིན་ན། སྒོར་རྩ་ཅིག་ལ་མེད་ན་ལ་ཅིག་བབས་ཡོང་གི་རེད་པ། རེད་དེ་ཕ་མས་ད་སྤུ་གུ་འདི་ཡག་པོ་ཆགས་རོགས་བྱས་ན་བསམ་བྱས། ང་ཚོ་ཅིག་དཀའ་ལས་རྒྱག་དགོས་ཆགས་ནའི་ཤག་ག་འདྲས་བྱས་ནའི་བྱས། སྤུ་གུ་འདི་ཕར་རང་མགོ་ཐོན་པ་ཞིག་ཡག་པོ་བྱུང་རོགས་བྱས་ན་བསམ་བསམ་ཚུལ་བྱས་བྱས། 100%་ཁེ་རེ་ཐོག་ཐག་ལ་བསམ་བློ་བཏང་བྱས། ཕ་མས་ཕ་གིའི་དཀའ་ལས་དང་རྙོག་དྲ་དང་དཀའ་ངལ་དང་ག་ཚད་ཡོད་པའི་ནང་ལས། དེ་ཐམས་ཅད་ལ་གང་ག་ཁྱད་བསད་ཟེར་ནའི་འདྲ། སྡུག་སྒོམ་བརྒྱབ་པ་ཟེར་ནའི་འདྲ་སྡུག་རུས་བརྒྱབ་པ་ཟེར་ནའི་འདྲ། དེ་འདྲའི་རིགས་ཤིག་གི་སྟེང་ནས། ཨ་ནི་ང་ཚོ་སྤུ་གུ་དེ་གང་ག་སློབ་གྲྭ་སྐྱེལ་དགོས་སློབ་གྲྭ་སྐྱེལ་གྲྭ་ས་སྐྱེལ་དགོས་གྲྭ་ས་སྐྱེལ་ནས། གང་ལྟར་སྤུ་གུ་ལྷོད་ལྷོད་བྱས་ཡི་གེ་ནང་སྡོད་ཡ་ཡོད་པ་ཅིག་ཕ་མས་བཟོས་ཤིང་། དེ་ལྟར་དེ་དམ་ཆོས་སྒྲུབ་པའི་དལ་འབྱོར་རྟེན་བཟང་སྦྱིན་བྱས། དམ་ཆོས་སྒྲུབ་པའི་དལ་འབྱོར་གྱི་ལུས་རྟེན་བཟང་པོ་འདི་སྦྱིན་སོང་བ། དཔེར་ན་ང་ཚོ་དགོངས་པ་བཞེས་ཨ། ང་ཚོ་དེ་རིང་འདི་བླ་མའི་སྐུ་མདུན་ལ་ཡང་ཨ་མཆོག་རེད་ཅིག་ཁ་མིག་རེད་ག་ས་ག་ནས་ཅིག་ཐང་ཐང་ཅིག་གི་སྟེང་ནས། དཔེར་ན་ད་རང་ཞོགས་པའི་སོ་སོའི་ནང་ནས་ཚུར་རྐང་པ་བཙུགས་ནས་གོམ་པ་གཅིག་བྱས་ཡོང་དུས། གོམ་པ་རེ་བྱས་པའི་སྡིག་ལིང་བྱས་ནས་རྒྱག་ཡོད་བྱས། ད་འདིར་ཉན་བསྡད་པའི་ཁ་ཐུག་ལ་ཡིན་ནའི་མ་བཤད་དུས་ཡང་བླ་མའི་གསུང་ཤོས་དེ་གའི་གང་ག་ཨ་མཆོག་ནང་ལ་མར་ལྷང་ལྷང་ལྷང་ལ་ཡང་འདི་འདི་རེད་འདི་འདི་རེད་བསམ་བསམ་ཅིག་ལྷང་ལྷང་ལྷང་ལ་ཡང་ཅིག་གོ་ཡ་ཡོད་དུ་ཡོད་གི་ཨ་མཆོག་དེ་ཐང་ཐང་རེ་བྱས། ཐང་ཐང་ཁ་མིག་རེད་རྐང་ལག་རེད་གང་གི་ཆ་ནས་ཀྱང་སྐྱོན་མེད་པ་རེ་ཅིག་གི་སྟེང་ནས། ཐང་ཐང་རེ་ཅིག་གི་སྟེང་ནས་དེ་རིང་བླ་མའི་སྐུ་མདུན་ལ་ཡང་ཐེག་པ་ཆེན་པོའི་ཆོས་དཔེ་ཆ་ཡག་པོ་འདི་ཉན་ཡ་རག་ཡ་འདི་ཡག་པོ་བྱས་ནས་ཕར་ཅིག་དེའི་རྗེས་རྒྱུ་རྐྱེན་རྩད་གཅོད་བཏང་མཁན་ཡིན་ན། སུའི་བཀའ་དྲིན་ལ་བརྟེན་ནས་བྱུང་འདུག་ག་ཟེར་ལབ་ཡོང་དུས་ཏོ། ཨ་མའི་བཀའ་དྲིན་ལ་བརྟེན་ནས་བྱུང་བསྡད་པ་དེ་གསལ་པོ་ཞེ་དྲག་རེད་ད། དངོས་གནས་གསལ་པོ་ཞེ་དྲག་རེད། ག་རེ་ཟེར་ན་ཨ་མས་ཆུང་ཆུང་སྒང་ལ་ཡང་ང་ཚོ་བདག་པོ་ཡག་པོ་ཞིག་རྒྱབ་ཤེས་མེད་ན། ང་ཚོ་གཅིག་བྱས་ན་ནི་ཨ་མཆོག་འཕྲོ་བརླག་ཕྱིན་དུས། གཅིག་བྱས་ན་མིག་འཕྲོ་བརླག་ཕྱིན་དུས། གཅིག་བྱས་ན་རྐང་པ་ལག་པ་འཕྲོ་བརླག་ཕྱིན་དུས། གཅིག་བྱས་ན་ཟ་ཀོ་དེ་ལ་དཔེ་ག་ས་ག་ལ་རྨ་རྗེས་ག་ས་ག་ལ་རྨ་རས། ག་ས་ག་ལ་དཔེ་བཙེམས་བྱས་ཨབ་གྲོག་ལ་ནི་བཞག་ཤུན་ཅི། དེ་ནི་བཞག་ཤུན་ཅི་རེད། ག་རེ་ཟེར་གྱི་འདུག་ན་ང་ཚོ་ཆུང་ཆུང་སྒང་ལ་ཨ་མས་བདག་པོ་མ་བརྒྱབ་པ་ཡིན་ན་ཡང་མིན་ན་ཁྱིས་སོ་བརྒྱབ་ཤོར་རེད། ཡང་མིན་ན་བ་ཕྱུགས་ཀྱིས་དུང་བ་རྡོག་རྫིས་བཏང་ཤོར་རེད། ཡང་མིན་ན་ང་ཚོ་ཕར་ཚུར་འགྲོ་ཁ་ཆེ་གཡང་ལ་ཟག་བྱས། རྐང་པ་ལག་པ་ཆག་འགྲམ་པ་དེ་ཚོ་ཆག་ནས། ད་གང་ལྟར་མིའི་དཀྱིལ་ལ་ཡང་། གདོང་བསྟན་ནུས་ཡ་རྩ་བ་ཉིད་ནས་མེད་པ་ལྟ་བུར་ཆགས་བྱས། བསྡད་ཤོར་བ། ད་ལྟ་མིའི་དཀྱིལ་ལ་ཡང་ཨ་མཆོག་རེད་གདོང་རེད་རྐང་པ་ལག་པ་རེད་གང་གི་ཆ་ནས་ཀྱང་སྐྱོན་མེད་པར་ཅིག་གི་སྟེང་ནས། ཡི་གེ་བླ་མའི་སྐུ་མདུན་ལ་ཡང་གསུང་ཆོས་ལ་བཅར་ཐུབ་ཡག་དེ། ད་ཨ་མ་ལགས་ཀྱིས་བདག་པོ་ཡག་པོ་རྒྱབ་ཤེས་པའི་བཀའ་དྲིན་ལ་བརྟེན་བྱས། ཨ་ནི་དེ་རིང་ང་ཚོ་དེ་ཁ་མིག་ཚང་ཚང་བྱས་སྡོད་ཐུབ་པར་ཅིག་དེ་བྱུང་སོང་བ། ང་ཚོ་ལུང་པའི་ནང་དུ་སྤུ་གུ་དེ་འདྲ་ཡོད་པ། ང་ཚོའི་ཕ་ཡུལ་ལ་དེ་འདྲ་ཡོད་རེད། ཨ་ནི་ཨ་མ་ཕྱི་ལོགས་ལ་ཡང་ལས་ཁ་ས་ཅིག་བྱེད་ག་ལ་ཕྱིན་པ་རེད། འདི་ཕྱིན་བསྡད་པའི་ཁ་ཐུག་ལ་ཡང་སྤུ་གུ་ནང་ལ་བཅུག་ཤོད་དེ་སྤུ་གུ་ཡི་གེ་ཇ་དུམ་ལ་ལག་པ་འཐམས་བྱས། ཨ་ནི་ཇ་དུམ་ཨོ་མའི་ནང་ལ་མར་འདུག་སེ་མར་འདི་ཕྱིན་དུས་དང་མར་ཟག་པར་བྱས་རྗེས། གདོང་ཁོ་རེ་ག་ལ་མར་ཆུ་ཁོལ་བོས་པར་བྱས་རྗེས། གདོང་འོག་ཏུ་རྒྱབ་ཏུ་ཡོད་སུ་འདྲ་ཡོད་པ། ཨ་ནི་ལག་པ་ཅི་ཅི་ཅིག་མེ་ཕོག་ནང་ལ་གྱིན་པར་ཟ་སུ་འདྲ་ད། ལག་པ་ཅི་ཅི་མེ་ནང་ལ་གྱིན་པར་བྱས་རྗེས། སྤུ་གུ་ཁ་ཤས་ཆུང་ཆུང་སྒང་ནས་ལག་པ་སྦག་དགོས་བཞག་སུ་འདྲ་དེ་འདྲ་ཡོད་པ། ད་ང་ཚོ་ད་ལྟ་གདོང་ལ་འོབ་དུས་ཡོང་མ་རེད། ལག་པ་སྦག་དགོས་བཞག་འདུག་ན་རྐང་པ་དེ་དཔེ་སྡིག་ཏི་ལིང་ལིང་བྱས་ནས་གོམ་པ་རྒྱག་ཡོད། དེ་གས་གང་ག་ག་རེ་ཆགས་འདུག་ཟེར་གྱི་འདུག་ན། ཨ་མས་ཆུང་ཆུང་སྒང་ལ་བདག་པོ་ཡག་པོ་ཞིག་བརྒྱབ་བྱས་ཡག་པོ་ཞིག་བསྲུངས་བྱས་ཡག་པོ་ཞིག་སྐྱོང་བྱས་བསྡད་པའི་བཀའ་དྲིན་དེ། ང་ཚོ་དེ་རིང་དེ་ཚང་ཚང་རུག་རུག་བྱས་ནས་ཡོང་ཐུབ་ཡག་དེ། གནས་ཚུལ་ཐུག་ཆགས་སོང་ང་། སྤུ་གུ་ད་ཡིག་ཟེར་ནས་བཤད་ནས་ཞང་སྟོང་ནང་གི་ཆུ་དེ་གདོང་ལ་མར་བོས་བྱས་ཆུ་ཚ་མོས་མར་ཚབས་ཆེན་བཏང་ནས་ལབ་དུས་འཁོར་དུས་ཡག་དེ་ཨ་མས་བསམ་བློ་བྱེད་རྒྱུ་དེ་ཁ་ཁྱི་ཅིག་མ་རེད། ཨ་མ་བརྩེ་བ་ཡོད་རེད། རེད་དེ་ཨ་མ་དོན་དག་ལ་ཕྱིན་པ་ཡིན་ན་ཨ་མ་ལས་ཀ་ལ་མགོ་འཁོར་བ་ན་ག་རེ་བྱེད་ན། དེ་བཞིན་སྤུ་རུ་ལ་ཡང་སྤུ་གུ་ཁོ་ར་སྡོད་མ་ཚུགས་པ་བྱས་དེ་འདྲའི་གི་ཐོག་ནས། ཨ་ནི་ཁོ་ཇ་དོང་ནང་གི་ཆུ་དེ་གི་གདོང་ལ་མར་ཟག་བྱས། སྟབས་བདེ་ཁུག་བྱས། ད་དེ་རིང་ཁ་སང་། མི་དེ་མིའི་དཀྱིལ་ལ་ཡང་རང་དང་རང་འདྲའི་དཀྱིལ་ལ་ཡང་། གདོང་བསྟན་བྱས་འགྲོ་མ་ནུས་ཡ། མི་མང་པོ་ཅིག་གི་དཀྱིལ་ནས་སོ་སོ་དེ་མ་འདྲ་རེ་ཅིག་ཆགས་བྱས། ཅིག་བརྙས་བཅོས་ཟེར་དགོས་ས་དང་མཐོང་ཆུང་ཟེར་དགོས་ས་དང་། མི་གང་ག་དཀྱིལ་ནས་གདོང་ནི་ཤོར་ཆགས་བྱས་བསྡད་དགོས་ཡ་དེ་འོ་ལས་ཚུལ་དེ་འདྲ་རེ་ཅིག་གི་སྟེང་ནས་ཆགས་སོང་ཨ། ད་ང་ཚོ་དེ་རིང་འདིར་ཐང་ཐང་སིལ་སིལ་ཅིག་གི་སྟེང་ནས། ཨ་མ་དྲིན་ཆེན་འདིའི་བཀའ་དྲིན་གྱི་སྟེང་ནས་ཆོས་ཉན་ཡག་འདི་རག་འདུག་ད། དེ་སོང་ཙང་འདི། དམ་ཆོས་སྒྲུབ་པའི་དལ་འབྱོར་རྟེན་བཟང་སྦྱིན་ཟེར་དུས་འོ་དེ་ཨ་མའི་བཀའ་དྲིན་དེ་ནས་ཟེར་གྱི་ཡོད་རེད། ད་ང་ཚོ་དགོངས་པ་ཡག་པོ་ཞིག་བཞེས་ཨ། རྐང་པ་ཐང་ཐང་ཡག་པོ་ཞེ་པོ་ཅིག་མེད་པ་ཡིན་ན། ད་ང་ཚོ་དེ་རིང་འདི། བམ་རིན་ཆོས་དེ་ལ་ཡང་གསུང་ཆོས་གནང་བསྡད་པའི་ཁ་ཐུག་ལ་ཡང་འབྱོར་ཐུབ་ཡག་དེ་དཀའ་ལས་ཁག་པོ་ཞེ་པོ་ཆགས་སོང་ཨ། ཡང་རྐང་པ་ཐང་ཐང་ཡག་པོ་ཞེ་པོ་ཅིག་ཡོད་ན་ལས་མིག་ཡག་པོ་རྩ་བ་ཉིད་ནས་མེད་པ་བྱས་ཆུང་ཆུང་སྒང་ལ་མིག་འཕྲོ་བརླག་ཕྱིན་འདི་ཅིག་བྱས་ན་ཡང་དེ་རིང་འདིར་ཡོང་ཐུབ་ཡག་དཀའ་ལས་ཁག་པོ་ཞེ་པོ་ཆགས་པ་རེད། ཡང་ཆུང་ཆུང་སྒང་ལ་ཡང་ཨ་མཆོག་འཕྲོ་བརླག་རེ་ཅིག་ཤོར་བྱས། ཨ་མཆོག་རྩ་བ་ཉིད་ནས་གོ་ཡ་མེད་པ་རེ་ཅིག་ཆགས་བྱས། དེ་འདྲའི་གི་གནས་སྟངས་ཅིག་སྒང་སླེབས་དུས་ན་དེ་རིང་འདིར་ཡོང་ནས། ད་གའི་གོ་ཆོད་ནས་ཆོད་ཡ་གའི་ཡོད་མ་རེད། ད་མིག་བལྟས་ཀྱིན་བླ་མ་ཅིག་མཇལ་གྱི་རེད་མ་གཏོགས་ཅིག་གིས། ཨ་ནི་ག་རེ་བཤད་ཀྱི་ཡོད་མེད་ག་གལ་ཅིག་གོ་ཚུགས་ཀྱི་མ་རེད། ད་དེ་གའི་གང་ག་སུའི་བཀའ་དྲིན་དེ་ནས་བྱུང་འདུག་ཟེར་དུས་ཐོག་ཁ་མིག་ཚང་ཚང་ད་ལྟ་དེ། ཐང་ཐང་རུག་རུག་བྱས་ཡོད་པ་དེ། ཨ་མས་བདག་པོ་ཡག་པོ་སྤྲད་པའི་བཀའ་དྲིན་དེ་ནས་བྱུང་འདུག་ཡོད་སོང་ཙང་། ད་ ད་ང་ཨ་མའི་བཀའ་དྲིན་ལ་བརྟེན་ནས་ཨ་མཆོག་ཐང་ཐང་ཆགས་སོང་། ཨ་མཆོག་ཐང་ཐང་དེའི་བཀའ་དྲིན་གྱིས། ཨ་ནི་ང་དེ་ཆོས་ཡག་པོ་ཉན་ཡག་ཅིག་རག་སོང་བསམ་བསམ་བཀའ་དྲིན་དེ་རེད་བ། ད་ག་ནང་བཞིན་ཨ་མས་བདག་པོ་ཡག་པོ་བརྒྱབ་པ་ལ་བརྟེན་ནས་ང་རྐང་པ་ཐང་ཐང་རེད། ཨ་ནི་རྐང་པ་ཐང་ཐང་དེ་ལ་བརྟེན་ནས་དེ་རིང་འདིར་གསུང་ཆོས་ལ་ཡ། སྡིག་སྡིག་ལིང་ལིང་བྱས་ནས་རོལ་ཡག་འདྲ་དེ་རྒྱུ་མཚན་འདི། འདུག་སེ་ཡིན་ད་ཨ་ཞེས་བྱས། དམ་ཆོས་སྒྲུབ་པའི་དལ་འབྱོར་རྟེན་བཟང་བྱིན་ཟེར། སྐད་ཆ་དེ་རེད་ད། ད་དུང་ང་ཚོ་མ་བརྩོན་པ་རེད་མ་གཏོགས་གཅིག་གིས། ཨ་མས་ཆུང་ཆུང་སྒང་ལ་ཡང་ལྟོ་ཆས་སྤྲོད་སྟངས་རེད། སྦྱོང་བརྡར་སྤྲོད་སྟངས་རེད། གཟུགས་པོ་ལ་ཡང་བརྟག་དཔྱད་བྱེད་སྟངས་རེད། དེ་འདྲའི་གི་ཐོག་ནས་བརྩིས་ཡིན་དུས་དུ། ང་ཚོའི་གཟུགས་པོ་འདི་ག་ལ་གང་འཚམ་གྱི་ཐང་པོ་ཡོད་རྒྱུ་རེད་ཅེས་ང་ཚོས་ཆགས་འདུག་ག་དཔེར་ན་ང་ཚོའི་གཟུགས་པོ་སྒང་ལ་ཡང་ན་ཚ་སྡུག་ཅག་ཞེ་པོ་དེ་འདྲ་ང་ཚོ་མེད་པ། ང་ཚོའི་གཟུགས་པོ་སྒང་ལ་ཡང་ཊི་བི་ན་ཚ་གསུམ་རེད་ད། ད་ག་ནང་བཞིན་ངེས་ཅན་ཧའི་པར་ཊེན་ཤན་ན་ཚ་གསུམ་རེད་འདི་སྡུག་ཅག་འདི་ག་གེ་གཅིག་མེད་པ། ང་ཚོའི་གཟུགས་པོ་སྒང་ལ་དཔེ་གང་ཐང་སི་ཤེས། འོ་འདི་འདྲས་ཀྱི་ཐང་སི་ཤེས་སྡོད་ཐུབ་ཡག་དེ། ཆུང་ཆུང་སྒང་ལ་ཨ་མས་ལྟོ་དེ་དང་ཨ་མས་ཕ་གི་ཅིག་སྦྱོང་བརྡར་སྤྲོད་སྟངས། ཨ་མས་འཚོ་བ་སྤྱོད་སྟངས་ཀྱི་རིམ་པ་ལ་བལྟས་རྗེས། ད་ད་ལྟ་ང་ཚོ་གཟུགས་པོ་བདེ་མོ་ཐང་མོ་ཞེ་པོ་ཅིག་སྡོད་ཐུབ་ཡག་རྒྱུ་མཚན་དེ། འདི་རེད་བ། ད་ང་ཚོས་ཕྱག་ཅིག་བཙལ་ནས་ལས་བཙལ་ཐུབ་ཀྱི་རེད། གླིང་སྐོར་ལ་གཅིག་ཕྱིན་པ་ནས་ལས་ཕྱིན་ཐུབ་ཀྱི་རེད། མ་ཎི་དམིགས་བརྩེ་མ་དེ་སྐུ་རིམ་དུས་བཅད་བསྡད་རྗེས། མ་ཎི་དམིགས་བརྩེ་མ་ཕྲེང་སྐོར་གཅིག་གཉིས་བསགས་ཉན་ནས་བསགས་ཐུབ་ཀྱི་རེད། དེ་གའི་གང་ག་སུས་བདག་པོ་བརྒྱབ་པའི་བཀའ་དྲིན་འདི་ནས་བྱུང་འདུག་ཟེར་ལབ་འདོད་དོ། གཟུགས་པོ་འདི་བདེ་མོ་ཐང་མོ་ཨམ་ཐང་ཡག་པོ་ཅིག་ཡོད་ཙང་དེའི་བཀའ་དྲིན་འདི་ནས་བྱུང་བ་རེད། གཟུགས་པོ་བདེ་མོ་ཐང་མོ་ཨམ་ཐང་ཡག་པོ་ཞེ་པོ་ཅིག་ཡོད་པ་དེ་སུའི་བཀའ་དྲིན་འདི་ནས་བྱུང་འདུག་ཟེར་དུས། ཨ་མ་ཟེར་འདི། ཉག་གཅིག་གི་བཀའ་དྲིན་འདི་ནས་བྱུང་འདུག་བ། གལ་སྲིད་ཆུང་ཆུང་སྒང་ལ་ཡང་ཨ་མས་བདག་པོ་ཡག་པོ་རྒྱབ་ཤེས་མེད་ན་ང་ཚོས་འདིར་ལག་པ་ལ་ཐིལ་ཚད་གང་ག་ཟ་གི་བསྡད། འདི་འདྲའི་གི་ཐོག་ནས་ང་ཚོ་ཁོག་པ་ནང་ལ་ཡང་ན་ཚ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་སྐྱེས་ནས། ཆུང་ཆུང་སྒང་ལ་ང་ཚོས་དུག་རྫས་ཟ་གི་རེད། ཆུང་ཆུང་སྒང་ལ་ང་ཚོས་ཤོག་སྒོམ་ཟ་གི་རེད། ཆུང་ཆུང་སྒང་ལ་ང་ཚོས་འགྱིག་ཤོག་ཟ་གི་རེད། འདྲ་མི་འདྲ་གང་ག་ཟ་གི་རེད། འགྱིག་ཤོག་དེ་ཁོག་པ་ནང་ལ་མར་ཅིག་ཕྱིན་ཚར་སོང་ན་ད་ང་ཚོ་དེ་རིང་ཁ་སང་གཅོང་སྐྱེ་ཞེ་པོ་ཆགས་བྱས་སྡོད་ཡ་ཅིག་འདུག་ཟེར་བ། ད་འདི་གའི་གང་ག་ཨ་མས་ཕར་སྲུང་བྱས་བསྡད་རྗེས། ཟ་མ་རིག་པ་དེ་གའི་ལག་པས་ཕར་ཕོག་ཟ་རིག་པ་དེ་གའི་ཚུར་སྤྲད་རྗེས། དེ་འདྲས་བྱས་རྗེས། ཨ་ནི་དེ་འདྲས་ཅིག་གི་སྟེང་ནས་ང་ཚོ་ད་ལྟ་གཟུགས་པོ་དཔེ། ཨམ་ཐང་བདེ་མོ་ཐང་ཐང་བྱས་སྡོད་ཐུབ་པ་རེད་དེ། ཆུང་ཆུང་སྒང་ལ་ཨ་མས་འཚོ་སྐྱོང་ཡག་པོ་བྱས་ཤོག་ཅིག་དང་། བདག་པོ་ཡག་པོ་ཅིག་སྤྲད་ཤོག་གི་འབྲས་བུ་ལ་བརྟེན་བྱས་ང་ཚོ་གཟུགས་པོ་ཡག་པོ་ཆགས་བསྡད་ཀྱི་རེད། ཨ་ནི་གཟུགས་པོ་ཡག་པོ་ཅིག་ཡོད་ན། ཕྱག་བཙལ་ནས་བཙལ་ཐུབ་ཀྱི་རེད། གླིང་སྐོར་ལ་ཕྱིན་ནས་འགྲོ་ཐུབ་ཀྱི་རེད། མ་ཎི་དམིགས་བརྩེ་མ་དེ་ནས་བསགས་བྱས་དེ་ནས་བསྡད་ཐུབ་ཀྱི་རེད། ད་ལྟ་འདས་ང་ཚོ་ཆུ་ཚོད་དང་པོ་ནས་ཆུ་ཚོད་5་པ་བར་དུ་སྐུ་རིམ་དུས་བཅད་བསྡད་ནས་ལས་ང་ཚོ་བསྡད་ཐུབ་ཀྱི་རེད། ཅིང་ང་ཚོ་སྐུ་རིམ་འབྲིང་མ་ཐུབ་མར་ལ་བསྡད་མ་ཐུབ་ཆབ་ཆེན་མ་ཚོགས་པ་དེ་འདྲས། ན་ཚ་ཁྱད་མཚར་པོ་ཞེ་པོ་དེ་འདྲས་ཕོག་དུས་ན། ཨ་ནི་ང་ཚོ་གསུང་ཆོས་ལ་དཀའ་ལས་ཁག་པོ་ཆགས་སོང་ང་། ད་དེ་གའི་གང་ག་ག་གི་བཀའ་དྲིན་གྱིས་བྱུང་བསྡད་ཀྱི་རེད་ལབ་ཡོང་དུས། གཟུགས་པོ་ཡག་པོ་བྱས་པ་དེ་བཀའ་དྲིན་གྱི་སྟེང་ནས་བྱུང་ཀྱི་རེད། གཟུགས་པོ་དེ་སུའི་བཀའ་དྲིན་སྟེང་ནས་རག་ཀྱི་རེད་ཟེར་ལབ་དུས་དུ། ཨ་མ་ཟེར་དེ་བཀའ་དྲིན་སྟེང་ནས་རག་ཀྱི་རེད་ད། ཨ་མས་ཁྱེད་རང་སྐྱེས་ནས་བདག་པོ་ཡག་པོ་ཞིག་སྤྲད་སོང་ལ། ཨ་མས་ཁྱེད་རང་གྲོད་ཁོག་ནང་ལ་སྡོད་ཚུལ་བར་ལ་ཨ་མས་བདག་པོ་ཤུགས་ཤིག་བརྒྱབ་ནས། ཨ་མས་ཅིག་ལྟོ་ཆས་རེད་དོ་ག་ས་ག་ལ་ཡ་གཟབ་གཟབ་ཤུགས་བྱས་ནས། ངའི་ཁོག་པ་ནང་སྤུ་གུ་དེ་གནོད་མ་ངས། ཁོག་པ་ནང་གི་དེ་གནོད་མ་ངས་བསམ་བྱས། བདག་པོ་ཤུགས་རྒྱབ་གཟབ་གཟབ་ཤུགས་བྱས། འོ་དེ་འདྲས་བྱས་པའི་བཀའ་དྲིན་ལ་བརྟེན་བྱས། ད་རེས་ཁྱེད་རང་བདེ་མོ་ཐང་མོ་ཅིག་མར་ཡོད་དུ་ཡོད་གི། གཟུགས་པོ་ཡག་པོ་ཡོད་དུ་ཡོད་གི་སྤུ་གུ་ཅིག་མར་སྐྱེ་ཐུབ་ཡག་ཅིག་རྒྱུ་མཚན་དེ་རེད་བ། ཤེས་ཨ་མས་ཁྱེད་རང་ཁོག་པ་ནང་བསྡད་ཤེས་པའི་ཁ་ཐུག་ལ་ཡང་ཨ་མས་ཐ་མག་འཐེན་དགོས་ཡ་འཐེན། བི་ཤུ་བཏུང་དགོས་ཡ་བཏུང་། སྣ་ཐ་འཐེན་དགོས་ཡ་འཐེན། དོ་འདྲ་མ་འདྲ་སྨན་གྱི་སུ་ལ་ད་ཟ་ཡ་འདྲ་མ་འདྲ་ག་ཅུང་མ་ཅུང་གང་ག་ཟས་ཤེས་ན། ཨ་ནི་ང་ཚོ་མར་སྐྱེས་ཡོང་དུས་དོ། བདེ་མོ་ཐང་མོ་ད་ལྟའི་དེ་འདྲས་ཀྱི་བདེ་མོ་ཐང་མོ་ཞིག་སྐྱེ་གི་མ་རེད་ད། ཅོང་སྐྱེ་དཔེ་ན་ཚས་དཔེ་ལུས་དེ་ཉིད། གཟུགས་པོ་ག་ས་ག་ལ་དཔེ་ན་ཚས་དཔེ་ཟིན་དེ་ཉིད་དེ་འདྲས་ཞིག་སྐྱེ་ཡོང་གི་རེད་མ་གཏོགས། ད་ལྟའི་དེ་འདྲས་ཀྱི་དཔེ་བདེ་མོ་ཐང་མོ་ཨམ་ཐང་དེ་འདྲས་ཅིག་སྐྱེ་ཐུབ་ཡག་ཞིག་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་རེད་པ། ད་འདི་གའི་གང་ག་སུའི་བཀའ་དྲིན་ཆགས་དེ་རེད་ཟེར་ན་ཨ་མ་ཟེར་འདི་བཀའ་དྲིན་ད། དེ་སོང་འདི་གུང་ཐང་རིན་པོ་ཆེ་གི་ཚིག་གཉིས་པ་དེ། དམ་ཆོས་སྒྲུབ་པའི་དལ་འབྱོར་རྟེན་བཟང་བྱིན་ཟེར་ཚིག་གཉིས་པ་དེ་དེ་རེད། དེ་ནས་མཚན་ལྡན་བླ་མ་དམ་པའི་དྲུང་དུ་སྐྱེ། ད་འདི་ང་ཚོ་གྲྭ་ས་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། ཨ་ནི་ཨ་མས། ངའི་སྤུ་གུ་དེ་གྲྭ་པ་བཟོ་གི་ཡིན། ངའི་བུ་མོ་དེ་ཨ་ནེ་བཟོ་གི་ཡིན། རྒྱུ་མཚན་ག་རེ་ཟེར་ན་ང་ཚོ་མི་ནག་ཡིན་ན་ནི་ད་དཀའ་ལས་ཞེ་པོ་ཅིག་ད་སྤུ་གུ་དེ་དཀའ་ལས་མྱངས་མ་དགོས་ཡག་གི་རྒྱུ་མཚན་ཅིག་ལ་ཡ། ཨ་ནི་ང་ཚོ་དགོན་པ་ལ་བསྐྱལ་རྗེས་དགོན་པ་ལ་བསྐྱལ་ཡོང་དུས་དགེ་རྒན་བཙལ། དགེ་རྒན་ཕར་ཚུར་རྩད་གཅོད་འདྲ་མ་འདྲ་བཏང་། དགེ་རྒན་ཡག་པོ་ཅིག་མཚན་ཉིད་དང་ལྡན་པ་སྤུས་དག་པོ་ཅིག་རག་རོགས་བྱས་ན་བསམ་བསམ། དེ་འདྲའི་གི་བསམ་ཚུལ་ཅིག་གི་སྟེང་ནས། ཨ་ནི་མཚན་ལྡན་བླ་མ་དམ་པ་ཞེས་ནས། དགེ་རྒན་རྩ་ཆེན་པོ་ཅིག་རག་ཡག་གི་རྩིས་ཐེབས་དེའི་སྐུ་མདུན་ལ་བསྐྱལ། ད་ད་ག་ནང་བཞིན་ང་ཚོས་ག་རེ་བྱེད་ཀྱི་ཡོད་ཟེར་ན་ཡང་དུ་དང་ང་ཚོས་སློབ་གྲྭ་ལ་བསྐྱལ། སྤུ་གུ་སློབ་གྲྭ་བཏང་གི་ཡོད་རེད། འོ་ད་དེ་རེད་པ། མཚན་ལྡན་བླ་མ་དམ་པའི་དྲུང་དུ་སྐྱེལ་ཞེས་ནས། ཨ་ནི་དགེ་རྒན་མཚན་ཉིད་དང་ལྡན་པ་སློབ་གྲྭ་ཡག་པོ་ཡོད་དུ་འཇོག་གང་ལྟར་རྒྱ་ཡིག་དགེ་རྒན་ཡིན་ནའི་ལས། རྒྱ་ཡིག་ཡག་པོ་ཁྲིད་ཐུབ་མཁན། བོད་ཡིག་དགེ་རྒན་ཡིན་ནའི་ལས། ཚད་དང་ལྡན་པའི་བོད་ཡིག་གི་དགེ་རྒན། ཨང་རྩིས་ག་རེ་ཡིན་ནའི་ལས་དངོས་གནས་དཔེ་སྤུ་གུ་ལ་ཕ་གི་ཕན་ཐོགས་ངོ་ཤེས་པ་ཅིག་དང་། ཁྲིད་ཐུབ་ངོ་ཤེས་པའི། དེ་འདྲའི་གི་དགེ་རྒན་སྤུས་དག་པོ་ཅིག་དང་། དགེ་རྒན་ཡག་པོ་ཅིག་སྐུ་མདུན་ལ་ཡང་ཕ་མས་བསྐྱལ་ནས། ཨ་ནི་ཕ་མས་ཡང་སློབ་གྲྭ་བརྗེ་པོ་རྒྱག་དགོས་ལ་མེད་ནའི་ལས་བརྒྱབ་ནས་ཨའུ་ད་དེ་སྤུ་གུ་དེ་སློབ་གྲྭ་དེའི་བཞག་ན་འགྲིག་སྲིད་མ་རེད། སློབ་གྲྭ་དེ་གཅིག་སྒྲིག་འཛུགས་རེད་ག་ས་ག་ནས་ཐེབས་ཆག་ཅིག་མ་གཏོགས་མི་འདུག་བསམ་བསམ། ད་དེ་ལས་སྤུ་གུ་དེ་ཡག་པོ་ཡོང་ས་མ་རེད་བསམ་དེ་ལས་གཅིག་ སློབ་གྲྭ་གཞན་དག་བསྒྱུར་དགོས་འདུག་ད་གང་ལྟར། ཕ་མས་འདི་གས་བྱེད་ཡག་འདི་གས་ཐམས་ཅད་ལོ་གང་ག་ག་རེ་ཆེད་དུ་རེད་ཟེར་དུས་100%ཐམ་པ་སྤུ་གུ་འདི་ཆེད་དུ་རེད། ང་རང་ཚོའི་ཆེད་དུ་རེད། མཚན་ལྡན་བླ་མ་ཐོགས་མེད་དྲུང་དུ་སྐྱེལ་བྱས། ཕན་བདེའི་འབྱུང་གནས་བསྟན་པའི་སྒོ་རུ་བཅུག་ཨ་ནི་ཨ་མ་ཡག་པོ་དེ་འདྲ་ཁག་ཅིག་ལེན་ཡོང་དུས་དང་སྤུ་གུ་ལ་ཡང་འཚོ་བ་སྐྱེལ་སྟངས་སྐྱེལ་ལུགས་སྐོར་གྱི་ཤེས་བྱ་བསླབ་པ་ཙམ་དུ་མ་ཟད་པ། ཨ་ནི་འཇིག་རྟེན་ཕྱི་མ་ཕན་ཆད་ཀྱི་དོན་དག་དེ་འདྲ་བསླབ་བྱས། ཨ་ནི་སྤུ་གུ་ལ་མ་ཎི་བསླབ་ཡག་དམིགས་བརྩེ་མ་བསླབ་ཡག་སྐྱབས་འགྲོ་འདོན་སྟངས་བསླབ། མཎྜལ་ཕུལ་སྟངས་བསླབ། འོ་དཔེ་དེ་འདྲའི་དེ་འདྲའི་འདོན་དགོས་དང་སྒྲོལ་མ་འདོན་སྟངས་བསླབ་བྱས། ཨ་མ་ཁག་ཅིག་གིས་འཇིག་རྟེན་འདིའི་ཚེ་འདི་གང་གི་ཅིག་དོན་དག་སྤུ་གུ་ལ་ཕར་སྤྲད་པ་ཙམ་དུ་མ་ཟད་པ། འཇིག་རྟེན་ཕྱི་མ་ཕན་ཆད་ཀྱི་དོན་དག་ཡིན་ཕྱིན་ནས་ཀྱི་ཆོས་ཀྱི་བསླབ་བྱ་ཞིག་དང་གནང་བྱས་དེ་འདྲ་བསྡད་ཡག་གི་ཨ་མ་ཁ་ཤས་ཅིག་ཡོང་བསྡད་ཡོད་རེད་པ། དེ་སོང་ཕན་བདེའི་འབྱུང་གནས་བསྟན་པའི་སྒོ་རུ་བཅུག་བྱས། དེ་བཞིན་བདེ་ལེགས་ཀུན་གྱི་རྩ་བ་བཙུགས་བྱས་ད། དེ་སོང་ད་ང་ཚོའི་ཚེ་འདི་སྐྱིད་པ་ཕྱི་མ་སྐྱིད་པ། འདི་འདྲ་ཞིག་ཡོང་ཡག་འདི། དཔེར་ན་དགོངས་པ་བཞེས་ཨ། ང་ཚོ་གྲྭ་པ་གཅིག་གི་ངོས་ནས་ཆ་མཚོན་པ་ལྷག་པར་དུ་སེ་འབྲས་དགེ་གསུམ་གྱི་གྲྭ་པ་དཔེ་ཆ། ག་ས་འགྲིམ་དུས་ཉིད་དངོས་གནས་ཀྱི་གཅིག་དཔེ་ཆ་ལྟ་དུས་ཉིད། དཔེ་ཆ་བལྟས་པ་ཙམ་དུ་མ་ཟད་པར་དཔེ་ཆའི་ནང་དོན་ག་ལ་གང་འཚམ་གྱི་གཅིག་སྐོར་ཅིག་འཚོལ་སྡོད་མཁན་གྱི། དེ་འདྲས་ཀྱི་གཅིག་གི་གྲྭ་པ་གཅིག་གི་ངོས་ནས་ཆ་མཚོན་པ་ཡིན་ན། ཕྱོགས་གཅིག་ནས་དཔེ་ཆ་བལྟས་གཟུགས་པོ་ལྷོད་པ། ཁ་སྐྱིད་པ། རྙོག་དྲ་མེད་པ། སྐྱིད་པོ་ཞེ་པོ་ཅིག་གི་ཐོག་ནས་མི་ཚེ་སྐྱེལ་སྟངས་ཤིག་ཡོད་རེད། དེ་འདྲས་ཀྱི་མི་ཚེ་སྐྱེལ་སྟངས་དེ་སུ་ལ་བརྟེན་ནས་བྱུང་འདུག་ཟེར་ལབ་དུས་འདུག་ཕ་མ་གཉིས་ཀྱི་བཀའ་དྲིན་ལ་བརྟེན་ནས་བྱུང་བསྡད་པ་འདི་གསལ་པོ་ཞེ་དྲག་རེད། གལ་སྲིད་ཕ་མ་གཉིས་ཀྱིས་ཁྱེད་རང་གྲྭ་ས་ལ་མ་བཏང་བ་བྱས་རྗེས། ནང་དེ་མི་གཅིག་བསྐོར་རྗེས་ད་ལྟ་དེ་རང་འཇགས་ཉར་འདོད་ཡོད་ན། ད་ཁྱེད་རང་ད་ཚོད་དཀའ་ལས་ཁག་པོ་བྱས་བྱས་བསྡད་ཤི་རེད་བ། ཕལ་ཆེར་གཅིག་བྱས་ན། དཔུང་པ་གཡས་པའི་འཁྲིས་དེ་སྣབས་རྩི་རེ་གཅིག་བྱས། དཔུང་པ་གཡོན་མའི་འཁྲིས་དེ་སྣབས་རྩི་རེ་གཅིག་བྱས། ད་ཚུར་ཕྱོགས་དེ་དེ་ཀྲུའུ་རིན་ལགས་གཅིག་བྱས། ནང་གི་ཧྲུའུ་ཅི། ཀྲུའུ་རིན་ལགས་ཀྱི་གཡས་གཡོན་དེ་སྣབས་རྩི་རེ་རེ་ཡོད་རེད། ད་དུ་བསྡད་ཤི་རེད། ད་དོན་དུ་ཇ་སྤྲོད་དུས་ལག་པ་གུ་ཡོག་སུ་ཞིག་ནག་པོ་ཁོ་ཤོ་ཁོ་ཤོ་སིན་ཁྱེར་བྱས། འདུག་སེ་ཞུས་བྱས་སྤྲད་ཉེ་ཉག་ཇ་འཐུང་སིན། ཨེ་འདྲས་ཅིག་ག་འདུག་རྒྱབ་བྱས་ཨ་ནི། དུ་བའི་རེ་རྒྱག་རྒྱག་ཚར་བྱས་སྡོད་རྒྱུ་རེད་མ་གཏོགས་གང་གས་བྱེད་དགོས་རེད་མ། ད་ཡིན་ནའི་ཕ་མས་འདི་གས་གང་ག་ཕར་བློས་བཏང་བྱས་ད་སྤུ་གུ་དེ་སྐྱིད་པོ་ཡོང་རོགས་བྱས་ན་བསམ་བྱས། སྤུ་གུ་གྲྭ་སར་བསྐྱལ་བ་རེད། སྤུ་གུ་དགོན་པར་བསྐྱལ་བ་རེད། ད་ག་ནང་བཞིན་སྤུ་གུ་ཁོ་རང་མ་འོངས་པ་ན་མི་ཚེ་སྐྱེལ་ཡོང་དུས་དང་རྒྱལ་ཁབ་ཀྱི་ལས་བྱེད་པ་ཆགས་བྱས། དཔེ་མི་སྲིད་སྐྱིད་པོ་ཡོང་གི་རེད། དཔེ་མི་སྲིད་སྤུས་དག་པོ་ཡོང་གི་རེད་བསམ་བསམ་དེ་འདྲ་ཞིག་བཏང་བྱས། ཨ་ནི་ཁོ་སློབ་གྲྭ་བཏང་བྱས། ལས་ཁུངས་རག་ཡག་གི་རྩིས་རྒྱབ་སོང་བ་རེད། དངོས་གནས་བྱས་ན་ཕ་མས་དཔེ་མི་ཁྲིད་དེ་ཉར་བྱས་དོ་ག་དེ་དགོས་པ་རེད་བྱེད་བཅུག་ཡང་མེད་ན་དོ། སེམས་ཅན་ཅིག་ལ་མེད་ན་ལ་ཚོང་ཁང་བཏང་ཉིན་དེ་ལ་ཕན་ཞིག་ཐོགས་བསྡད་ཀྱི་རེད་དེ། གོ་རེ་ཅིག་བཀག་ཡོང་གི་རེད། རེད་དེ་དེ་གའི་གང་ག་ཆ་ཚང་སུ་བྱས་བྱས། ཨ་ལས་སྤུ་གུ་སློབ་གྲྭ་བཏང་དགོས་སློབ་གྲྭ་བཏང་། གྲྭ་སར་སྐྱེལ་དགོས་གྲྭ་སར་སྐྱེལ་བྱས། འདུག་སེ་བྱེད་དུས་ཡ་དེ་གའི་གང་ག་སྤུ་གུ་ལ་ཤ་ཚ་ཡོད་ཙང་འོ་ད་དེ་འདྲའི་གི་གནས་སྟངས་ག་དེ་འདྲ་བྱེད་ཤོག་དེ་རེད་བ། ད་ང་ཚོ་དགོངས་པ་བཞེས་ཨ། ཕ་མས་ང་རང་ཚོ་ཚུར་གསོ་བསྡད་པའི་ཁ་ཐུག་དེ་དཀའ་ལས་ད་ག་རང་མོ་ཞིག་བརྒྱབ་བྱས་གསོས་འདུག་ག་ད་ང་ཚོས་ཕ་མ་ལ་ཡང་གལ་བཀའ་དྲིན་གསོ་ཡག་སུ་འདྲ་དང་ཕ་བསམ་ཤེས་སུ་འདྲ་གལ་བྱས་སྐད་རག་སོང་ནས། ད་སྐད་ཅིག་བྱས་བྱུང་མ་སོང་ང་། ང་ཚོས་ད་ལྟ་བར་དུ་གཅིག་ང་ཚོས་མི་ཚེ་སྐྱེལ་བ་རེད། པཱ་ལགས་ཨ་མ་ལགས་མཉམ་དུ་ཤི་བ་རེད་དེ། ང་ཚོས་དངོས་གནས་གཅིག་པཱ་ལགས་ཨ་མ་ལགས་ཐུགས་སྤྲོ་བའི་ལས་ཀ་ཉི་མ་གཅིག་ཡང་བྱེད་མྱོང་ཡོད་པས། ད་ག་ནང་བཞིན་པཱ་ལགས་ཨ་མ་ལགས་ཐུགས་སྤྲོ་པོ་ཡོང་ཡག་གི་བཀའ་མོལ་དེ་འདྲས་ཐེངས་མ་གཅིག་ཡང་ཡི་གེ་པཱ་ལགས་ཨ་མ་ལགས་ཀྱི་སྙན་ཅོག་ནང་ལ་ཡང་ཞུ་མྱོང་ཡོད་པས། ག་དུས་ཡིན་ནའི་ལས་དགོངས་པ་དཀྲུག་དུས་ཡག་སོ་ད་ག་དུས་ཡིན་ནའི་ལས་པཱ་ལགས་ཨ་མ་ལགས་ཀྱི་སྙན་ཅོག་ནང་ལ་ཡང་མ་སྐྱིད་པ་ཆགས་བྱས་སྡོད་ཡག་གི་བཀའ་མོལ་དེ་འདྲས་མ་གཏོགས་གཅིག་གིས། ད་ང་ཚོ་དཀའ་ལས་ཁག་པོ་རེ་ཆགས་སོང་ང་། དཀའ་ལས་ཁག་པོ་ཞེ་དྲག་འདུག་ག་ད་ཚུར་བཀའ་དྲིན་ད་ག་རང་ཞིག་གིས་བསྐྱངས་ཞུ་ཡག་རེད། ཧང་ང་ཚོས་བཀའ་དྲིན་གསོ་མ་ཐུབ་ནས་ཁོང་ཁྲོ་ལངས་བྱས་མ་སྐྱིད་པ་ཞིག་གི་དུས་དེ་ལས་ངན་ཞེ་པོ་ཅིག་ད་དངོས་གནས་གཅིག་ལས་ཀ་ཐོག་ནས་གཅིག་བརྩི་ཉེན་ཡིན་ནའི་ལས་བརྩི་ཡ་མེད་མགྱོགས་སུ་ཞིག་དངོས་གནས་བཞག་འགྲོ་གི་ཡོད་རེད་པ། ང་ཚོ་གྲོགས་པོ་ནང་འཇགས་ཡིན་ནའི་དེ་འདྲ་ཡིན་པ། ང་རང་ཚོ་སྐབས་སྐབས་གནས་ཚུལ་འདི་འཕྲད་ཀྱི་འདུག་ག་ཁྱེད་རང་ཚོ་གང་ག་རྒྱུས་ཡིན་པ། ཁྱེད་རང་ཚོ་གང་ག་བསམ་བློ་བཏང་བྱས་གསན་ཤོག་ཨ། སྐབས་རེ་ང་ཚོ་ལུང་པའི་ནང་ལ་ཡིན་ན་ཡང་འདྲ། ང་ཚོ་ལས་ཁུངས་ནང་ལ་ཡིན་ན་ཡང་འདྲ། ང་ཚོའི་དགོན་པའི་ནང་ལ་གྲྭ་སའི་ནང་ལ་ཡིན་ན་ཡང་འདྲ། ངའི་ངོས་ནས་མི་ཕར་ཕྱོགས་དེ་ཨོ་ཙི་རེ་བྱས་ཤོག་རེད། ཡག་པོ་རེ་བྱས་ཤོག་རེད། ད་ངའི་ངོས་ནས་ཡག་པོ་དེ་ཐེངས་མ་གཅིག་དེ་གཉིས་དེ་བྱས་རེད། ཨ་མ་ནང་བཞིན་གྱི་དཔེ་ག་དུས་ཡིན་ནའི་ལས་ཤ་ཚ་བརྩེ་དུང་བཅངས་བྱས་100%ཐམ་པའི་ཡག་པོ་དེ་འདྲ་བྱེད་ཐུབ་ཐུབ་ཡོད་མ་རེད། ད་སྐབས་རེ་སྐབས་རེ་ངས་ཁ་ལག་གི་རིན་པ་སྤྲད་པའི་བཟོ་འདྲ་དེ། ཡང་ན་སྐབས་རེ་སྐབས་རེ་ངས་ལས་ཀའི་ཐོག་ལ་ཡ་ཁོ་ལ་རོགས་པ་བྱས་པའི་བཟོ་ཞིག་ད་ག་ད་ངས་ཁོ་ལ་ཡ་ཕན་ཏན་ཏན་ཐོགས་བསྡད་ཡོད་རེད། ཨ་ནི་ངས་ཁོ་ལ་ཕར་ཕན་ཏན་ཏན་ཐོགས་བསྡད་པ་དེ་ཕན་ཐོགས་པ་ནང་བཞིན་བྱས་ནས་སེམས་ཀྱི་ནང་ལ་ངས་ཁོ་ལ་ཕན་ཐོགས་བསྡད་ཡོད་བསམ་བསམ་གྱི་བསམ་ཚུལ་དེ་ཡོང་བསྡད་ཀྱི་ཡོད་རེད་པ། ད་ངས་ཁོ་ལ་ཕན་ཐོགས་བསྡད་ཡོད་བསམ་བསམ་གྱི་བསམ་ཚུལ་དེ་འདྲས་ཅིག་ཡོད་པའི་མུ་དེ་ལ་ཡང་ཉི་མ་གཅིག་ཁོས་ང་ཚོའི་སྤོར་ཚོགས་ལས་དེ་ཉོ་གི་ལས་ཀ་གཅིག་དང་། ངའི་བློ་ལ་མ་བབས་པའི་ལས་ཀ་ཅིག་བྱས་ཡོད་མེད་ཁ་ཐུག་ལས་དེ་དུས་སེམས་ལ་སྐྲག་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ཁོ་སྟོབས་ཆེན་ཁ་ལོ་ཞེ་པོ་ཅིག་འདུག་དྲིན་ལན་ལོག་འཇལ་ཞེ་པོ་འདུག་བསམ་བསམ། ངས་ཁོ་ཕན་འདི་འདྲས་འདི་འདྲས་ཐོགས་ཤོག་འདི་འདྲས་འདི་འདྲས་ཐོགས་ཤོག་ཕན་འདྲས་ཕན་འདྲས་ཐོགས་ཤོག་བྱས་རྗེས། ང་ཚོ་ནམ་རྒྱུན་ཇ་ཁང་ནང་དང་། ང་ཚོ་ནམ་རྒྱུན་གྲོགས་པོ་ཡས་མས་ཕར་ཚུར་ཐུག་བསྡད་པའི་ཁ་ཐུག་ལ་ཡ། ང་ཚོས་གཅིག་དེ་གཅིག་གཉིས་དེ་གཉིས་ཀྱི་གྲངས་ཀ་རྒྱག་གི་ཡོད་པ། ངས་གཅིག་གཅིག་གཅིག་བྱེད་པའི་ཁ་ཐུག་ལ་ངས་ཕན་འདི་ཐོགས་ཤོག་གཉིས་གཉིས་གཉིས་བྱེད་པའི་ཁ་ཐུག་ལ་ངས་ཕན་འདི་ཐོགས་ཤོག་རེད་དེ་ཁོས་ང་འདི་འདྲས་བྱས་མ་ཆོག་ཁོས་ང་གཅིག་གཅིག་བྱས་མ་ཆོག་གཉིས་གཉིས་བྱས་མ་ཆོག་འདི་ཟེར་བསྡད་ཀྱི་འདུག་ག་ ཕ་མས་ཁྱོད་ཕན་ཐོགས་ན་ད་ག་མི་ཐོགས་ཞུ་ཡ་རེད་དེ། ང་ཚོས་ཕར་ཡག་པོ་གལ་ཆེ་ཡག་སྐད་རག་སོང་ངས། ཨ་ནི་ཡག་པོ་བྱེད་མ་ཐུབ་པའི་སྒང་ལ་ཕ་མའི་ཐུགས་དཀྲུག་ཡག་སོང་ལ་དང་ཕ་མའི་བློ་ལ་མ་བབ་ཡག་ལས་ཀ་སོང་ལ་བྱེད་ཀྱི་བསྡད་པ་ཡིན་ན། ཨ་ནི་ཕ་མ་སེམས་ལ་ག་ཚོད་སྐྱེ་གི་མ་རེད། ང་ཚོས་དེ་ལྷེབ་ཏི་ལི་ཏི་ལི་ཅིག་ཕན་ཐོགས་དུས་ཚོད་ཅིག་ལས། སོ་སོའི་བློ་ལ་མ་འགྲོ་བའི་ལས་ཀ་དེ་འདྲ་བྱས་ཡོད་པ་དང་བློ་ལ་མ་འགྲོ་བའི་སྐད་ཆ་བཤད་ཡོད་པའི་ཁ་ཐུག་ལས། སེམས་ལ་ཤུགས་ཏག་ཏག་ཞིག་འདུག་ག་ངས་སྔོན་མ་ཁོང་ཕན་ཐོགས་ཤིག་མེད་ནའི་འདི་འདྲས་རེད་ས་བྱས། ངས་ཁོང་ཕན་ཞེ་པོ་ཅིག་ཐོགས་ཤོད་དེ། ཁོང་ང་ཚོའི་སྤོར་ཆོག་འདི་འདྲ་འདི་འདྲ་ལོག་ཅིག་བྱས་རྗེས། སེམས་ལ་ཞེ་པོ་ཕོག་ཐུག་རུ་ཞེ་པོ་ཅིག་ཕྱིན་བསྡད་པའི་བཟོ་ཅིག་ཧ་ལམ་ཅིག་ཁྱེད་རའི་མི་ཚེ་གཅིག་གི་མདུན་ལམ་ད་ཆ་ཚང་ལོ་གང་ག་ཁོས་མེད་པ་བཟོས་པའི་ཁོང་ཁྲོ་ཙི་ཅིག་དང་མེད་པ་བཟོས་པའི་ང་རྒྱལ་ཙི་ཅིག་བྱས་རྗེས། ང་ཚོ་ནི་མི་ལ་ལབ་ལ་བཏང་གི་བསྡད་ཀྱི་ཡོད་པ། ད་ཕ་མ་ང་ཚོ་དེ་འདྲ་ཞིག་བྱས་པ་ཡིན་ན་སེམས་ལ་ཞེ་པོ་རྒྱག་ས་མ་རེད་པས། ཧ་ལས་པའི་ཤུགས་ཆེན་པོ་ཞིག་རྒྱག་ས་རེད་འདུག་ག་དེ་དག་ང་ཚོ་དེའི་བསམ་སྟངས་ཀུན་ད། ད་ང་ཚོས་ཕ་མའི་བཀའ་དྲིན་གང་གིས་ཅིག་གསོ་ཐུབ་ཐུབ་ཡོད་མ་རེད། ད་གསོ་མ་ཐུབ་པ་ཡིན་ན་གསོ་ཐུབ་ཡག་གི་རྩིས་ཀ་རེ་ཅིག་ག་འདྲ་ཅིག་གི་ཐོག་ནས་རྒྱག་དགོས་རེད། དེ་ཟེར་གྱི་འདུག་ན། དེ་ཡི་དྲིན་ལན་ཆོས་ཀྱིས་འཁོར་བར་ཤོག་ཅེས་ད་ཆོས་ཀྱི་ཐོག་ནས་ཨ་ནི་ཕ་མའི་དྲིན་ལན་ཕར་གསོ་ཐུབ་ཡག་གི་རྩིས་རྒྱག་ད་དེ་མ་གཏོགས་ང་ཚོས་ཁ་སྐད་ཅིག་བྱས་བསྡད་ཤོག་མ་རེད། གཞན་དག་གི་ཐོག་ནས་ཕ་མའི་དྲིན་ལན་ང་ཚོས་གསོ་ཐུབ་ཡག་བསྡད་ཤོག་མ་རེད། དཔེར་ན། ཁྱེད་རང་ཚོ་དགོངས་པ་བཞེས་ཨ། ཁྱེད་རང་ད་ལྟ་པཱ་ལགས་ཨ་མ་ལགས་བསྡད་ཤིང་ཆོག་ཚོ་དཔེར་ན་ང་ཚོས་གཞན་དག་ཁ་སྐད་མ་ཤོད་ད། དང་པོ་ང་ཚོ་མར་ལོག་རྗེས་པཱ་ལགས་ཨ་མ་ལ་དྲིན་ལན་གསོ་ཡག་གི་སྐད་ཆ་དེ་འདྲ་ད། ཅང་ནམ་རྒྱུན་ཡག་གི་བསྟན་ཡག་བྱུང་སོང་། ནམ་རྒྱུན་ད་ག་རང་བསྟན་པ། ཡང་མིན་ན་སྤོར་ཏོ་མོར་ཏོ་སུ་ལབ་པ་ག་འདྲ་ལབ་པ། ཨ་ལ་འདིའི་ཕ་མའི་བཀའ་དྲིན་གསོ་ཡག་གི་སྐད་ཆ་དཔེ་ཆ་ཁྲིད་ཀྱི་ཁྲིད་ཀྱི་ལས། དེ་ལ་ཡོང་གི་མི་འདུག་གས་ནས། ཨ་ནི་ང་ཚོ་ད་གིན་ཟེར་ཡག་དེ་རེད། ལོ་རེ་རེའི་མེ་ཏོག་ལ་ཡང་ཆུ་ཐེངས་མ་རེ་རེ་རྒྱག་མ་ཐུབ་ཡིན་ན། གང་འཚམ་ཅིག་ནས་སྐམ་ནས་དཔེ་སྐམ་རིལ་འཐེན་ཡག་གི་ཉེན་ཁ་ཆེན་པོ་འདུག་ག་ལག་པ་དུང་སུ་ཐུབ་དང་ཚོགས་ཡག་གི་ཉེན་ཁ་ཆེན་པོ་རེད་འདུག་ག་ལོ་མ་ལ་བཏང་བྱས་པ་སྔོ་ལྷོག་ལྷོག་བྱས་ལྷོད་ལྷོད་བྱས་མ་བསྡད་པ་བྱས། སྐམ་རིལ་སྐམ་རིལ་འཐེན་བྱེད་དུ་ཡག་ད་ལོ་རེ་རེ་ཆུ་ཐེངས་ཙི་ལེབ་ཙི་ལེབ་ཅིག་བརྒྱབ་བཞག་ན། ཨ་ནི་མ་ཉིད་ཙི་ཞིག་ང་ཚོ་ཡོང་ཡག་གི་རེ་བ་ཅིག་ཡོང་འདི་གི་རེད་པ། ད་ང་ཚོ་ཕ་མའི་བཀའ་དྲིན་གསོ་དགོས་ད། ད་ཕ་མའི་བཀའ་དྲིན་གསོ་སྟངས་ནི་ག་འདྲ་རེད་ཟེར་གྱི་འདུག་ན། དེ་ཡི་དྲིན་ལན་ཆོས་ཀྱིས་འཁོར་བར་ཤོག་གསུངས་པ་ད་ཆོས་ཀྱི་ཐོག་ནས་གསོ་ཐུབ་པ་ཅིག་དེ་ཡོང་བར་ཤོག་ཕྱིན་ནས་འོ་ད་སྨོན་ལམ་འདེབས་ད། ཆོས་ཀྱི་ཐོག་ནས་བཀའ་དྲིན་གསོ་སྟངས་ཟེར་དུས་ག་རེ་བཤད་རེད་གི་ཟེར་ལབ་ཀྱི་འདུག་ན་ངས་ད་ཅི་དུས་དུས་བཤད་ཡིན་པ། ཁྱེད་རང་མ་ཎི་སྐྱོར་གྱི་ཡོད་ན་ཡང་འདྲ་དམིགས་བརྩེ་མ་སྐྱོར་གྱི་ཡོད་ན་ཡང་འདྲ་དཔེར་ན་གསུང་ཆོས་ཞུ་ས་སླེབས་དུས་ནས་ཡང་། ཕྱག་འཚལ་གྱི་ཡོད་ན་ལས། ཇོ་གཡས་ངོས་དེ་སོ་སོའི་པཱ་ལགས་དེ་ཡོད་སམ་བསམ་བློ་བཏང་། གཡོན་ངོས་དེ་ཨ་མ་ལགས་དེ་ཡོད་སམ་བསམ་བློ་བཏང་། ཨ་ནི་སོ་སོས་མགོ་སྒུར་སྒུར་བྱས་ཨོམ་བརྩེགས་སུ་བྱས་བྱས། ཨ་ནི་མར་ཕྱག་འཚལ་དུས་དང་པཱ་ལགས་ཨ་མ་ལགས་མཉམ་དུ་ཡོད་སམ་བསམ་བཏང་བྱས་འདུག་སེ་མར་བཙལ་ཐུབ་ཡག་རྩིས་རྒྱག་དགོས་ཀྱི་རེད། པཱ་ལགས་ཨ་མ་ལགས་བསྡད་ཤེས་ནས་ལས་འདུག་བསམ་བཏང་དགོས་རེད། པཱ་ལགས་ཨ་མ་ལགས་དགོངས་པ་རྫོགས་ཚར་ནས་ལས་འདུག་བསམ་བཏང་དགོས། ཨ་ནི་པཱ་ལགས་ཨ་མ་ལགས་དགོངས་པ་རྫོགས་དུས་ནི་པཱ་ལགས་ཨ་མ་ལགས་དོ་པར་དེ་འདྲ་དེ་འདྲ་ཡོད་ན་ང་ཚོ་ཉར་སྡོད་ཡག་དེ་གལ་ཆེན་པོ་ཞིག་ལྷག་པར་དུ་ཕ་མ་གྲོངས་སོང་ན་ཡིན་གཅིག་མིན་གཅིག་གིས་དེའི་གོས་ལོག་དང་བཅས་པ་གང་ག་མེ་སྲེག་བཏང་དགོས་མེ་སྲེག་བཏང་མི་ལ་སྟེར་དགོས་མི་ལ་སྟེར། ད་སྐྱེས་པའི་གོས་ལོག་སྣེ་མོ་གཅིག་གིས་ཁྱིམ་ཚང་ནང་ལ་མ་ཉར་བ་བྱས་དེ་འདྲའི་བྱེད་དགོས་ཡོད་མ་རེད་ད། ང་ཚོའི་དགྲ་ཁ་གཏད་མིན་པ། ང་ཚོའི་དྲིན་ཆེན་རུ་པ་ཕ་རུ་ཨ་མ་རུ་ད་དེའི་བསམ་སྟངས་དགོས་རེད་པ། ང་ཚོ་དེ་རིང་ཁ་སང་མི་ཁག་ཅིག་གིས་རྒྱབ་ལྗོངས་ཞེ་པོ་ཅིག་བྱེད་བསྡད་ཀྱི་འདུག་ག་པཱ་ལགས་དགོངས་པ་རྫོགས་ཨ་མ་ལགས་དགོངས་པ་རྫོགས་ཚར་སོང་ན་བདུན་ཕྲག་ཟིན་མ་ཟིན་དེ་ནས་དེའི་ན་བཟའ་དང་བཅས་པ་གང་ག་དཔེ་གཏོར་ཡག་རྩིས་བརྒྱབ་ནས། ཨོང་ཙི་འདུག་ན་མི་ལ་བསྟན་ཨོང་ཙི་ཞེ་དྲག་མི་འདུག་ན་མེ་སྲེག་ལས་མེད་ན་བཏང་བྱས་དཔེ་མེད་པ་བཟོ་གི་དེ་ནས། དེ་འདྲའི་ང་ཚོ་དངོས་གནས་ཤེས་ཀྱི་ཡོད་མ་རེད། དངོས་གནས་བྱས་ན་སྒམ་རེ་ཅིག་ཕར་ཅིག་ལོགས་ཀ་ལ་ཅིག་ཅིག་བྱས་ཨ་ནི་པཱ་ལགས་ཨ་མ་ལགས་ཀྱི་ན་བཟའ་དེ་ཕར་གཙང་མ་བྱས་ནས་ཕར་ཉར། ཚང་ཚོགས་ཐོག་ཏག་ཏག་བྱས་སྨོན་ལམ་འདྲ་བརྒྱབ། དྲན་གྱི་འདུག་ན་སྨོན་ལམ་འདྲ་བརྒྱབ་དེ་འདྲས་བྱས། ཁྲིམས་མི་འདྲ་བཀག་རྒྱ་མཆོད་འདྲ་བཀག་དེ་འདྲས་ཞེ་དྲག་ཡག་པོ་ཡོད་རེད། དེ་འདྲས་ཅིག་ད་པ་ཕ་ཨ་མ་དེ་འདྲའི་ཏག་ཏག་ཉན་པོ་ད་ང་ཚོ་བྱེད་དགོས་ཡག་ཁོ་རེ་ཅི་ཡོད་མ་རེད་པ། ང་ཚོ་སྤྱན་རས་གཟིགས་ཀྱི་འདུ་ཤེས་ནས་སྐྱེས་བསྡད་ཡོད་ཀྱི་མི་རེད། སྤྱན་རས་གཟིགས་ལ་དད་པ་བྱེད་མཁན་གྱི་མི་དེ་དང་སྤྱན་རས་གཟིགས་བླ་མ་ལ་བསྟེན་མཁན་གྱི་མི་དེ་དང་། ང་ཚོ་བོད་པ་རེད་པ། ཏོག་ཙམ་ང་ཚོ་བསམ་སྟངས་དགོས་རེད་ད། ཕ་མ་དེ་འདྲའི་གི་ད་ལྟ་དཔེ། བཙོག་སྣང་དང་དེ་འདྲས་བྱས་ན་ད་དཔེ་ཐབས་སྡུག་ཞེ་པོ་ཅིག་ཆོས་ཁོ་རང་རྒྱུན་ནས་ད་གཡབ་རི་ཁུར་རྩ་བ་ཉིད་ནས་མེད་དུ་འཇོག་གི་ད་མི་ག་ལ། དེ་རེད་ཅིག་ཤ་རེད་རུས་པ་རེད་ཁྲག་རེད་འདི་ན་ལ་ཡ། ཆོས་ཁོ་དེ་འདྲས་ག་གི་ཐིགས་པ་གཅིག་མེད་པའི་རྟགས་དེ་གི་ཡོད་རེད་ད། དེ་འདྲས་ང་ཚོ་ད་ནི་དེ་རིང་ཁ་སང་ཅིག་རྒྱ་ནག་ནང་དུ་དང་ཅིག་རྒྱལ་ཁབ་གཞན་དག་ལ་ཡ། ཆོས་ཀྱི་གནས་སྟངས་འདི་རྩ་བ་ཉིད་ནས་མགོ་མ་ཚོས་པའི་གནས་ཚུལ་གྱི་འོག་ལ་ཡ། དེ་འདྲས་བྱས་དུས་ཡིན་དུས་ཏོག་ཏོག་ཙམ་ང་ཚོ་ཡོང་བསྡད་ཀྱི་འདུག་ག་པ་ཕ་གྲོངས་སོང་ན་ལམ་སང་པ་ཕའི་གོས་ལོག་དེ་གས་དཔེ་མེ་སྲེག་རྒྱག་དགོས་ས་མེ་སྲེག་རྒྱག་མི་ལ་སྟེར་དགོས་ས་མི་ལ་སྟེར་མི་ལ་གཡུག་དགོས་ས་གཡུག་བྱས་དཔེ། ད་ལྟ་ད་ལ་ཕར་མེད་པར་ཞིག་མ་སོང་ན་ཨ་ནི། བཙོག་སྣང་གི་སུ་ཞིག་གིས་དེ་བྱས་ཀྱོག་ཀྱོག་འཁྲུལ་བའི་སྣང་བར་ཅིག་གིས་དེ་དེ་འདྲའི་ང་ཚོ་བྱེད་དགོས་རྒྱུ་མཚན་ཁྱོན་ནས་ཡོད་མ་རེད། ཨ་ནི་པ་ཕ་གཤེགས་མཁན་གྱི་གོས་ལོག་འདྲ་དང་ཨ་མ་གཤེགས་མཁན་གོས་ལོག་གི་སུ་འདྲ། གཡང་ལྡན་གྱི་སུ་འདྲ་བྱས་རེད་ཅེས་རེད་ཅེས་ཉར་སོ་སོའི་སྤུ་གུ་དེ་སྤུ་གུ་བུར་བྱས། ཁྱིམ་ཚང་ལ་སིམ། ཨ་ནི་ཁོ་བེ་ཤུ་ལ་དགའ་པོ་བྱས་བལྟས་བལྟས་ཚུལ་བཞིན་ཨ་ནི་དགོང་དག་ཨ་མས་ཁང་བ་རྒྱབ་ཡོང་གི་འདུག་གོ། ད་ཡང་སྤུ་གུ་དེ་ར་རེ་ཅིག་གཟིགས་བྱས་དོ་དེ་ཉལ་དེ་མེད་འགྲོ་ག་རི་མ་ཉལ་དེ་མེད་འགྲོ་དེ་ཉལ་ཆས་ཡང་སྐམ་ཉེར་བྱས་བྱུང་ཡོད་ན་མེད་ན། ཨ་ནི་ཁང་བ་བརྒྱབ་བྱས་ད་ལྟ་ཐང་ཐང་ཡིན་པ་ར་བཟི་དེ་མེད་པ་ད་ལྟོ་ཟོ་ལ་འཁྱག་ངོ་ན་ངོ་ས་བྱས་དཔེ་རྒྱུ་ནི། ཉེས་ཆད་གཡོག་གཉེར་བཅས་བྱུང་ཡོད་དུ་མེད་འགྲོ་རེད་ཅེས་བསམ་བྱས་སེམས་ཁྲལ་བརྒྱབ། ད་སོ་སོའི་སྤུ་གུ་དེ་བུ་མོར་བྱས་ན་ཡང་དེ་ཅོག་དེ་བེ་ཤུལ་ག་པར་བྱས་ན་ཡང་དེ་ཉེས་རྡུང་བཏང་ཤེས་མེད་འགྲོ་རེད་ཅེས་བསམ། ཡང་ཁང་བ་བརྒྱབ་ནས། ཨ་ལེ་ཕ་མས་ངས་ཁ་སང་ཁ་ཉིན་ང་ཚོ་ཞུས་ཡིན་པ། འགྲོ་སོང་བཏང་མགྱོགས་དང་ཆུང་ཆུང་སྒང་ལ་སོན་མགྱོགས་དང་དེ་འདྲའི་གི་རྩིས་གཞི་དེ་ང་ཚོ་ད་ཤོད་མང་པོ་བྱས། སེམས་ཁྲལ་རྒྱག་ཡ་གཅིག་པོ་ལ་ད་ང་ཚོ་བསམ་འདུག་ཁྱེད་རང་ཚོ་ང་ཚོ་གཞན་དག་ལ་བསམ་བཏང་དགོས་ཅི་ཡོད་མ་རེད། ང་ཚོ་ཡིན་ནའི་གྲྭ་པ་གྲྭ་རྐྱང་རེད། སོ་སོ་ཁ་ཚང་རེད། ག་གེ་ཡོད་མ་རེད་བ། ཁྱེད་རང་ཚོ་སོ་སོའི་སྤུ་གུ་ཡོད་རེད། སོ་སོའི་སྤུ་གུ་བསམ་བློ་ག་ཚད་བཏང་དགོས་ཏོ། ང་རང་ཚོའི་པ་ཕ་ཨ་མས་ང་ཚོ་དེ་ལས་ཆེ་ཡ་མ་ནས་ལས་ཆུང་ངུ་རྩ་བ་ཉིད་ནས་བཏང་ཡོད་མ་རེད་ད། ཧ་ལམ་དེ་ལས་སེམས་ཁྲལ་ཆགས། དེ་ལས་སེམས་ཁྲལ་མང་། དེ་ལས་བསམ་བློ་མང་བཏང་མེད་ན་མ་གཏོགས། ཉུང་ངུ་རྩ་བ་ཉིད་ནས་བཏང་ཤོག་མ་རེད། ད་ང་ཚོའི་སྤུ་གུ་གཅིག་ལས་ཡོད་མ་དེའི་དོན་དག་ལ་ད་ག་ཚད་དང་ག་ཚད་བཏང་དགོས་མི་འདུག་ཞར་དང་ཞོར་ལ་ཡ་ད། ཁོའི་དོན་དག་ལ་བསམ་བློ་བཏང་ཁོ་ཡག་པོ་བྱུང་ལ་ཤེས་བསམ་སར་ད། ཁོ་སྐྱ་ཉམས་མ་གཏོགས་བསམ་རྒྱུ་མེད་དུ་འགྱུར་བྱས་རྗེས། ང་ཚོ་འདུག་སེ་མི་ཚེ་སྐྱེལ་དགོས་འདུག་ག་ད་ང་ཚོའི་ཕ་མས་འོ་འདུག་སེ་ང་ཚོ་གསོན་སྐྱོར་ད། དེ་སོང་ད་ང་ཚོ་ཨེ་འདྲ་ཡིན་ད། ངས་ད་ལྟ་བར་དུ་ཅིག་མ་ཎི་བསགས་ཤོས་ཡིན་ནའང་འདྲ། དམིགས་བརྩེ་མ་བསགས་ཤོས་ཡིན་ནའང་འདྲ། ད་ནི་ཤིང་གི་ཏུ་གོ་དོ་སྐོར་ར་ཕྱིན་རྒྱུ་ཡིན་ནའང་འདྲ། སྐུ་བཞེངས་ཤོས་ཡིན་ནའང་འདྲ། ཡང་ན་ནི་དགོན་པ་དོ་བ་ཅིག་གཞན་རིགས་ཀྱི་སུ་འདྲ་ཕུལ་རྗེས། དེ་འདྲས་བྱས་ཤོག་གི་དགེ་བ་ག་འདྲས་ཅི་དང་ག་འདྲས་བྱིན་པ་ཡིན་ན་ཡང་། ད་ངའི་པཱ་ལགས་ཨ་མ་ལགས་དགོངས་པ་རྫོགས་ཚར་རྒྱུ་གཤེགས་ཚར་རྒྱུ་བྱིན་ན་ནི། སྐྱེ་བ་ཡག་པོ་ཅིག་སླེབས་པ་ཤོག་ཨ་ནི་སྐྱེ་བ་ལེན་འདི་རྒྱུ་དེ་ལ་ཡང་མི་ཚེ་རིང་པོ། ཕུན་སུམ་ཚོགས་པོ་ན་ཚ་མེད་པ། བདེ་མ་ཐང་མ། ཡག་པོ་ཅིག་ཕར་མི་ཚེ་སྐྱེལ་ཡག་ཅིག་ཡོང་གི་ཤོག་བསམ་ས། ཨ་ནི་པཱ་ལགས་ཨ་མ་ལགས་ད་ལྟ་བཞུགས་དུ་ཡོད་ན་ནི་པཱ་ལགས་ཨ་མ་ལགས་སྐུ་ཚེ་རིང་པོ་ཡོང་གི་ཤོག་ནད་མེད་བདེ་ཐང་ཡོང་གི་ཤོག་པཱ་ལགས་ཨ་མ་ལགས་ཀྱི་ཚེ་མཇུག་འདི་ཆོས་ལ་སྐྱེལ་ཡག་ཅིག་ཡོང་གི་ཤོག་བསམ་ས། ཨ་ནི་ཤི་ཁ་ལ་མ་ཐུག་ལ་པཱ་ལགས་ཨ་མ་ལགས་དཔེ་ཅིག་ཆོས་ཀྱི་ཉམས་ལེན་ཅིག་སྤྲད་བྱས། ཆོས་ཀྱི་རྟོགས་པ་ཅིག་སྐྱེས་ཡིན་ཅེས་ཤི་རྒྱུ་ཡོང་གི་ཤོག་བསམ་ས། འོ་ད་དེ་འདྲའི་གི་ཕ་སྨོན་ལམ་རྒྱོབ་ད་ཡག་ཤོས་ན་ཡག་ཤོས། ད་ང་ཚོ་སྨོན་ལམ་རྒྱག་མ་གཏོགས་གཞན་དག་ཁ་སྐད་ཅིག་བསྡད་ཤོག་མ་རེད། ང་ཚོ་འདི་ན་ལ་ཡོད་དུས་ཀྱང་མང་ཆེ་ཅིག་ཕ་མ་ལ་སྐྱབས་ཚང་རྒྱག་གི་མི་རེད། ང་ཚོ་ག་དུས་ཡིན་ནའི་འདི་མ་ཤི་ལ་སྔོན་མ་མི་གི་རྒན་ལགས་རིན་པོ་ཆེ་གིས། འབྲས་སྤུངས་དགོན་པའི་ཚོགས་ཆེན་འདུ་ཁང་ནང་ལ་མང་པོ་གསུངས་སོང་ང་། ང་ཚོ་ནམ་རྒྱུན་ཕྱི་རྒྱལ་ཐུག་དུས་དུ་ཧ་ལོ་དང་ཧ་ལོ་ཟེར་ནས་ང་ཚོ་སྐད་རྒྱག་གི་ཡོད་པ། དངོས་གནས་བྱས་ན་ཧ་ལོ་ཕྱི་རྒྱལ་མ་རེད་ད། ཧ་ལོ་ཁྱེད་རང་རེད་ད། ཧ་ལོ་ག་རེ་ཟེར་ལབ་དུས་དུ་ཧ་གོ་སའི་ཁ་ཐུག་དེ་སླེབས་དུས་དུ་ཧ་ཆ་ཚང་ལོག་ཚར་ཟེར། ཧ་ལོག་པ་ཟེར་དུས་ཆ་ཚང་ལོག་འགྱོ་དུ་སྲིད་ཀྱི་རེད། ཨ་མ་བཀའ་དྲིན་ཆེན་པོ་ཡིན་པ། ཨ་མ་རྩ་ཆེན་པོ་ཡིན་པ། ཨ་མའི་བཀའ་དྲིན་ངེས་པར་དུ་གསོ་དགོས་པ་ཡིན། ཨ་མ་ལ་ཡང་སེམས་དཀྲུགས་པ་ཡིན་ན་སྡིག་པ་ཡོད་པ། དེ་གས་ཧ་གོ་སའི་ཁ་ཐུག་དེ་སླེབས་ཡོང་དུས་དེ་རིང་ང་ཚོ་དེ་ཁྲིད། ཧ་གོ་སའི་ཁ་ཐུག་དེ་སླེབས་དུས་དུ། ངའི་ཨ་མ་དྲིན་ཆེན་དེ་ཕྱིན་ཚར་སོང་ང་། ང་ཚོ་ཕྱིན་49་ཟིན་བདུན་ཚིགས་དང་གང་ག་བྱས་ཚར་སོང་། སྔོན་མ་བསྡད་ཤེས་པའི་ཁ་ཐུག་དེ་ངས་ཧ་ཅིག་གོ་རོགས་བྱས་ན། ངས་མང་རྒྱ་མ་གང་ཁ་བྱམས་པ་བྱས་ན་མེད་ན་ལས་ཨ་མ་དེ་ཉོ་རོགས་བྱེད་ཀྱི་རེད། ཧང་གོག་ཅིག་འབོད་པར་ཅིག་དང་རྐང་ཟུག་ཐུག་ཚར་ཅིག་དང་། དགུན་ཁ་དྲོ་ཚིག་ན་མེད་ན་ལས་ངས་ཨ་མ་དེ་ཉོ་ཆོག་གི་རེད་པ། ད་གར་ཆོག་གི་རེད། ཨ་མའི་སྐེ་བཏགས་མདུན་དུ་བ་ཆུ་མིར་ཅིག་ཀག་སི་ཀག་སི་བྱས་སྡོད་ཀྱི་ནི་མ་གཏོགས་ཅིག་དུས་ཚོད་ཡོད་ཚང་ཁྱོད་ད་བྱེད་ད་ལས་ཀ་གང་གང་དེ་འདྲ་རེད། རྒན་རིན་པོ་ཆེས་གསུངས་སོང་ང་། ལས་ཀ་གང་ག་དཔེ་ཕྱི་ངོ་ཤོར་མགྱོགས་རྗེས་ལུས་ལེན་མགྱོགས། དེ་རིང་རྒྱུན་ཞིག་ཡོད་མ་རེད་ད། ད་ང་ཚོ་དུས་ཚོད་དམ་འཛིན་བྱེད་བྱས་ཟིན་བྱས། ཕ་མའི་བཀའ་དྲིན་གསོས་ནས་ཡག་པོ་བྱེད་ཡག་དེ། གལ་ཆེན་ནང་གི་གལ་ཆེན་ཆགས་བསྡད་ཀྱི་ཡོད་རེད་པ། ཁྱིམ་ཚང་གཅིག་ནང་ལ་ཆ་མཚོན་པ་ཡིན་ན་ལས། འདིར་ཡོད་དུ་ཉོ་གོ་ཕོ་གསར་མོ་གསར་དེ་གས་ཀྱི་རྒན་གོག་ལ་ཡག་པོ་ཅིག་བྱས་པ་ནི་རྒན་གོག་སྨོན་ལམ་རྒྱག་གི་རེད། རྒན་གོག་སེམས་དགའ་པོ་ཡོང་གི། ད་རྒན་གོག་སེམས་དགའ་པོ་བྱུང་རྒན་གོག་ལ་ཁྱེད་རང་སྐྱིད་པོ་ཡོང་གི་ཤོག་ཟེར་སྨོན་ལམ་རྒྱབ་སོང་། འོ་ད་དེ་སྨོན་ལམ་དེ་100%་འགྲུབ་གི་རེད། ཁྱེད་རང་སྐྱིད་པོ་ཡོང་ཡག་གི་ཐབས་ཤེས་གཅིག་རང་ཡོད་དུ་འཇོག་དེ་རྒན་གོག་སེམས་དགའ་པོ་བྱེད་ཡག་དེ་རེད། ཁྱིམ་ཚང་ནང་གི་པ་ཕ་དང་ཨ་མ། རྒན་གོག་དེ་གཉིས་བློ་བདེ་པོ་བྱེད་ཡག་ཅིག་དང་བློ་ལ་བབ་པའི་ལས་ཀ་བྱེད་ཡག་དེ་རྒྱུ་མཚན་དེ་རེད་ད། ང་ཚོ་ཆོས་དེ་ཆོས་ཟེར་ནས་བཤད་བསྡད་ཀྱི་ཡོད་རེད། ཨ་ལས་ང་ཚོ་ཆོས་ཕར་ཞོག་ད། ཆོས་ཟེར་དེ་སྐད་ཆ་ཆེན་པོ་ཞེ་པོ་ཅིག་རེད། གཅིག་བཤད་འདོད་ཁོ་སྐད་ཆ་ཆུང་ཆུང་རེད་ཅེས་ལས་སླ་མདོག་ཁ་པོ་ཞིག་འདུག་ག་ད་ལས་སྔོན་ལ་ལྷ་ཆོས་ཟེར་དེ་ཕར་བཞག་ཅིག་ཨ་ལས་སྔོན་ལ་ང་ཚོས་མི་ཆོས་བསམ་གཏོང་ད། མི་ཆོས་ཀྱི་རྩ་བ་དེ་ག་ཅི་རེད་ཟེར་ལབ་དུས་ད་ང་ཚོས་ཕ་མར་ལྟ་སྟངས་ཤིག་དགོས་བསྡད་ཀྱི་འདུག་ག་ཁོ་མི་དེའི་ཀླད་པའི་ནང་ལ་ཡང་ཕ་མ་ཀླད་པའི་ནང་ལ་རྩ་བ་ཉིད་ནས་མ་བཞག་ཉིད་ཕ་མ་ལ་རྩ་བ་ཉིད་ནས་མ་བརྩི་ཉིད་བྱས་ན། ཁོ་བཟའ་ཟླ་ལ་བརྩི་གི་མ་རེད་ད། ག་གལ་ཆེ་ལ་བརྩི་གི་མ་རེད་ད། དཔེར་ན་ང་ཚོའི་དཔེ་ཆའི་ནང་ལ་ཡང་དེ་རིང་ང་ཚོའི་སྤྱི་ཚོགས་ནང་ལ་ག་འདྲས་ཡིན་ན་མིན་ན་དེ་མི་ཤེས་ཏེ་ང་ཚོའི་དཔེ་ཆའི་ནང་ལ་ཡང་། སྐུ་ཚོང་རྒྱག་ཉིད་ཟེར་ཡག་དེ་སྡུག་ཅག་ཅིག་ལ་བརྩི་བསྡད་ཀྱི་ཡོད་རེད། བླ་བཙོང་ཟེར་ལབ་དུས་དུ་སྡུག་ཅག་ཅིག་ལ་བརྩི་གི་ཡོད་རེད། དཔེ་ཆའི་ནང་ནས་ད་ག་སྡུག་ཅག་རང་བརྩི་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ང་ཚོ་བོད་པའི་ལུགས་སྲོལ་ལ་སྐུ་ཚོང་རྒྱག་ཉིད་རེད་བླ་བཙོང་རྒྱག་ཉིད་རེད་ཟེར་དུས་དུ། བཙོག་པོ་ཅིག་དང་མདོག་ངན་པ་ཅིག་ལ་བརྩི་བསྡད་ཀྱི་ཡོད་རེད་པ། བཟའ་ཚང་ཡིན་ནའི་ལས་འགྲིག་མ་ལོབས་པ་ཅིག་ལ་བརྩི་བསྡད་ཀྱི་ཡོད་རེད་པ། དེ་བརྩི་ཡག་གི་རྒྱུ་མཚན་དེ། སྐུ་ཚོང་རྒྱག་ཉིད་དང་བླ་བཙོང་རྒྱག་ཉིད་དེ་ཚོ་གང་ག་ཁྲག་ནག་པོ་རེད་ཁྲག་དཀར་པོ་རེད་དེ་ཟེར་གྱི་ཡོད་མ་རེད་ད། ཁྲག་དམར་པོ་རེད། མི་གང་ག་ཁྲག་དམར་པོ་རེད། ད་དེ་ག་རེ་ཟེར་གྱི་རེད་ཟེར་ལབ་དུས་དུ། འཛམ་བུ་གླིང་འདིའི་སྒང་ལ་ཡང་བརྩི་དགོས་ས་གཉིས་རེད། གཅིག་དེ་ག་རེ་རེད་ཟེར་ལབ་དུས་དུ་དཀོན་མཆོག་རེད། གཅིག་ག་རེ་རེད་ཟེར་ལབ་དུས་དུ་ཕ་མ་གཉིས་རེད། ད་ཁོ་དཀོན་མཆོག་ལ་བརྩི་གི་ཡོད་མ་རེད། དཀོན་མཆོག་དེ་ག་རེ་ཟེར་ན་ཁོས་ལྟོ་གོས་བཙལ་ལག་རྗེས་སོ་ཤར། ཀ་རུ་ཀ་རུའི་སྐུ་གདུང་སྐྱེ་དུས་དང་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་གདུང་ཚོ་སྒམ་ནང་བླུགས་དེ་ནི་ཁོ་ལ་དེ་སྐུ་རིམ་བསྒྲིགས་བྱས་ཁོ་མ་དེ་བསྡད་ཀྱི་ཡོད་རེད། སྐུ་ལ་བརྩི་གི་ཡོད་མ་རེད། ད་དཀོན་མཆོག་ཀླད་པའི་ནང་ལ་ཡ་མཐོང་མ་བརྩི་དུས་སངས་རྒྱས་ལ་མཐོང་མ་བརྩི་ཆོས་ལ་མཐོང་མ་བརྩི་དུས། ཕ་མ་ལ་མཐོང་བརྩི་གི་མ་རེད། ཨ་ནི་ཆོས་ལ་མཐོང་མ་བརྩི་མཁན་ཕ་མ་ལ་མཐོང་མ་བརྩི་མཁན་གྱི་མི་གཅིག་ཁྱེད་རའི་ཨ་ཅེ་ལེན་པའི་བཟོ་འདྲ་ད། ཡང་མིན་ན་ཁྱེད་རའི་མག་པ་ལེན་པའི་བཟོ་བྱས་སོང་། ཁོས་སུ་གང་ལ་བརྩི་གི་མ་རེད་ད། ཁོས་ཁྱེད་རང་ལ་བརྩི་གི་མ་རེད། ཁྱེད་རའི་པ་ཕ་ལ་བརྩི་གི་མ་རེད། ཁྱེད་རའི་ཨ་མ་ལ་བརྩི་གི་མ་རེད། གང་ལྟར་ཁོ་ཡ་མེད་རེད། ཁོ་བག་ལ་རེད། ཁོའི་ཀླད་པའི་ནང་ལ་སུ་གང་ལ་བརྩི་ས་ཡོད་མ་རེད། ད་ང་ཚོ་བཙན་ཤེད་ཀྱི་རང་བཞིན་མ་ཡིན་པ་བྱས་སོ་སོའི་རང་འགུལ་གཅིག་གི་ཐོག་ནས་བརྩི་ས་དེ་ག་ཚད་ཆགས་འདུག་ཟེར་ན་གཉིས་རེད། དཔེར་ན་ང་ཚོ་འཛམ་བུ་གླིང་འདིའི་སྒང་ལ་ཆ་མཚོན་པ་ཡིན་ན་ལས། ཁ་ཆེས་ཆོས་ལ་བརྩི་གི་ཡོད་རེད། ཁོ་རང་ཁོ་རང་ཚོའི་བསམ་བློ་བཏང་དུས་ཡང་དཀོན་མཆོག་ལ་བརྩི་གི་ཡོད་རེད། ཡེ་ཤུ་གིས་སོ་སོ་དཀོན་མཆོག་ལ་བརྩི་བསྡད་ཀྱི་ཡོད་རེད། ད་དཀོན་མཆོག་ལ་མ་བརྩི་མཁན་གྱི་མི་དེ་འདྲས་ཅིག་དང་ཁྱེད་རང་མཉམ་དུ་སྡོད་ད། གང་འཚམ་ཅིག་ནས་མི་དེ་ཁྱེད་རང་བརྩི་གི་མ་རེད་ད་ཞེས་སྐད་ཅིག་ད། ཁོའི་ཀླད་པའི་ནང་ལ་བརྩི་ས་ཡོད་མ་རེད་ཟེར་གྱི་ཡོད་རེད་ད། དཀོན་མཆོག་ལ་ཡང་ང་ཚོས་བརྩི་དགོས་ཀྱི་ཡོད་རེད། ག་རེ་ཟེར་ན་ང་ཚོ་ཤི་དགོས་ཀྱི་ཡོད་རེད། ང་ཚོ་ན་གི་ཡོད་རེད། ང་ཚོ་ཚ་གི་ཡོད་རེད། དཀོན་མཆོག་ལ་མ་བརྩི་རང་བརྩི་རེད། ད་ཕ་མ་ལ་ནི་ང་ཚོ་ཆོས་ཡིན་ནའི་ཕ་མ་ལ་བརྩི་དགོས་རེད། ཆོས་ཁས་མ་ལེན་ནའི་ཕ་མ་ལ་བརྩི་དགོས་ཀྱི་ཡོད་རེད། ཕ་མ་ལ་མ་བརྩིས་པ་ང་ཚོ་འགྲོ་སྟངས་ཁོ་རང་རྩ་བ་ཉིད་ནས་ཡོད་མ་རེད་ད། ད་ང་ཚོའི་ཕ་མའི་བཀའ་དྲིན་ཆོས་ཀྱི་ཐོག་ནས་གསོ་ཐུབ་པ་ཞིག་ཡོང་ཤོག་ཟེར་ནས་སྨོན་ལམ་རྒྱག་དེ་རེད། ཨ་ནི་ང་ཚོ་ཆོས་མིན་ཀུན་གང་ལས་བཀག་ཡ་མེད་པའི་ནས་ལས། ཕ་མ་གཉིས་ལ་སྨོན་ལམ་རྒྱབ། ངས་ཁ་སང་ཞུས་ཡིན་པ། ཁྱེད་རང་ཚོ་འདི་ཡིན་གཅིག་མིན་གཅིག་བསམ་ལ་བཞག་རོགས་ཨ། ངས་མན་ངག་ཡིན་ད་གདམས་ངག་ཡིན་ད། སྤྱིར་བཏང་ད་ང་འདྲ་བའི་མི་ཐེབས་ཆག་ཅིག་གིས་མང་ཚོགས་ཀྱི་དཀྱིལ་ལ་ཡང་འདུག་ཟེར་དོན་ཆེ། མན་ངག་ཡིན་ད་ཟེར་ལབ་དུས་དུ་ངོ་ཡང་ངོ་ཚ་ཉེ་ཞིག་མི་ངན་སོང་ནས་ལ་མན་ངག་ག་པར་སྤྲད་ཡ་ཡོད་རེད། ག་གེ་ཅིག་སྤྲད་མེད་པ། སོ་སོ་བོང་གུའི་སུ་ཞིག་ག་གེ་མེད་འཇོག་ཞིག་བསྡད་རྗེས། ག་གེ་མ་ཤེས་ཉེ་ཞིག་གིས་མི་ལ་མན་ངག་ག་འདྲས་ཞིག་གནང་དགོས་ཅིག་རེད། ད་ཡིན་ནའི་ང་ཚོ་འདུག་ཕར་བསམ་བློ་བཏང་ཚུར་བསམ་བློ་བཏང་ཕར་བསམ་བཏང་ཚུར་བསམ་བཏང་དང་བསམ་བློ་དྲུག་གསུམ་18བཏང་ཡོང་དུས། ང་རང་ཚོ་ཁྱིམ་པ་མི་ནག་གཅིག་གི་ངོས་ནས་བསམ་བློ་བཏང་དུས་དང་དགེ་བ་བསགས་ས་ཟེར་ན་ཡང་འདྲ། བསོད་ནམས་བསགས་ས་ཟེར་ན་ཡང་འདྲ། སྐྱེ་བ་ཕྱི་མའི་མདུན་ལམ་སྒྲུབ་ཡ་ཟེར་ན་འདྲ། ག་རེ་ཟིན་ནས་མ་ཟིན་ནས། ཁྱིམ་ཚང་ནང་དེ་རྒན་འཁོགས་གཉིས་ཡོད་རེད། དེ་གཉིས་ལ་ཡག་པོ་བྱེད་ཡག་དེ་ཤག་དེ་ཕར་བལྟས་བཞག་ཨ་ནི་ཀུ་རེ་ཅིག་བཞག་ང་བྱ་བྱེད་ཅིག་གནས་སྐོར་ཅིག་ལ་འགྲོ་ཁ་བྱ་བྱེད། མཆོད་མཇལ་ཅིག་ལ་འགྲོ་ཁ་བྱེད་དེ་ད་ག་ས་རེད་ཤག་ད་ག་ས་རེད་ད། དེ་ག་གེ་ཕན་ཐོགས་ཡོད་མ་རེད་ད། ད་ང་ཚོ་ཁྱིམ་ཚང་ནང་ལ་ཡང་པཱ་ལགས་ཨ་མ་ལགས་བྱེད་ཅིག་རྒན་འཁོགས་ཅིག་ཡོད་རེད་པ། ད་དེ་གཉིས་གཉིས་ལ་ང་ཚོས་དཔེ། སོ་སོ་བསོད་ནམས་བསགས་སའི་གཞི་དེ་གཉིས་གཉིས་རེད། ཅིག་མདོག་ཕུལ་ཡག་ཡོད་ནའི་འདྲ་བྱེད་ཡག་ཡོད་ནའི་འདྲ་དེ་གཉིས་གཉིས་ལ་བྱེད་ད། ང་ཚོ་ནམ་རྒྱུན་དུས་རྒྱུན་དུ་སྐྱབས་འགྲོ་མར་སྐྱོར་ཡིན་པའི་ཁ་ཐུག་ལ་ཡང་། ཚོགས་ཞིང་གསལ་བཏབ་ཟེར་ཞོར་བ། སྐྱབས་འགྲོ་མར་སྐྱོར་ཡིན་པའི་ཁ་ཐུག་བླ་མ་ལ་སྐྱབས་ཞུ་བ་སངས་རྒྱས་ལ་སྐྱབས་ཞུ་བ་ཟེར་ལབ་ཡོང་དུས་དོ། ཚོགས་ཞིང་གསལ་བཏབ་དགོས་རེད་ཟེར། ཚོགས་ཞིང་གསལ་བཏབ་དགོས་ཟེར་དུས། མདུན་དེ་སྒོམ་ཡག་གི་གཅིག་ཚོགས་ཞིང་ཅིག་ཅིག་དགོས་རེད་ཟེར་ནས་ང་ཚོ་ནམ་རྒྱུན་ཅིག་ལབ་བསྡད་ཀྱི་ཡོད་པ། ཚོགས་ཞིང་བཤད་རྗེས། བསོད་ནམས་བསགས་སའི་གཞི་རུ་ཅིག་ཅིག་མདུན་དེ་ཅིག་སྒོམ་དགོས་རེད་ཟེར་ནས། ང་ཚོ་ནམ་རྒྱུན། ཨ་ནི་མདུན་དེ་སྒོམ་ཡོང་དུས་ཅིག་བླ་མ་ཅིག་སྒོམ་ཐུབ་ལ་མ་ཐུབ་ཀྱི་དགོངས་ཀྱི་བསྡད་པ་ལས། ཨ་མ་འདི་སྒོམ་ད་ཨ་ནི་ད་གས་འགྲིག་འདུག་ག་ནང་ལ་ཨ་མ་རྒན་འཁོགས་བྱུང་འདི་སྒོམ་ད། ནང་ལ་པ་ཕ་རྒན་འཁོགས་བྱུང་འདི་སྒོམ་ད་ད་གས་འགྲིག་གི་ཡོད་རེད། ཨ་མ་རྒན་འཁོགས་དེ་ཕར་དེ་བཞག་པ་ཕ་རྒན་འཁོགས་དེ་ཚུར་དེ་བཞག་ཨ་ནི་བླ་མ་རེ་ཅིག་ཅིག་གྲྭ་ཆས་གོན་རྒྱུ་རེ་ཅིག་ཅིག་ཡོང་ལོང་མ་ཡོང་གི་སྡུག་རུས་ཅིག་བྱེད་དགོངས་ཀྱི་བསྡད་ན། དེ་ཅིག་མ་ཡོང་ངེས་ལས་ཀ་རང་རེད་པ་ད། ད་དངོས་གནས་དཔེ་མདུན་ལ་སྒོམ་ཡག་དེ་འདྲ་འདྲ་མ་ན་ག་ཚད་དགོངས་ཀྱི་ཡོད་མེད་ཨ་མ་དེ་ཚུར་སྒོམ་བྱས་ཨ་ནི་བསམ་བློ་ཅིག་བཏང་བྱས་དེ་ད་ཡག་པོ་བྱས་རེད་པ། དཔེར་ན་ང་ཚོས་ཨ་མ་གྲོངས་ཚར་རྒྱུ་དེ་འདྲ་ཡིན་ན་ཨ་མའི་པར་དེ་འདྲ་ཡོད་ན། ཨ་ནི་ཨ་མ་ཡར་སྒོམ་ཨ་མ་སྨོན་ལམ་ཡག་པོ་བརྒྱབ། ང་ཚོ་ཨ་མའི་པར་དེ་སོ་སོའི་སྦ་ཁུག་ནང་ལ་བཙུགས་ཏེ་འཁྱེར་འགྲོ་གི་རེད། དངོས་གནས་ཀྱི་སྤུ་གུ་ཤ་ཚ་ཡོད་རྒྱུ་སྤུ་གུ་བརྩེ་དུང་ཡོད་རྒྱུ། སྤུ་གུ་མི་ཡིན་ན། ད་སྤུ་གུ་འདྲེ་ཡིན་ན་གནས་ཚུལ་ཁག་ཁག་རེད་བ། འདྲེ་འདྲེ་རྐྱང་ཡིན་ན་གནས་ཚུལ་ཁག་ཁག་རེད་མ་གཏོགས་སྤུ་གུ་མི་ཡིན་ན། ཨ་མ་གཤགས་མཁན་གྱི་པར་དེ་སྦ་ཁུག་ནང་དེ་ཉར་ཨ་ནི་དུང་དགོན་པ་ཁང་དང་སྨོན་ལམ་རྒྱག་ཐོག་སླེབས་སོང་ཨ་མ་གཤགས་མཁན་པར་དེ་ལྟ་བྱས། ཨ་ནི་དེའི་ཆེད་དུ་ཡིན་བསམ་སྨོན་ལམ་ཡག་པོ་ཞིག་རྒྱོབ་ད། ཁྱོད་བཀའ་དྲིན་གསོ་ཡ་དེ་གསོ་གི་རེད། དགེ་བ་བསགས་ཡ་དེ་གསོ། ཁྱེད་རང་ལམ་འགྲོ་རྒྱུག་ཡ་དེ་རྒྱུག་གི་རེད། ད་ཕ་མ་དེ་ཕ་གིའི་བདག་པོ་ཁུར་གེ་གེ་མེད་པ་བྱས་འདུག་ཅེས་བཞག་ཚུར་ཕྱོགས་དེ་ང་ཚོས་ཞེ་པོ་ཅིག་མཆོད་མེ་སྟོང་མཆོད་དཀར་ཤོས་འབུམ་མཆོད་དཀར་ཤོས་ག་ཚད་ཟེར་ག་བྱས་ན་ལས། ད་ག་ཟེར་ག་གེ་གཅིག་ཡོད་མ་རེད། ག་གེ་གཅིག་ཡོད་མ་རེད། དེ་ང་ཚོ་ཏོག་ཙམ་ཐབས་སྡུག་སྡུག་ཡོད་རེད་ད། དེ་རང་ཤེས་ཀྱི་ཡོད་མ་རེད། རྩ་ཆེན་པོ་སུ་དང་སུ་ཡིན་མིན་ང་ཚོས་རྩ་བ་ཉིད་ནས་ཤེས་ཀྱི་ཡོད་མ་རེད། ང་ཚོ་ཕར་བཞག་ཨ་ལ་བསམ་གཏོང་ཨ། ཆོས་ལུགས་ག་འདྲས་ཅིག་ག་འདྲས་ཡིན་ནའི་ལས་ཁོ་ད་ག་རེད་འདུག་ག་དཔེར་ན་ཁ་ཆེ་ཆོས་ལུགས་ནང་ལས་ད་ག་རེད་འདུག་ག་ཡེ་ཤུ་གི་ཆོས་ལུགས་ནང་ལས་ད་ག་རང་རེད་འདུག་ག་ད་ང་ཚོ་ནང་པའི་ཆོས་ལུགས་ཡིན་ནའི་ད་ཨ་ཅང་ཅང་ད་ཤོད་མ་དགོས་པ་ལྟ་བུར་ཆགས་པ་རེད། ཁ་ཆེ་ཆོས་ལུགས་ནང་ལ་ཆ་མཚོན་པ་ཡིན་ན་དཀོན་མཆོག་དང་ཕ་མ་གཉིས་ཟེར་དུས་ཞེ་པོ་ཅིག་བརྩི་བསྡད་ཀྱི་འདུག་ག་ཨ་ལས་ཨང་དང་པོ་དང་རྩ་ཆེ་ཤོས་ནང་གི་ཆེ་ཤོས་དེ་དཀོན་མཆོག་བརྩི་དགོས་རེད། དེའི་འོག་ལ་ཨང་གཉིས་པ་དེ་ག་རེ་བརྩི་དགོས་རེད་ཟེར་དུས་ཕ་མ་བརྩི་དགོས་རེད་ཅེས་འདུག་སེ་ལབ་ཀྱི་འདུག་ག་ད་ང་ཚོའི་དཔེ་ཆའི་ནང་ལ་ཡང་དང་པོ་གཉིས་པོ་ཟེར་ཡོད་མ་རེད་ད། ཕ་མ་གཉིས་པོ་དེ་དང་དཀོན་མཆོག་གཉིས་རྩ་ཆེ་ཆུང་གཅིག་པ་གཅིག་རྐྱང་ཡིན་ཞེས་བྱས་པས། འདོད་ཚུལ་དུ་མ་སོང་ན་མཐོ་དམན་གཅིག་པ་གཅིག་རྐྱང་སྤྲད་ཤོག་རེད། ཨང་ཀི་དང་གཉིས་ཀྱི་སྐད་ཆ་ཡོད་མ་རེད་ད། ཡེ་ཤུ་ཆོས་ལུགས་ནང་ལ་ད་ག་རང་རེད་འདུག་ག་ཕ་མ་རྩ་ཆེན་པོ་ཞེ་པོ་བརྩི་བསྡད་ཀྱི་འདུག་ག་ད་འཛམ་བུ་གླིང་འདིའི་སྒང་གི་ཆོས་ཁས་ལེན་མཁན་གྱི་མི་རིགས་ག་འདྲས་ཅིག་དང་ཆོས་ཁས་ལེན་མཁན་གྱི་ཆོས་བྱེད་ཀྱི་ཡིན་ཟེར་མཁན་གྱི་ཆོས་པ་ག་འདྲས་ཅིག་མ་ཆགས་བསམ་ལས། ཕ་མ་ཨང་དང་པོ་སྐྱེ་དགོས་ཀྱི་རེད། འོ་ད་སོ་སོ་པའི་ལས་ཁུངས་རང་འགོ་ཁྲིད་ཆགས་རྐུབ་བཀྱག་མཐོ་ཐག་ཆོད་འཇོན་ཐང་ཆེ་ཐག་ཆོད། སོ་སོའི་ནང་ལ་དཔེ་མི་མང་པོ་དཔེ་ཅིག་ཅ་ལག་ཁྱེར་བྱས་ཡོང་མཁན་ཡིན་པ་ཆ་མཚོན་ན་ལས། ཨ་མ་འདི་འདུག་སེ་བྱས་ཡོང་བར་གདའ། ཨ་མ་ངའི་མར་འོག་ལ་མ་རེད་བསམ་སོང་བསམ་དོགས་རྩ་བ་ཉིད་ནས་བསྡད་ཤོག་མ་རེད། ཨ་མ་གོང་ལ་ཡར་བཞག་དགོས་རེད་མ་གཏོགས་གཅིག་གིས། ཨ་མ་འོག་ལ་མར་བཞག་ཡག་ཁོ་རྩ་བ་ཉིད་ནས་བསྡད་ཤོག་མ་རེད་བ། འོ་ད་འདུག་སེ་ཡིན་ད་ང་ཚོ་ཕ་མའི་དྲིན་ལན་གསོ་ཡག་འདི། ད་ཆོས་ཀྱིས་འཁོར་བར་ཤོག་ཅེས་ད་ཆོས་ཀྱི་ཐོག་ནས་ཕ་མའི་དྲིན་ལན་གསོ་ཐུབ་ཡག་ད་རྩིས་རྒྱག་འདི་རེད་མ་གཏོགས་ད་གཞན་དག་ང་ཚོ་ག་གེ་བྱས་ཡག་བསྡད་ཤོག་མ་རེད། སྐྱབས་གནས་བསླུ་མེད་བླ་མ་དཀོན་མཆོག་མཁྱེན། ཡི་དམ་རྒྱུད་སྡེ་བཞི་ཡི་ལྷ་ཚོགས་མཁྱེན། འོད་དཔག་མེད་དང་སྤྱན་རས་གཟིགས་མགོན་མཁྱེན་བྱས། ད་སྐྱབས་བསླུ་བ་མེད་པའི་བླ་མ་དཀོན་མཆོག་གསུམ་མཁྱེན་ཟེར་ནས་གཅིག་བྱས། ཨ་ནི་ཡི་དམ་རྒྱུད་སྡེ་བཞི། བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་རྣལ་འབྱོར་བླ་མེད་ཀྱི་རྒྱུད་དེ་གས་ཀྱི། བླ་མ་དཀོན་མཆོག་གསུམ་པོ་དེ་གས་གཅིག་མཁྱེན་གཅིག་བྱས། དེ་ནས་ཨ་ནི་འོད་དཔག་མེད། བདེ་བ་ཅན་གྱི་ཞིང་གི་བདག་པོ། བདེ་བ་ཅན་གྱི་ཞིང་བདག་ཟེར་དུས་འོ་དེ་དེ་ཆགས་བསྡད་ཀྱི་རེད། དེ་ནས་སྤྱན་རས་གཟིགས། ད་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི། ཨ་ནི་ཅིག་ད་བདག་གིར་བཞེས་དུས་ཉིད་ཀྱི་དེ་འདྲའི་གི་མགོན་པོ། འོ་དེ་འདྲའི་གི་སྤྱན་རས་གཟིགས་ཁྱེད་རང་གིས་མཁྱེན་རོགས་གནང་། དམིགས་ཡུལ་ཐར་པའི་གནས་སུ་དྲང་དུ་གསོལ་ཞེས། ད་ང་ཚོའི་དམིགས་ཡུལ་དེ་སུ་རེད་ཟེར་ན། ཨ་མ་དེ་རེད། ཨ་མ་རྒན་པོ། ཨ་ནི་སྐྱེ་བ་སྡུག་ཅག་ཅིག་ལ་མ་ལེན་པ་གཅིག་དང་ཨ་མ་རྒན་པོ་དེ། དེ་འདྲའི་ཡག་ས་ཅིག་ལ་ཡར་སྐྱེ་ཐུབ་ཡག་ང་ཚོ་གི་སྨོན་ལམ་རྒྱག་དེ་ཆགས་བསྡད་ཀྱི་རེད་པ། འོ་ད་འདིར་ད། དམིགས་ཡུལ་ཐར་པའི་གནས་སུ་དྲང་དུ་གསོལ་བྱས། ཨ་ནི་ང་ཚོ་སྐབས་རེ་སྐབས་རེ་ཁྱིམ་ཚང་ནང་ལ་ཡང་ཞབས་བརྟན་བྱས་སྡོད་དུས། སྐུ་ཞབས་གདན་འདྲེན་ཞུས་ནས་ཞབས་བརྟན་བྱེད་དུས་ག་དུས་ཡིན་ནའི་ལས། ངའི་སྤུ་གུ་ཆེད་དུ་ཡིན་བསམ་བསམ་ཞིག་དང་ང་རང་གི་ཆེད་དུ་ཡིན་བསམ་བསམ་བློ་མེད་མེད་བྱས། པཱ་ལགས་གཤེགས་ནས་ལོ་མང་པོ་འགྲོ་གི་ཡིན་ནའི་འདྲ་ཨ་མ་ལགས་གཤེགས་ནས་ལོ་མང་པོ་འགྲོ་གི་ཡིན་ནའི་སྐབས་རེ་སྐབས་རེ་པཱ་ལགས་གཤེགས་མཁན་དེ་ཆེད་དུ་ཡིན་ཨ་མ་ལགས་གཤེགས་མཁན་དེ་ཆེད་དུ་ཡིན་བཤད་ནས། དོ། བླ་མ་མཆོད་པའི་གསོལ་འདེབས་ད། ཨ་ནི་སྒྲོལ་ཆོག་གཏོང་ཡག་སོགས་དང་འདྲ་བྱེད་དང་ཡང་ཁོ་ཕན་བདེ་གི་རེད། དེ་ང་ཚོ་ཁྱད་ཆོས་ཤོག་ད། ད་འདི་ཁྱེད་རང་རྣམ་པ་ཅིག་གསན་ཤོག་ངས་འདིར་མ་ཅིག་ཞུ་གི་ཡིན་ད། ང་ཚོ་འདྲས་ད་འདི་ཁག་བཞི་དེ་བཤད་དགོས་ཡོད་ད་འདི་ཅིག་ཡིན་གཅིག་མིན་གཅིག་ཅིག་ངེས་དགོས་ཀྱི་ཡོད་ས་རེད། འདི་གནད་འགག་ཆེན་པོ་ཆགས་ཏེ་ཤག་དཔེར་ན་ང་ཚོས་སྐྱེས་བུ་གཅིག་གི་རྗེས་ལ་ཡང་སྨོན་ལམ་བརྒྱབ་པ་ཡིན་ན་སྨོན་ལམ་བརྒྱབ་རྗེས་ང་ཚོ་དོན་གཉེར་ཚོས་རྒྱབ་རྟེན་བྱས། ཨ་ནི་ཅིག་གདོང་དཔེ་ཆ་སྐྱོར་ཡག་སོགས་ལ་ད་ཅིག་བཀའ་འགྱུར་བསྟན་འགྱུར་བླུག་ཡག་སོགས་ལ་ད་དཔེ་ཆ་བླུག་ཡག་སོགས་ད་འདྲ། ད་མ་ན་ང་ཚོས་བྱས་པ་ཡིན་ན་ཟེར་གྱི་ཡོད་ད། དེ་བྱས་པ་ཡིན་ན། ང་ཚོས་གཙོ་བོར་དེ་རྒྱུ་མཚན་དེ་ག་ཚོད་སྐོར་ཟེར་དུས་ཁག་བཞི་ཙམ་ཞིག་ཡོང་བསྡད་ཀྱི་ཡོད་རེད། རིགས་རྒྱུད་ཀྱི་འབྲེལ་བ་ཡོད་པ་ཟེར་ནས་གཅིག་བྱས། ཆོས་ཀྱི་འབྲེལ་བ་ཡོད་པ་ཟེར་ནས་གཅིག་བྱས། ཟང་ཟིང་གི་འབྲེལ་བ་ཡོད་པ་ཟེར་ནས་གཅིག་བྱས་ནས་འདུག་བྱས་ནས་ཁག་ཁ་ཤས་ཤིག་ང་ཚོས་བཤད་བསྡད་ཀྱི་ཡོད་རེད། ད་དཔེར་ན་གྲོངས་མཁན་དེ་དང་ད་ལྟ་ང་ཚོ་འདས་ཤུལ་ནས་གཞུག་གུ་དེ། ང་ཚོ་ཞབས་བརྟན་བྱས་ནས། ཧུར་ཐག་པ་ཐག་བྱས་ནས་ཅིག་སྐྱོར་བྱས་མཆོད་མེ་བཀང་སྟོང་མཆོད་བཀང་འདུག་བྱས་ནས་སྡོད་མཁན་དེ། བ་ཚ་ལ་ལ་ཡང་རིགས་རྒྱུད་ཀྱི་འབྲེལ་བ་ཡོད་དེ་འགྱོ་འདྲ། ད་རིགས་རྒྱུད་ཀྱི་འབྲེལ་བ་ཡོད་པ་ཟེར་དུས་ག་རེ་ཟེར་དུས་ཤ་རུས་ཀྱི་འབྲེལ་བ་ཡོད་དེ་འགྱོ་སྤུན་ཀྱག་ཡིན་པ། ཕ་མ་སྤུན་ཀྱག་ཡིན་པ་དེ་འདྲས་ཡིན་ན་ཕ་གིར་ཕན་གྱི་རེད། བརྒྱ་ཆ་100་ཐམ་པ་ཕན་གྱི་ཡོད་གསུངས་པ་རེད། དཔེར་ན་སྡོད་མཁན་དེ་མ་ཎི་ཚར་གཅིག་སྐྱོར་བ་ཡིན་ན། ད་ཤི་བོ་དེ་ལ་ཁ་ཐུག་ཕན་འགྲོ་གི་ཡོད་རེད། ག་རེ་ཟེར་ན་ཁོ་གཉིས་ཀྱི་བར་དུ་ལ་ཡང་རིགས་རྒྱུད་ཀྱི་འབྲེལ་བ་འདུག་ག་ཤ་རུས་ཀྱི་འབྲེལ་བ་འདུག་ག་དེ་ང་ཚོ་གལ་ཆེན་པོ་གཅིག་བརྩིས་བསྡད་ཀྱི་ཡོད་རེད་ད། ཤ་རུས་ཀྱི་འབྲེལ་བ་ཡོད་པ་གཅིག་རེད། དེ་ལྟར་ང་ཚོ་འདི་ཏོག་ཙམ་ཁྱད་པར་འདུག་གོ། སྐུ་ཕུང་སྐྱེལ་གར་འགྲོ་དུས་འདུག་ག་རུས་པ་ཕྱེ་ནས་ང་ཚོ་ཡང་དུར་ཁྲོད་སྒང་ལ་ཡང་སྐུ་ཕུང་སྐྱེལ་གར་འགྲོ་མཁན་འདི། ང་སྐྱེ་སའི་ལུང་པ་དང་མེ་ལོ་ང་དང་དང་དང་གཡས་གཡོན་ཁག་གཅིག་ལ་ཡང་ཡིན་གཅིག་མིན་གཅིག་སྤུན་ཀྱག་འགྲོ་གི་རེད་ཟེར་ལབ་ཀྱི་རེད། ག་རེ་ཟེར་དུས་སྤུན་ཀྱག་ཕྱིན་པ་ཡིན་ན་ག་འདྲས་བྱས་ནས་ལ་ཁོ་ཤ་ཚ་ཡོད་རེད། གྲོངས་མཁན་དེ་སྤུན་ཀྱག་དེ་འགྲོ་གི་རེད་ཟེར་ནས་དེ་ཟེར་གྱི་རེད། ད་ང་ད་ཡི་གེ་རུས་པ་ལ་ཡང་མི་བདུན་འགྲོ་གི་ཡོད་ནའི་འདྲ་མི་ལྔ་འགྲོ་གི་ཡོད་ནའི་འདྲ་ག་ཚོད་འགྲོ་གི་ཡོད་ནའི་ལས། ཆ་ཚང་ལོག་གང་ག་དེའི་སྤུན་ཀྱག་དེ་འདྲ་ཁོའི་ཨ་ཁུའི་སུ་འདྲ་ཨ་ཁུའི་སྤུ་གུའི་སུ་འདྲ། ཇ་ཆང་གི་སུ་འདྲ་དེ་འདྲ་རྐྱང་རྐྱང་འགྲོ་གི་རེད་ཟེར་གྱི་ཡོད་རེད། ག་རེ་ཟེར་ལབ་འདུག་དོ་ཁོ་ཕ་གིའི་རྒྱལ་དབང་ཁྱེད་ཁྲིད་དུས་དོ། ག་འདྲས་བྱས་ནའི་ལས་སྤུན་ཀྱག་སོང་ཙང་སེམས་ཀྱི་ནང་གི་ཤ་ཚ་ཆེ། སེམས་ནང་ཡི་གེ་ཤ་ཚ་གཅིག་ཡོད་ཙང་ག་འདྲས་བྱས་ནའི་ལས་ད་རེས་འདིར་ཁ་བྲལ་བྱས་མི་སྐྱེ་ཆགས་བྱུང་བསྡད་པ་ཀུན་ཏུ་བདེ། མེད་མེད་ཟེར་ནའི་ལས་སེམས་ནང་ལ་སྡུག་བསྔལ་ཞིག་ཏོག་ཙམ་ཞིག་ཡོད་རེད། དུས་ཚོད་བར་ལ་ཁ་བྲལ་ལམ་ཚོད་རེ་ཏོག་ཙམ་ཤོར་དུས་ནའི་ལས་སེམས་ནང་ལ་སྡུག་བསྔལ་ཞིག་ག་འདྲས་བྱས་ནའི་ལས་ཡོད། དེ་བྱས་ནས་ཁོས་གཅིག་སྐྱོར་ཡོང་དུས་མ་ཎི་སྐྱོར་བ་ཡིན་ནའི་འདྲ། གླིང་བཙུན་མ་སྐྱོར་བ་ཡིན་ནའི་འདྲ་སྨོན་ལམ་ཚིག་གཅིག་ལས་མེད་ནའི་རྒྱབ་ཡིན་ནའི་ལས། ཁོས་རྒྱབ་ཤོར་དེ་སེམས་ཀྱི་ནང་ནས་རྒྱག་གི་རེད། འོ་དེ་སེམས་ཀྱི་ནང་ནས་རྒྱག་གི་རེད། ད་ང་ཚོའི་སྤུན་ཀྱག་སུ་ལ་ཁེ་ཁེ་མེད་བྱས་དེ་འདྲས་རེ་ཕྱིན་མེད་ན་ཨེ་ནི། སྤྱི་བཏང་ལག་པའི་འུ་སུ་ཅི་རེད་མ་གཏོགས་གལ་ཡོད་མ་རེད་ད། ད་མ་ཕྱིན་པ་ནི་འགྲིག་གི་མ་རེད་ཟེར་སོ་བྱས། ད་དེ་འདྲའི་འུ་སུ་བྱས་ན་ཕན་ཐོགས་ཅི་ཡོད་མ་རེད། འོ་ད་མ་ཎི་མོ་ག་སྐྱོད་ནི། དེ་འདྲས་མེད་པ། སེམས་ནང་ནས་ག་གེ་ཅི་མི་འདུག་ག་བྱས་ཙང་ཡིན་གཅིག་མིན་གཅིག་གི་སྤུན་ཀྱག་འགྲོ་དགོས་ཟེར་དེ་ཏི་ཏི་ཙི་གནད་འགག་ཅིག་ཡོད་རེད་ད། ཕལ་ཆེར་ལྷོ་ཁ་ཐོག་ཁག་གཅིག་ལས། སྤུན་ཀྱག་འགྲོ་དགོས་ཟེར་ནས་ལབ་ཀྱི་ཡོད་ཟེར་འདི་ཕན་ཐོགས་ཅིག་ཡོད་ས་རེད། འོ་དེ་རིགས་རུས་ཀྱི་འབྲེལ་བ་ཞིག་དགོས་རེད་ཅེས་འདི་གཅིག་བྱས། དེ་ནས་ཆོས་ཀྱི་འབྲེལ་བ་ཞིག་དགོས་རེད་ཅེས་ད་ཆོས་ཀྱི་འབྲེལ་བ་ཟེར་ལབ་ཡོང་དུས་ད་ཁོ་གཉིས་གཉིས་ཀྱི་བར་མཚམས་ལ་ཡ། བླ་སློབ་ཀྱི་འབྲེལ་བ་ཡོད་དུས་འགྱོ་འདྲ་ཆོས་འབྲེལ་ཡོད་དུས་འགྱོ་འདྲ། དཔེར་ན་གྲོངས་མཁན་དེ་དགེ་ཕྲུག་ཡིན་པའི་བཟོ་རེད། འདས་ཤུལ་མཁན་གྱི་སྨོན་ལམ་རྒྱག་མཁན་དེ་དགེ་རྒན་ཡིན་པའི་བཟོ་རེད། ཡང་མིན་ན་གྲོངས་མཁན་དེ་དགེ་རྒན་ཡིན་པའི་བཟོ་བྱས། འདས་ཤུལ་མཁན་དེ་དགེ་ཕྲུག་ཡིན་པའི་བཟོ་བྱས་བྱས། ཁོ་གཉིས་གཉིས་ཀྱི་བར་མཚམས་ལ་ཡ། དགེ་རྒན་དགེ་ཕྲུག་གི་འབྲེལ་བ་ཡོད་པ་ཞིག་འདི་དགོས་རེད་གསུངས་པ་རེད་ད། ད་དགེ་རྒན་དགེ་ཕྲུག་གི་འབྲེལ་བ་ཡིན་རྒྱུ་ཞིག་མིན་ན་ཡང་སེམས་ནང་ནས་ག་འདྲས་བྱས་ནས་ནི་སེམས་ནང་ལ་གཅིག་ཡོད་རེད་དེ། ཁ་ཚ་ཡོད་མ་རེད་ཁ་ཚ་ཡོད་མ་རེད་ཟེར་ན་ནི་སེམས་ནང་ཏིག་ཙི་ཡོད་རེད། དཔེར་ན་གྲོངས་མཁན་འདི། སྔོན་མ་ང་ཚོ་སློབ་ཆུང་ལ་བསྡད་ཤེས་པ་ཀུན་ཏུ་གི་དགེ་རྒན། ཡང་མིན་ན་སློབ་འབྲིང་ལ་བསྡད་ཤེས་པ་ཀུན་ཏུ་གི་དགེ་རྒན། ཡང་མིན་ན་སློབ་གྲྭ་ཆེན་མོའི་ནང་ལ་བསྡད་ཤེས་པ་ཀུན་ཏུ་གི་དགེ་རྒན་འདི་བྱས། ད་ད་ལྟ་སྨོན་ལམ་རྒྱག་མཁན་དེ་དེའི་དགེ་ཕྲུག་གི་སུ་ཞིག་ཡིན་པ་ཆ་མཚོན་པ་ཡིན་ན། ཁོ་སློབ་ཚན་ཁྲིད་ཤོག་གི་བཀའ་དྲིན་དེ་བསམ་བློ་བཏང་སྟངས་ཅིག་ཡོད་ཙང་དེའི་སྟེང་ནས་ཁོས་སྨོན་ལམ་རྒྱག་ཡོང་དུས་དུ། ག་འདྲ་བྱས་ནས་ཤུགས་ཤིག་ཡོང་བསྡད་ཀྱི་ཡོད་རེད། དེ་སོང་ཡང་མེད་ན་ནི། བླ་སློབ་ཀྱི་འབྲེལ་བ་ཡོད་དུས་འགྱོ། དགེ་རྒན་དགེ་ཕྲུག་གི་འབྲེལ་བ་ཡོད་དུས་འགྱོ། ཆོས་ཀྱི་འབྲེལ་བ་ཡོད་དུས་འགྱོ། དེ་འདྲ་ཞིག་དགོས་རེད་གསུངས་པ་རེད། ད་ཕ་མ་སྤུན་ཀྱག་གི་འབྲེལ་བ་བྱས་ནས་ཤ་རུས་ཀྱི་འབྲེལ་བ་མེད་པ་བྱས། ཡང་དཔེ་ཆོས་ཀྱི་འབྲེལ་བ་བྱས་དགེ་རྒན་དགེ་ཕྲུག་གི་འབྲེལ་བ་བྱས་དེ་འདྲའི་ག་གེ་མེད་པ་བྱས། དེ་འདྲ་མེད་པ་ཡིན་ན་ཡང་། ཡང་ན་ག་རེ་དགོས་རེད་ཟེར་ལབ་དུས་དང་འབྲེལ་བ་གསུམ་པ་ཞིག་དགོས་རེད་བྱས་པ་ད། འབྲེལ་བ་གསུམ་པ་སུ་དུ་ག་རེ་ཟེར་འདུག་ཟེར་ན། ཁོ་གཉིས་འདོད་བརྩེའི་བར་དུ་ལ་ཡང་། ཟང་ཟིང་གི་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་མཁན་ཅིག་དགོས་ཀྱི་ཡོད་རེད་གསུངས་པ་རེད། ད་འདོད་བརྩེའི་བར་དུ་ལ་ཟང་ཟིང་གི་འབྲེལ་བ་ཟེར་ལབ་དུས་ཁོ་གཉིས་གཉིས་ཕ་མ་སྤུན་ཀྱག་མེད་པ་བྱས། དགེ་རྒན་དགེ་ཕྲུག་མེད་པ་བྱས། སྐབས་རེ་ཡང་ང་ཚོ་དེ་འདྲ་འདུག་ག་ཁོ་གཉིས་གཉིས་འདོད་བརྩེའི་བར་དུ་ལ་སྤུན་ཀྱག་ལས་ལྷག་ཙམ་བྱས་བྱས་འཆམ་པོ་མཐུན་པོ་ཞེ་པོ་ཅིག་དཔེ། གྲོགས་པོ་ཉེ་པོ་ཞེ་པོ་ཅིག་དགའ་ས་ཡག་ས་ཞེ་པོ་ཆགས་བྱས་བསྡད་བྱས། འོ་དེ་འདྲ་གི་འབྲེལ་བ་བྱས་ན། འདོད་བརྩེའི་བར་དུ་ལ་ཡང་ཟ་རེས་འཐུང་རེས། ཞེ་པོ་ཅིག་གི་ཕན་ཚུན་བློས་བཀལ་རེས་ཡོད་པ་བྱས་བྱས། གྲོགས་པོ་ནང་ཉེ་པོ་ཞེ་པོ་ཅིག་ཆགས་བསྡད་དུས་བྱས་ན། གཅིག་གིས་གཅིག་ལ་སྨོན་ལམ་བརྒྱབ་ནས་ཡང་ཕན་གྱི་རེད་གསུངས་པ་རེད་ད། འདི་ཕན་གྱི་རེད་གསུངས་པ་རེད། ད་ང་ཚོ་དགོངས་པ་བཞེས་ཨ། ཕྱོགས་གཅིག་ནས་ཕ་མ་སྤུན་ཀྱག་གི་འབྲེལ་བ་ཤ་རུས་ཀྱི་འབྲེལ་བ་ཅིག་དགོས་རེད་ཞེས་འདི་བྱས། གལ་སྲིད་ཤ་རུས་ཀྱི་འབྲེལ་བ་མེད་པ་ཡིན་ན་ནི་དགེ་རྒན་དགེ་ཕྲུག་གི་འབྲེལ་བའི་བཟོ་ཞིག་ཅིག་དགོས་བསྡད་ཀྱི་ཡོད་རེད། གང་ལྟར་གྲོགས་ཉེ་དེ་དང་འདོད་ཉེ་དེ་བར་མཚམས་ལ་ཡང་འབྲེལ་བ་ཅིག་དགོས་བསྡད་ཀྱི་ཡོད་རེད། ཤ་རུས་ཀྱི་འབྲེལ་བ་མེད་པ་བྱས། དགེ་རྒན་དགེ་ཕྲུག་གི་འབྲེལ་བ་མེད་པ་བྱས། ཆོས་ཀྱི་འབྲེལ་བའི་བཟོ་འདྲ་ག་གེ་མེད་པ་བྱས། དེ་འདྲ་ཡིན་པ་ཡིན་ན་ཡང་འདོད་བརྩེའི་བར་ལ་ཁོ་གཉིས་གཉིས་འཆམ་པོ་མཐུན་པོ་ཞེ་པོ་ཅིག་བྱས། གྲོགས་པོ་ནང་ཚགས། གྲོགས་མོ་ནང་ཚགས་བྱས་པས་ནང་གཅིག་ནང་བཞིན་དང་རྒན་གཞོན་ནང་བཞིན་གྱི་འཆམ་པོ་མཐུན་པོ་ཞིག་བྱས་བསྡད་ཤག་དེ་འདྲ་བྱས་ན་ལས་ཡང་གཅིག་ཡོང་གི་རེད་ཞེས་འདི་བཤད་རེད་བ། ད་འདི་གའི་གསུང་ག་ལ་གོ་བ་ཟེར་དགོས་ཀྱི་རྒྱུ་མཚན་དེ་ག་རེ་བབས་ས་ཨ་ཏི་ཡན་ཏིག་དེ་ག་རེ་བཤད་ཀྱི་ཡོད་རེད་ཟེར་ལབ་ཡོང་དུས། སེམས་ཀྱི་ནང་དེ་ནས་གཅིག་སྐྱོང་ཐུབ་པ་ཞིག་དགོས་རེད་ཞེས་ད་སྐད་ཆ་འོ་དེ་བཤད་ཀྱི་ཡོད་རེད་ད། ཁོ་ཤི་བོ་དེ་ལ་ད་ག་སེ་གཅིག་འདྲ་ཆགས་ཆགས་སོ་ཞེས་ང་ཚོ་བྱེད་ཀྱི་བསྡད་ན། དེ་ག་གེ་ཕན་ཐོགས་ཀྱི་མ་རེད། སེམས་ཀྱི་ནང་དེ་ནས་ཤ་ཚ་བརྩེ་དུང་རེ་ཞིག་སྟེང་ནས། ཤི་བོ་དེ་གང་འདྲ་ཅི་འདྲ་རེ་ཞིག་བསམ་བསམ་ཞིག་གི་དེ་ནས་སྙིང་རྗེ་ད། དེ་འདྲའི་གི་ཐོག་ནས་བསམ་ཚུལ་ཅིག་ཀུན་ནས་བསླངས་བྱས། ཨ་ནི་ང་ཚོ་སྐྱོ་བདེ་པོ་ཞིག་དགོས་རེད་ཞེས་ནས་འོ་ད་དེ་བཤད་བསྡད་ཀྱི་ཡོད་རེད། ད་ང་ཚོ་དེ་རིང་འདི་ལས་ད་ག་རང་ཡིན་ད། ང་ཚོ་འདི་མང་ཆེ་ད་ལོ་ག་ལ་གང་ཚ་ག་སླེབས་དེ་མགྱོགས་གི་སོ་རེ་རྐྱང་རྐྱང་ཆགས་བསྡད་དུས། ང་ཚོའི་པཱ་ལགས་ཕྱིན་ཚར་རེད། ཨ་མ་ལགས་ཕྱིན་ཚར་རེད། ད་ང་ཚོའི་པཱ་ལགས་ཨ་མ་ལགས་ཀྱི་དོན་དག་ལ་ཡང་། དེ་ཡི་དྲིན་ལན་ཆོས་ཀྱི་འཁོར་བར་ཤོག་བྱས་ནས་ཆོས་ཀྱི་ཐོག་ནས། ཨ་ནི་ཅིག་པཱ་ལགས་ཨ་མ་ལགས་ཀྱི་དྲིན་ལན་འཁོར་ཡག་གི་རྩིས་བཏང་པ་ཡིན་ན། ད་སེམས་ཀྱི་གཏིང་མི་ནས་སྨོན་ལམ་རྒྱག་ཐུབ་པ་ཞིག་དགོས་ཀྱི་ཡོད་རེད། ད་ག་ཅིག་འདྲ་ཆགས་ཆགས་མིའི་ལད་ཟློས། གྲོང་པའི་ལད་ཟློས། ལུང་པའི་ནང་གི་འགྲོ་སྟངས་སོགས་དེ་འདྲས་ཅིག་གཅིག་པོ། ཡུལ་སྲོལ་གོམས་གཤིས་ཀྱི་སོགས་གཅིག་པོ་ཅིག་གམ་བཏང་ཤེས་པ་ནི་ཨ་ནི་ང་ཚོ་ཕ་གིར་ཕན་ཐོགས་ཀྱི་མ་རེད། ཕ་གིར་ཕན་རྩ་བ་ཉིད་ནས་ཐོགས་ཀྱི་མ་རེད། ད་ང་ཚོ་ཨ་ཏི་ཡན་ཏི་གཙོ་གཙོ་ག་བསམ་སྟངས་སུ་ནི་ཕ་གིར་ཕན་ཐོགས་པ་ཞིག་དགོས་ཀྱི་ཡོད་རེད་པ། དེ་ནས་མིས་བྱས་སོང་ཟེར་ཡ་ཞིག་མ་རེད་ད། ཁོས་ཞབས་བརྟན་བྱས་སོང་ང་ཟེར་དེ་མ་རེད། གཏམ་སྙན་གྲགས་མ་རེད། གཙོ་གཙོ་ཤི་བ་ཕན་ཐོགས་པ་ཞིག་དགོས་ཀྱི་ཡོད་རེད་ད། དེ་བྱས་ཏེ་ད་ང་ཚོའི་སེམས་ཀྱི་གཏིང་མི་ནས་གུ་རྒྱ་ཐིག་ལེ་བྱས་རྗེས། ཨ་ནི་ང་ཚོའི་པ་ཕ་གཤེགས་མཁན་ཨ་མ་གཤེགས་མཁན་དེ་དེའི་དོན་དག་ལ་ཡ། ད་སྨོན་ལམ་ཡག་པོ་རྒྱག་དགོས་འདུག་བ་དེ་དེར་ད། ད་ཁྱེད་རྣམ་པ་བསམ་བློ་ཞིག་གཏོང་ཨ། ང་ཚོ་འདིར་སླེབས་ཏེ་ཀྱོག་གི་མི་མང་པོ་གཅིག་དང་ཁྱིམ་ཚང་མང་པོ་གཅིག་ནང་ལ་ཡང་། དེ་སྔོན་གནས་ཚུལ་དེ་འཕྲད་མྱོང་ཡོད་རེད། དཔེར་ན་པཱ་ལགས་གྲོངས་མྱོང་ཡོད་རེད། ཨ་མ་ལགས་གྲོངས་མྱོང་ཡོད་རེད། དེ་འདྲའི་ཁ་ཐུག་ལ་ང་ཚོ་སྐུ་ཞབས་གདན་འདྲེན་ཞུས་པ་རེད། ཞབས་བརྟན་བྱས་པ་རེད། སྨོན་ལམ་བརྒྱབ་པ་རེད། ངུ་ཁ་བྱས་པ་རེད། རྒྱལ་ཁ་བྱས་པ་རེད། ཞེ་པོ་བྱས་པ་རེད། དངོས་གནས་ཀྱི་གཅིག་གི་སེམས་ཀྱི་གཏིང་ནས། དེ་རིང་དེ་ནས་མ་བླ་མས་གསུངས་པ་ནང་བཞིན་བཤད་ནས། ཆོས་དང་མཐུན་པར་ཅིག་དང་། ཆོས་ལ་འགྲོ་བར་ཅིག་གི་སྟེང་ནས། སྨོན་ལམ་རྒྱག་ཡག་ཅིག་བྱུང་སོང་ངས་ཟེར་དུས་ད། ཧ་ལམ་བྱུང་དུས་ཨ་མར་ད། སྐབས་དེ་དུས་གཅིག་པ་ཏྲ་འཐོར་བའི་བཟོ་ད་དཔེ་རྒྱལ་བདེ་བའི་བཟོ་ཅིག་ཆགས་བྱས། ཧོན་འཐོར་བའི་བཟོ་ཅིག་ཆགས་བྱས། དང་པོ་དེ་ངུ་རུ་ཅིག་མེད་འགྱོ་རུ་ཅིག་གི་སྟེང་ནས། འདུག་སེ་ཕྱིན་པ་རེད་མ་གཏོགས་ཅིག་གི། སེམས་ཀྱི་གཏིང་ནས་ཕ་མ་ལ་ཤ་ཚ་སྙིང་ཉེ། གང་དྲག་ཅི་དྲག་བསམ་བསམ་ཅིག་གི་སྟེང་ནས། སྨོན་ལམ་རྒྱབ་ཤུལ་ཡང་ང་ཚོ་ཧ་ལམ་བྱུང་དུས་ཡོད་མ་རེད། ཧ་ལམ་བྱུང་དུས་ཡོད་མ་རེད། རིགས་གཅིག་གིས་ནི་སྨོན་ལམ་རྒྱག་དང་སྐུ་ཞབས་དེ་འདྲ་ཞུ་ཡ་དེ་གའི་སྒང་བསམ་བློ་བཙོག་པ་ཞེ་པོ་ཅིག་བཏང་རྗེས། སྐུ་ཞབས་དེ་འདྲ་ཞུ་ཡག་སོ་ཆགས་དེ་རེད་པ། ད་ངས་སྐུ་ཞབས་དེ་འདྲ་ཞུས་ཞབས་བརྟན་རེ་བྱས་གཅིག་མ་བྱས་པ་ན་ལུང་པའི་ནང་གི་མིས་ཆད་ལས་རྒྱབ་ཡོང་གི་རེད། གྲོང་པ་ཡས་མས་ཀྱིས་གཅིག་ཟེར་ཡོང་གི་རེད་བསམ་བསམ། ཨ་ནི་མིའི་ཆད་ལས་ལ་འཛེམ་ཡག་དང་། མིའི་ལབ་གླེང་ལ་ཡང་། འཛེམ་ཡག་གི་ཐབས་ཤེས་ལ་ཡང་། ཨ་ནི་ཕ་མའི་རྗེས་འཇུག་བྱས་བསྡད་པའི་བཟོ་འདྲ་ཅིག་མ་གཏོགས་ཅིག་གིས། དངོས་གནས་ཀྱི་ཕ་མ་ལ་ཡང་། ཤ་ཚ་བརྩེ་དུང་བྱས་ནས། སྨོན་ལམ་རྒྱག་ཡག་དང་། ང་ཚོ་འདི་བྱེད་ཡག་ཅིག་ད་ཧ་ལམ་མ་བྱུང་པའི་བཟོ་ཆགས་སོང་། ད་ང་ཚོ་ཕ་མ་ཕ་གིའི་གྲོངས་ནས་བདུན་ཚིགས་ཟིན་པའི་ཁ་ཐུག་དེ་དང་ཞིབ་ཞིབ་པོ་ཟིན་བསྡད་པའི་མྱ་ངན་འཁྱེར་བསྡད་པའི་ཁ་ཐུག་དེ། ང་ཚོ་ཧུར་ཐག་པ་ཐག་བྱེད་ཐུབ་རྒྱུ་ཡོད་མ་རེད་དེ། ང་ཚོ་དུས་ཚོད་ཕྱི་དྲགས་དུ་ཡོད་མ་རེད། ང་ཚོ་ད་ལྟ་བྱས་ན་བྱེད་ཐུབ་ཀྱི་རེད། ད་ལྟ་ང་ཚོ་ཤི་རྒྱུ་རེད། མ་ཎི་པདྨེ་ཧཱུྃ་གཅིག་ལབ་ཡིན་ན་ལས་ལབ་ཐུབ་ཀྱི་རེད། དེ་རིང་དེ་ནས་མ་བླ་མས་ཡིན་ནས་མ་ལབ་ཡོང་དུས་ད་ང་ཚོ་ཨམ་ཅོག་ནང་ལ་མ་གཅིག་གོ་གི་ཡོད་རེད། བསམ་བློ་བཏང་མེད་ན་གཅིག་བཏང་ཐུབ་ཀྱི་རེད། ཡང་ང་ཚོ་དཔེ་རྒན་གོག་ཞེ་པོ་ཅིག་ཆགས། དཔེ་གཙོ་གཏོང་ཞེ་པོ་ཅིག་ཆགས། ཡིན་ནའི་མ་ག་རེ་ལབ་ནའི་ལས་མ་གོ་གི། ཡང་གོ་བ་ཡིན་ནའི་ལས་བསམ་བློ་ག་ཚོད་བཏང་ག་ཕྱིན་པ་ནའི་ལས། མ་ཁོང་གཉིས་ཀྱི་དཔེ་སེམས་ཀྱི་ནུས་པ་དང་ལུས་ཀྱི་ནུས་པ་གང་ག་ཤོར་ཚར་འགྱོག་གི། སྤོར་ཏོ་རྨོར་ཏོ་ལག་པས་ཁྱོག་ཚིག་གི་གསུང་རེ་ཡིན་ན་ནི་ཡང་ང་ཚོ་བྱེད་ཡ་གཅིག་ཡོད་མ་རེད། ད་ང་ཚོ་དཔེ་ཕྱི་དྲགས་དུ་ཡོད་མ་རེད་ད། ད་ང་ཚོ་ཅིག་བྱེད་ཀྱི་ནི་ཡག་པོ་ཞེ་པོ་ཅིག་ཡོད་རེད། ཨ་ལགས་ཤག་གཉིས་འདི་ལ་སྨོན་ལམ་རྒྱག་རྒྱུ་ཅིག་རྒྱབ། གདོང་དགོན་པ་ཁང་དུ་གཅིག་གི་སེ་འབྲས་དགེ་གསུམ་དུ་མཆོད་མཇལ་སླེབས་ཡིན་ནའི་ལས། ཨང་དང་པོ་ང་ཡག་པོ་ཡོད་ཡ་དང་ང་སྐྱིད་པོ་ཡོད་ཡ་མིན་པ་བྱས། གདོང་གཅིག་སྐྱབས་ཐོ་ཕུལ་དགོས་ཡིན་ནའི་འདྲ་ག་ཚོད་ནའི་ལས་པཱ་ལགས་ཤག་གཉིས་འདི་དང་ཨ་མ་ལགས་ཤག་གཉིས་འདི་མིང་འདི་བྲིས་ད། ངའི་པཱ་ལགས་ཤག་གཉིས་འདྲ་ཡོད། ཨ་མ་ལགས་ཤག་གཉིས་འདྲ་ཡོད། དེ་འདྲ་གི་མིང་འདི་ཕར་བྲིས། དེའི་ཆེད་དུ་ཡིན་ཞེས་བྱས། སྒོར་མོ་གཅིག་ལས་མེད་ནའི་འདྲ་ད་དངུལ་གྱི་གནས་སྐབས་མ་རེད། དངུལ་གནད་དོན་ཅི་མ་རེད། སྒོར་མོ་མང་ཙམ་ཕུལ་ན་ཕན་ཡོན་ཆགས་རེད། ད་སྒོར་མོ་ཉུང་ཙམ་ཕུལ་ན་ཕན་ཡོན་དེ་མ་རེད། གཙོ་སེམས་རེད། སེམས་གཙང་མ་ཡག་པོ་ཁྱེར་ཅིག་ཅིག་བྱེད་ད། སྐབས་དེ་དུས་དཔེ་པ་ཏྲ་ཐོབ་བསྡད་པའི་བཟོ་བྱས་བསྡད་པས་མ་གཏོགས་གཅིག་གི་སྨོན་ལམ་རྒྱག་ཧ་ལམ་བྱུང་དུས་ཡོད་མ་རེད། ད་ང་ཚོ་སྨོན་ལམ་ཡག་པོ་རྒྱག་དགོས་ཡོད་རེད་ད། འོ་དེ་འདྲས་སོང་ཙང་ད་དམིགས་ཡུལ་ཐར་པའི་གནས་སུ་དྲང་དུ་གསོལ་བྱས། ཨ་ནི་ངའི་དམིགས་ཡུལ་ཨ་མ་རྒན་མོ་འདི་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་ཡང་འདྲེན་ཐུབ་པ་ཞིག་ད་སྤྱན་རས་གཟིགས་ཁྱེད་རང་གིས་གནང་རོགས་གནང་ཞེས་ནས། འོ་ད་དེ་ཟེར་བསྡད་ཀྱི་ཡོད་ད། དེ་གཅིག་བྱས། ད་འདི་ནས་འདི། སྡིག་དང་སྡུག་བསྔལ་གཞན་གྱི་གཏམ་ངན་སོགས། ཁྱད་དུ་བསད་ནས་འབད་པས་ཤ་ཐང་དུ། སྒྲུབ་པའི་རྒྱུ་ནོར་ལོངས་སྤྱོད་ཡོད་དོ་ཅོག། ལྷག་མ་མེད་པར་བདག་ལ་གཏད་པ་ན། གཏན་གྱི་འདུན་མ་འགྲུབ་ཅིང་དགའ་བ་སྐྱེས། ང་ཚོ་ཁྱིམ་ཚང་དང་པོ་ཟིན་པའི་ཁ་ཐུག་དེ་པཱ་ལགས་ཨ་མ་ལགས་ཀྱིས་ང་ཚོ་ལ་ནང་རྩིས་སྤྲད་པ་རེད་པ། ནང་རྩིས་སྤྲད་པ་ཙམ་དུ་མ་ཟད་པར་ནང་ལ་ཡོད་དུས་འཇོག་གི་ཁྱིམ་ཆས་དེ་གའི་ཆ་ཚང་རྩིས་སྤྲད་པ་རེད། ཧ་ལམ་དཔེ་ཅིག་བཅོལ་དངུལ་ག་ཚོད་ཡོད་མེད་ནས་ཆ་ཚང་ཕར་རྩིས་སྤྲད་བྱས། ཨ་ནི་པཱ་ལགས་ཤག་གཉིས་ཁོ་རང་ལ་ཡང་དེའི་སྔོན་གྱི་པཱ་ལགས་ཤག་གཉིས་ཀྱི་ཞག་ཞུ་བསྔོ་བྱས་ཀྱི་སུ་འདྲ་ད། ད་ནི་ཤག་ཨ་མ་ལགས་ཤག་གཉིས་ལ་ཡང་ཨ་མ་ལགས་ཤག་གཉིས་ཁོ་རང་གི་ཨ་མ་ལགས་ཀྱི་ཞག་ཞུ་བསྔོ་བྱས་ཀྱི་སུ། ད་གང་ལྟར་ག་ཚད་ཅིག་ཁོ་རང་གིས་ཟ་མ་ནུས་པ་བཏུང་མ་ནུས་པ་ཨ་མཆོག་ལ་བཏང་མ་ནུས་པ། བེད་སྤྱོད་བཏང་མ་ནུས་པ་བྱས་བྱས། ཡི་གེ་ཆག་སྒོ་ནང་ལ་ཡང་། བསྡུ་གསོག་བརྒྱབ་བྱས་རས་ཀྱི་དཀྱིལ་ལ་བྲིས་ཤོག་ཡག་དེ་འདྲས་ཀྱི་རྩིས་ཏེ། ང་ཚོ་ཆང་ས་བརྒྱབ་པའི་ཉིན་མོ་དང་པོ་ཉིན་ཀ་དེ་ང་ཚོར་སྤྲད་པ་རེད། འདྲ་ཡིན་ད་འདྲ་ཡིན་ད་ཞེས་ཆ་ཚང་སྤྲད་པ་རེད། ཁང་པ་སྤྲད་པ་རེད། ཞིང་ཁ་སྤྲད་པ་རེད། ནོར་སྤྲད་པ་རེད། རྒྱུ་ཅ་ལག་སྤྲད་པ་རེད། འོ་ད་ང་ཚོ་ཞེ་པོ་ཅིག་སྤྲད་ཤག་རེད། ད་སྔོན་མ་དང་པོ་ལུས་པོ་དེ་སྤྲད་པ་ཙམ་དུ་མ་ཟད་པར་ཞེ་པོ་ཅིག་བཟོས། ཞེ་པོ་ཁྱིམ་ཚང་ཟིན་པའི་ཉིན་ཀ་དེ་ཁྱེད་རང་ཕར་ལོག་ཨ་འགྲོ་ཉིན་ནས་ལས་ཕ་མས་ཁང་པ་བརྒྱབ་པ་རེད། དཀའ་ལས་དེ་གའི་གང་ག་ཆ་ཚང་བསྐུར་བ་རེད། ཁོ་ནང་ལ་སྡོད་མཁན་འདི་དང་དཔེ་ཅིག་མང་ཉུང་ཅིག་རྩ་བ་ཉིད་ནས་མེད་པ་ཞིག་གི་སྟེང་ནས། ཁྱེད་རང་ལ་ཡང་དཀའ་ལས་ཆ་ཚང་སྤྲད་སོང་ང་། ད་ང་ཚོའི་འདིའི་ཁྱིམ་ཚང་ནང་ལ་ཡོད་དུ་འཇུག་གི་ད་ལྟ་འདི་བལྟས་ཏེ་ཡོད་དུ་འཇུག་དེ་གི་གང་ག་ཡག་པོ་བྱས་ནས་བསམ་བློ་བཏང་ཤོག་ད། རྒན་གོག་ཁོ་རང་གཉིས་དཀའ་ལས་རྒྱབ་འཇོག་གི་སུ་ཆགས་བསྡད་འདུག་ག། དེའི་རྒྱུ་ཅ་ལག་དེ་ཕལ་ཆེར་ང་ཚོས་བརྒྱ་ཆ་དང་མ་སོང་ཅིག་བརྩི་མཁན་ཡིན་ན། ཧ་ལམ་བརྒྱ་ཆ་70་ཙམ་ཅིག་པཱ་ལགས་ཨ་མ་ལགས་ཁོ་རང་གཉིས་དཀའ་ལས་རྒྱབ་ཤོག་གི་འབྲས་བུ་ཆགས་བསྡད་ཀྱི་རེད། ཡིན་ནའི་ང་རང་ཚོ་ལོ་ཆུང་དྲགས་པ་ཟེར་ན་ཡང་འདྲ། སྣང་བ་སྐྱིད་དྲགས་པ་ཟེར་ན་ཡང་འདྲ། ད་ལྟ་ཉམས་མྱོང་མེད་པ་ཟེར་ན་ཡང་འདྲ། དེ་འདྲས་ཀྱི་ཐོག་ནས། ཨ་ནི་རྒན་གོག་གི་དཀའ་ལས་བརྒྱབ་ནས། སོ་སོ་དེ་སྡོད་ཆོག་ཆོག་ཟ་ཆོག་ཆོག་བཏུང་ཆོག་ཆོག་བེད་སྤྱོད་གཏོང་ཆོག་ཆོག་བཟོས་ཤོག་འདི་ལ་ཡང་། བཀའ་དྲིན་བསམ་ཤེས་མེད་པའི་བཟོ་ཞིག་ཆགས་བྱས། ཨ་ནི་ང་ཚོ་རྒན་གོག་ལ་མཐོང་ཆུང་བྱེད་ཀྱི་འདུག་ཡག་སོང་ད། རྒན་གོག་གི་འབྱུང་ཁུངས་མི་འདུག་མདོག་མདོག་རེ་ཅིག་སྟེང་ནས། བརྙས་བཅོས་བཤད་ཀྱི་འདུག་ཡག་སོང་ནས་ང་ཚོ། སྐབས་རེ་སྐབས་རེ་ཏོག་ཏོག་ཙམ་དོགས་འདི་གི་ཡོད་རེད་པ། དངོས་གནས་བྱས་ན་ཡག་པོ་བྱས་ནས་བསམ་བློ་བཏང་མཁན་ནི་དེ་གའི་གང་གི་རྒན་གོག་དཀའ་ལས་རྒྱབ་རྒྱུ་ཆགས་བསྡད་ཀྱི་ཡོད་རེད་ད། ད་རྒན་གོག་གི་དཀའ་ལས་རྒྱབ་སྟངས་དེ་ག་འདྲ་ཅིག་གི་ཐོག་ནས་དཀའ་ལས་རྒྱབ་རྐྱང་རེད་ཟེར་ལབ་ཡོང་དུས་ད་འདི་འདུག་ག། སྡིག་དང་སྡུག་བསྔལ་གཞན་གྱི་གཏམ་ངན་སོགས་བྱས། ད་ཁོང་ཚོས་སྡིག་པ་མང་པོ་ལ་མ་འཛེམས་པར། སྡིག་པ་མིག་བཙུམ་རེ་གཅིག་གིས་བྱས་བྱས། དེ་འདྲ་ཅིག་གི་ཐོག་ནས་བསགས་ཤོད་ཆགས་བསྡད་ཀྱི་རེད། ཁྱིམ་ཚང་ནང་ལ་ཡོད་དུ་འཇུག་གི་རྒྱུ་དཔལ་འབྱོར་དེ་གའི་གང་ག་འདུག་བསགས་ཀྱི་རེད། ད་ག་ནང་བཞིན་རྒྱུ་དཔལ་འབྱོར་བསགས་པའི་བརྒྱུད་རིམ་གྱི་ནང་ལ་ཡང་། མིའི་ཁ་རྡུང་ཟེར་ཞོར་མིའི་བརྙས་བཅོས་ཟེར་ཞོར། མིའི་མགོ་སྐོར་ཟེར་ཞོར། སྐབས་འགར་མིའི་རྒྱག་རེས་བལྟས་ཏེ་ཟེར་ཞོར་པ་ཕ་མ་གཉིས་ཀྱིས། གང་ལྟར་རྒྱུ་དཔལ་འབྱོར་དེ་མོ་ཙག་ཕིང་ཙག་རྒྱག་རེས་བརྒྱབ་སྡིག་པ་བསགས་འདྲ་མ་འདྲ་བྱས་ནས། ད་དེ་འདྲའི་གི་ཐོག་ནས་དཀའ་ལས་བརྒྱབ་ནས་བསགས་ཤོག་གི་འབྲས་བུ་ཅིག་ཆགས་བསྡད་ཡོད་ནི་མ་གཏོགས་གཅིག་གིས། པཱ་ལགས་ཨ་མ་ལགས་གཉིས་ལ་ཡང་གནམ་ནས་མར་ཆར་པ་བཏང་བ་ནང་བཞིན་བྱས་ནས། བེ་བེ་ལུ་ལུ་བྱས་བྱས་མར་ཟག་བསྡད་རྒྱུ་གི་འབྲས་བུ་སུ་ཆགས་ཀྱི་ཡོད་མ་རེད་ད། སྡིག་དང་སྡུག་བསྔལ་གཞན་གྱི་གཏམ་ངན་སོགས་ཁྱད་དུ་བསད་ནས། འབད་པས་སྒྲུབ་ཤིང་རྒྱག་ཤིང་ད་ཁོ་རང་གཉིས་དཀའ་ལས་ཞེ་པོ་ཅིག་བརྒྱབ་ནས་སྒྲུབ་ཤོག་ཤར་རྒྱུག་ནུབ་རྒྱུག་བྱས་ནས་སྒྲུབ་ཤོག་གི་འབྲས་བུ་ཆགས་བསྡད་ཀྱི་རེད། ཤ་ཐང་ཐང་དུ་སྒྲུབ་ཤིང་རྒྱག་དཔེར་ན་ང་ཚོ་སྣམ་བུ་རུ་ཅིག་ཆ་མཚོན་པ་ན་སྣམ་བུ་ཤ་ཟད་ཟད་བུ་དོ་རྒྱུག་དེ་ཡོད་རེད། སྣམ་བུ་རྩ་རས་སོགས་ཤིག་ཆག་ཆག་བུ་དོ། དེ་གི་ཚོ་བུ་དོ་པ་ཕས་རྒྱུག་ཨ་མས་རྒྱུག་བྱས་རྒྱུ་དཔལ་འབྱོར་དེ་གས་བསགས་པ་རེད། དེའི་ནང་ནས་ཀྱང་པ་ཕ་ཨ་མ་ཁོ་རང་གཉིས་གོན་མ་ནུས་པ་ཟ་མ་ནུས་པ་འཐུང་མ་ནུས་པ། སྐེ་ལ་བཏགས་མ་ནུས་པ་ཨ་མཆོག་ལ་བཏགས་མ་ནུས་པ་ལག་པར་གོན་མ་ནུས་པ། དེ་འདྲས་ཀྱི་གཅིག་རྒྱུ་དཔལ་འབྱོར་དེ་འདྲས། ད་གཞུག་གུ་དེ་ང་ཚོ་རྩིས་སྤྲད་པ་རེད་པ། འོ་འདི་ཡོད་ད་ཆ་ཚང་འདྲས་ཡིན་ད་ཟེར་བྱས། ད་རྩིས་སྤྲད་པའི་ཉིན་དཀར་དེ། ད་ཞེ་པོ་གཏོང་དེ། སྒྲུབ་པའི་རྒྱུ་ནོར་ལོངས་སྤྱོད་ཡོད་དོ་ཅོག་ལྷག་མ་མེད་པར་བདག་ལ་གཏད་པ་ན་ཞེས། ད་པཱ་ལགས་ཨ་མ་ལགས་ཁོ་རང་གཉིས་ཀྱིས་དཀའ་ལས་ཞེ་པོ་ཅིག་བརྒྱབ་ནས་བསགས་ཤོག་གི་རྒྱུ་དཔལ་འབྱོར་གྱི་ཡོད་ཚད་ལོ་གང་ག་གཅིག་ཀྱང་མ་ལུས་པར་ཁོ་རང་གཉིས་ཀྱི་གདོང་དེ་ལྐོག་ལྐོག་སུད་སུད་བྱས། རྦད་དེ་མགྱོགས་སུ་དང་གཞན་དག་ཅིག་ལ་བསགས་ཤོག་སུ་རྩ་བ་ཉིད་ནས་མ་ཡིན་པ་བྱས་བྱས། ཕངས་སེམས་ཁུར་རྩ་བ་ཉིད་ནས་མེད་པ་བྱས་བྱས། ད་འདི་བུ་ལ་སྤྲོད་ཡ་རག་ན་བུ་མོ་ལ་སྤྲོད་ཡ་རག་ན་བསམ་བསམ། དགའ་ཚོར་དང་ལྡན་བཞིན་པའི་ངང་ནས་ད་ཐམས་ཅད་ལོ་གང་ག་སྤུ་གུ་ལ་སྤྲད་པ་རེད་གསུངས་པ་རེད། སྤྲད་པའི་ཉིན་གང་དེ་ལའང་པཱ་ལགས་ཨ་མ་ལགས་ཁོ་རང་གཉིས་བློ་བདེ་པོ་ཞེ་པོ་བྱུང་འདུག་ག་ཅིག་རེད་པ། ད་དེ་རིང་ད་ཡག་པོ་ཞེ་པོ་ཅིག་བྱུང་། ད་སྤུ་གུ་དེ་འགྲོ་སྟངས་བཟོ་ཐུབ་སོང་ཟེར་ནས་ཞེ་པོ་དགའ་འདུག་ག་ཅིག་རེད་པ། དངོས་གནས་བྱས་ན་པཱ་ལགས་ཨ་མ་ལགས་ངོས་ནས་བསམ་བློ་བཏང་སོང་ན་སྤུ་གུ་འགྲོ་སྟངས་བཟོ་ཐུབ་སོང་ཟེར་ནས་དགའ་དགོས་ཡག་གི་དེ་རིང་དེ། ཞེ་པོ་ཅིག་དགའ་དགོས་ཡག་རེད། ད་དེ་རིང་དེ་གཟབ་སྤྲོས་གོང་ཕྱི་མ་ཟ་དགོས་ཡག་གི་སྒྲུབ་བྱེད་རྒྱུ་མཚན་ཅིག་ག་རེ་ཡོད་རེད། ཚུར་ཁེ་བཟང་ཅིག་ག་རེ་འདུག་ཟེར་ན་འདོད་དོ། ཚུར་ཁེ་བཟང་ཕིང་ཀྱོག་ཀྱོག་ཅིག་མེད་པ། པཱ་ལགས་ཨ་མ་ལགས་གཉིས་ཀྱིས་ད་ལྟ་བར་དུ་བསགས་ཤེས་དེ་གི་གང་ག་སྤུ་གུ་ཕར་སྤྲད་རྗེས། གང་ག་དེ་རིང་དེ་གཏོར་སོང་བ། པཱ་ལགས་ཨ་མ་ལགས་གཉིས་ལུས་པོ་འཇགས་དེ་འཇོག་ད་ག་རང་དེ་ཙམ་གཅིག་མ་གཏོགས། གཞན་དག་ག་གེ་མེད་པར་གཅིག་གི་སྟེང་ནས་བཞུགས་སོང་བ་ད། ད་ཁོ་རང་གཉིས་ཞེ་པོ་ཅིག་དགའ་བསྡད་ག་ཅིག་ཡོད་རེད། གཏན་གྱི་འདུན་མ་བསྒྲུབས་ཤིང་དགའ་བ་སྐྱེས་བྱས། ད་དེ་རིང་ཡག་པོ་ཞེ་པོ་ཅིག་བྱུང་སོང་། སྤུ་གུ་དེ་འགྲོ་སྟངས་སྐྱེལ་ཐུབ་སོང་ད། དཔེ་མི་སྲིད་ཡག་པོ་ཅིག་བྱུང་སོང་། ད་ང་ཚོ་ནམ་རྒྱུན་གཏམ་ལ་ཡོད་པ། ཕ་མའི་སེམས་ནང་གི་ཁག་ཤོས་ནང་ཁག་ཤོས་དེ་ག་རེ་ཟེར་ན་སྤུ་གུའི་འགྲོ་སྟངས་དེ་རེད་ཟེར་བ་རེད་ད། ཅིག་སྤུ་གུ་དེ་འགྲོ་སྟངས་དེ་ག་འདྲ་ཅིག་སྐྱེལ་དགོས་ན། སྤུ་གུ་རྒན་པ་དེ་བཟོས་ཚར་སོང་ན་ཆུང་ངུ་དེ་ག་འདྲ་ཅིག་སྐྱེལ་དགོས་ཡོད་ན། དེ་རོགས་པ་ཅིག་ག་འདྲ་ཅིག་གི་ཐོག་ནས་བཙལ་དགོས་ཡོད་ན། ཆང་ས་ག་འདྲ་ཅིག་རྒྱག་དགོས་ན། ཁང་པ་ག་འདྲ་ཅིག་སྤྲད་དགོས་ཡོད་ན། དེའི་ཉར་དགོས་ན་ཁང་པ་ལོགས་ཀ་ཅིག་ཕར་རྒྱག་དགོས་ཡོད་ན། རྒྱབ་ན་ག་འདྲ་ཅིག་རྒྱག་དགོས་ཀྱི་རེད། ད་དེ་འདྲ་ཅིག་གི་ཐོག་ནས། ཡང་ཁོ་གྲྭ་པ་འདྲ་པོ་ཅིག་མ་བྱས་པ་ན་སྙིང་རྗེ་ནང་ལ་བསྡད་མཁན་དེ་དག་ཁོ་གྲྭ་པ་འདྲ་པོ་ཅིག་མ་ན་ཁོ་བློ་ཕམ་མོ་ངས། ཁོ་སེམས་ཕམ་མོ་ངས། དེ་ཁོ་ཕ་མ་གཉིས་ཀྱི་དྲིན་ཆུང་ཆེ་ཞུ་ཟིན་མོ་ངས། ཕ་མ་གཉིས་ཀྱི་ཕྱོགས་ཞེན་ཆེ་ཞུ་ཟིན་མོ་ངས། སྙིང་རྗེ་ད་ཕ་མས་དཔེ་གང་ཡོང་ཅི་ཡོང་རུ་བྱས་བྱས། ང་ཚོ་ལ་ཡང་རྒྱུ་དཔལ་འབྱོར་དེ་གས་བཀྲམ་ཤོར་རེད་པ། ད་འདིའི་རྩིས་གཞི་དེ་ད་ལྟ་འདི། རྒྱུ་དཔལ་འབྱོར་ཐམས་ཅད་ལོ་གང་ག་ཁྱེད་རང་ཚོར་སྤྲད་པ་རེད། ཨ་ནི་སྤྲད་ཤོས་དེ་ལ་ཡང་ཁྱེད་རང་ཚོ་བསམ་བློ་བཏང་དགོས་ཟེར་ཡག་གི་སྐད་ཆ་ཚིག་གཅིག་འདུག་ཨ། འདི་ང་ཚོ་དགོན་པར་འགྲོ་མཁན་གྱི་གྲྭ་པ་དེ་གས་ལ་ཞེ་དྲག་བསམ་བཏང་དགོས་ཟེར་མཁན་མེད་ད། རེད་བ། ང་ཚོ་དགོན་པར་སྐྱེལ་དུས་ཕོ་ཁེབས་གཅིག་དང་དུང་ཕིང་གཅིག་མ་གཏོགས་ག་གེ་ཅིག་མེད། པ་ཀུན་འདུས་ལས་དེ་ལས་སོ་ཞེས་བཏང་བ་རེད་ག་ན། ད་ཁྱེད་རང་ཚོ་ཁྱིམ་ཚང་ཟེར་མི་དེ་གས་ལ་ཕ་མས་ཞེ་པོ་ཅིག་སྤྲད་སོང་ང་། ཧ་ལས་པའི་ཤུགས་ཆེན་པོ། ད་ནང་སྤྲད་པ་རེད། ཞིང་ཁ་སྤྲད་པ་རེད། འབྲོག་པ་སྤྲད་པ་རེད། ཨ་མོ། སེམས་ཅན་བཏང་དགོས་ཤེས་མེད། སེམས་ཅན་100་ཙམ་བྱས་ན་20་ཙམ་ཞིག་ཁོ་དགོས་ཤེས། ཡང་ན་20་ཙམ་ཞིག་མོ་དགོས་ཤེས། ཞིང་ཁ་མུའུ་80་བྱས་ན་མུའུ་5་ཙམ་ཞིག་ཕར་དགོས་ཤོག་སོགས་བྱས་རྗེས། ད་ཞེ་པོ་ཅིག་དཔེ་རྒྱུན་ནས་བཏང་ག་བག་ཆགས་བཏང་རྐྱང་རྐྱང་བཏང་བྱས། ཁྱེད་རང་ཚོ་ལ་གང་ཡོད་པར་དེ་བྱས་སོང་ང་། ཨ་ནི་ང་ཚོ་དགོན་པར་སྐྱེལ་ཡ་དེ་སྐྱེལ་བའི་ཉི་མ་དང་པོ་ཉིན་ཀ་དེ་རྩམ་པ་ཅིག་དགོས་ཤོག་རེད། ཕོ་ཁེབས་ཅིག་དགོས་ཤོག་ན་ནི་ཕལ་ཆེར་དེ་རེད་ཅིག་མེད་འགྲོ། ཨ་ནི་གལ་ཡོད་མ་རེད། ད་ནི་ཡིན་ནའི་བཀའ་དྲིན་ཆེན་པོ་ཞིག་ཞུ་གི་དེ་བསམ་བློ་བཏང་དུས་ད་དགོན་པར་སྐྱེལ་ཤོས་དེ་སྐྱིད་ཤོས། ཕ་མས་བཀའ་དྲིན་ཆེ་ཤོས་ནང་གི་ཆེ་ཤོས་དེ་སྤུ་གུ་དགོན་པར་སྐྱེལ་རྒྱུ་དེ་བཟོས་ཤག་ཁོ་དགོན་པར་སྐྱེལ་ཤོས་ཙང་ཁོ་རོགས་པ་བསམ་བཏང་བ་མོ་དེ་གཅིག་ལས་མེད་ན་ལས་སུ་སུ་རེད། དེ་རིང་མོ་དེ་གཅིག་དེ་རིང་དེ་ནས་མ་སྒོར་མོ་5་ལས་མེད་ན་འདི་ཁྱེར་ཅེས་ཡོང་སྣང་རྫོང་ལ་ཡོང་ཡང་སྣང་ཤེས་ལ་ཡ། ཡོང་འཁྱམས་སྡོད་ཀྱི་ནས། ཆུ་ཚོད་7་པ་8་པའི་ཡིན་དུ། ཁ་བ་རྒྱག་ཉེན་ཡོད་མ་རེད། ཅེས་ཡང་ས་ཕར་རུབ་རུབ་པ་ཁ་ཐུག་ད་ཏིར་ཏིར་ཏིར་རུབ་པ། ད་ལོག་ཡོང་གི་མིན་པས་ཉེས་ཆད་ཕར་སྐྱེལ་དགོས་རེད་པས་འདྲ་མ་འདྲ་གང་ག་ད་གྲྭ་པ་གྲྭ་རྐྱང་ཆ་ཚང་སུ་སྡོད་པ་རེད་སུ་སྡོད་པ། སྒོར་མོ་5་ཡོད་ན་ལས་སུ་སུ་རེད། སྒོར་མོ་100་ཡོད་ན་ལས་སུ་སུ་རེད། ད་ནང་གི་དཔའ་བོ་ཚོ་ནང་གི་ཨ་མར་ཕྱིན་ན་སྒོར་མོ་5་ཡོད་ན་ཨ་ལེ་སྤུ་གུ་བསམ་བློ་ཅིག་བཏང་དགོས་རེད། ཁྱོ་ག་བསམ་བློ་ཅིག་བཏང་དགོས་རེད། རོགས་པ་བསམ་བློ་ཅིག་བཏང་དགོས་རེད། སྒོར་མོ་5་བོ་དེ་སྟག་གི་པགས་ཤ་རེད་ཞེ་པོ། ལྕགས་གསུམ་ལ་བཏང་དགོས་འདུག་ག་གཞུག་གུ་དེ་ཡག་ཤོས་ནང་གི་ཡག་ཤོས་དེ་ཕ་མས་བཀའ་དྲིན་ཆེ་ཤོས་ནང་གི་ཆེ་ཤོས་དེ་སུ་བྱེད་འདུག་ཟེར་ན། གྲྭ་སར་སྐྱེལ་ཤོས་དགོན་པར་སྐྱེལ་ཤོས་སྤུ་གུ་དེ་བྱས་ཤག་ཁོ་སྐྱིད་ཤོས་རེད་འདུག་ག་སྤུ་གུ་དེ་གས་ཀྱི་ནང་བཞིན་གཅེས་ཉར་དགོས་མ་རེད། དེ་ཤག་རེད། སོ་སོ་རང་མགོ་ཐོན་ན་ད་གས་འགྲིག་རེད། སོ་སོ་ཐོན་ནས་ལས་འགྲིག་ཡ་ཡོད་མ་རེད། ཕ་གི་རོགས་པ་དེ་ཐོན་ཡ་རྩིས་རྒྱག་རོགས་པ་དེ་ཐོན་ནས་ལས་འགྲིག་ཡ་ཡོད་མ་རེད། དེའི་སྤུ་གུ་དེ་གས་དེ་གནབ་རྩིས་རིགས་ཁ་ཤས་བྱེད་པ། འོ་དེ་གས་ཡར་ཁུངས་སྐྱེལ་དགོས་རེད་པ། ད་རྙོག་དྲ་ཚ་པོ་ཞེ་པོ་ཅིག་རེད། དངོས་གནས་རྙོག་ཚ་པོ་ཅིག་རེད། ད་དང་པོ་དེ་དགོན་པར་མར་སྐྱེལ་དུས་ཕོ་ཁེབས་གཅིག་དང་། དུང་ཕིང་གཅིག་བསྐུར་བྱས་སྐྱེལ་བ་རེད། རྩམ་པ་ལེབ་གཅིག་བསྐུར་བྱས་སྐྱེལ་བ་དེ། གཞུག་གུ་དེ་ལོ་གསར་སུ་དང་དེ་ནས་ལ་ཡར་ལོག་རེད་དོ། ཁོ་ཡི་གེ་དྲན་དགོས་སུ་གཉིས་ཆགས་བསྡད་ཀྱི་ཡོད་རེད་པ། གྲལ་གྱི་སྒོ་ཡས་བསྡད་ཤོག་ཅིག་རེད་པ། ཨ་སྙིང་རྗེ་ནང་ལ་སྡོད་མཁན་དེ་རེད། ད་རྙོག་དྲ་གང་ག་ནང་ལ་སྡོད་མཁན་དེ། དངོས་གནས་བྱས་ན་བསམ་བློ་བཏང་དུས་ཁྱེད་རང་ཚོ་ངོས་ནས་བསམ་བློ་བཏང་སོང་ན། ཕྱི་ལོགས་ལ་ཕར་བཏང་ཤོག་སྤུ་གུ་དེ་གས་ཀྱི་ནང་ལ་སྡོད་མཁན་དེ་ལ་ཡ། ཕྲག་དོག་ཏིང་ཙི་ལང་ཀ་བྱེད་ཀྱི་ད། ཁྱེད་རང་ཚོ་རྒན་གཞོན་ལྔ་དྲུག་བྱས་པས་ན། དེ་ནས་ནས་གཅིག་ཙམ་ཞིག་ནང་ལ་ཉར་སོང་ན་ཁྱེད་རང་ཚོ་ཕྱི་ལོགས་ལ་སྐྱེལ་ཤོག་དེ་གས་ཚུར་འཛོམས་ཡོང་དུས་ད། ང་གཉིས་ཕྱི་ལོགས་ལ་ཕུད་བྱུང་ངོ་ཁོ་ཉར་སོང་ངོ་ཟེར་བྱས། དེ་ནས་བལྟས་བལྟས་ཟི་རིལ་རྒྱག་ག་བྱེད་ཀྱི་རེད། རེད་དེ་ཡག་པོ་ཅིག་བསམ་བློ་བཏང་ནས་ནང་ལ་བསྡད་རྒྱུ་དེ་དཀའ་ལས་ཁག་ཤོས་རེད་ཤག་ལོ་གསར་ལྟ་བུ་ཅིག་ལ་ཆ་མཚོན། དཔེར་ན་ང་ཚོ་ཞིང་པ་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་ལས། ད་ལོ་འཁོར་མོ་འཁོར་དཀའ་ལས་རྒྱབ་ཅིག་རྒྱུག་རྒྱུ་རེད་པ། ད་ལྷོད་ལྷོད་བྱས་སྡོད་ཡག་ཏོག་ཙམ་ཅིག་ཡོད་དེ་ཡོད་དེ་ལོ་གསར་རིང་ག་དེ་རེད། ལོ་གསར་རིང་ག་དེ་ལྷོད་ལྷོད་བྱས་ཏོག་ཙམ་སྡོད་ཡག་ཨ་ནི་ཕལ་ཆེར་ཚེས་པ་10་དེ་བར་དུ་ལྷོད་ལྷོད་བྱས་སྡོད་ཡག་འགྱུར་ཞིག་རེད། ད་རེད་དེ་ལོ་གསར་བར་དུ་དེ་ནང་ལ་སྡོད་མཁན་དེ་ལྷོད་ལྷོད་བྱས་སྡོད་ཡག་ཡོད་མ་རེད་ད། ལྷ་ས་ནས་འགྲུལ་པ་སླེབས་ཡོང་གི་རེད། གཞིས་ཀ་རྩེ་ནས་འགྲུལ་པ་སླེབས་ཡོང་གི་རེད། ཀོང་པོ་ནས་འགྲུལ་པ་སླེབས་ཡོང་གི་རེད། ལོ་གསར།